སྤྱིར་བཏང་སེམས་ཅན་དམིགས་པའི་བྱམས་པ་དང་ཆོས་ལ་དམིགས་པ་མེད་པའི་བྱམས་པ་གསུམ་གསུངས་པའི་ནང་ད་གཙོ་བོ་དེ། ནམ་རྒྱུན་བྱམས་པ་བྱམས་པ་གསུངས་དེ་ཡང་ད་གཙོ་བོ་སེམས་ཅན་ལ་དམིགས་པའི་བྱམས་པ་དེ་ག་རང་ཡིན་གསུངས་འདུག་ཨ། བྱས་ཙང་ངས་བསམ་ན་དེ། དཔེར་ན་དུག་དང་མཚོན་ལ་སོགས་པས་གནོད་ཀྱི་མ་རེད་ཟེར་ཡ་དེ། བྱམས་པ་གསུམ་ཀ་པའི་དགོངས་པ་མཐར་ཕྱིན་ནས། མཐར་ཕྱིན་པའི་ཕན་ཡོན་འདྲ་པོ་དེ་འདྲ་ཅིག་མ་ཡིན་པ། ཁོ་སེམས་ཅན་ལ་དམིགས་པའི་བྱམས་པ་ལྟ་བུ། བྱམས་པ་གཅིག་རྒྱུད་ལ་སྐྱེས་སོང་ན་ཡང་ཨ་ནི་དེ་ལ་ཡང་ཨ་ནི་དུག་གིས་མི་གནོད་པ་མཚོན་གྱིས་མི་གནོད་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཕན་ཡོན་ཐོབ་ཀྱི་ཡོད། མ་གཏོགས་ཅིག་ཡིན་གཅིག་མིན་གཅིག་བྱམས་པ་གསུམ་ཀ་པའི་སྒོམ་ན་མ་གཏོགས་པའི་ཨ་ནི་ཕན་ཡོན་ཐོབ་ཡ་མེད་པ་དེ་འདྲས་གང་མ་ཡིན། སྤྱིར་བཏང་ད་བྱམས་པ་གསུམ་པོ་གང་རུང་གཅིག་སྒོམ་པ་ཡིན་ན་ཡང་དེ་ཕན་ཡོན་ཐོབ་ཡ་ཡོད་ས་རེད། ལྷག་པར་དུ་ད་ལྟ་བྱམས་པ་གསུམ་གྱི་ནང་ནས་གཙོ་བོ་དེ་ནམ་རྒྱུན་ང་ཚོས་བཤད་བསྡད་ཡག་བྱམས་པ་བྱམས་པ་ཟེར་ཡག་དེ་སེམས་ཅན་ལ་དམིགས་པའི་བྱམས་པ་དེ་ཡིན་དུས་ཙང་ནས། ཨ་ནི་སེམས་ཅན་ལ་དམིགས་པའི་བྱམས་པ་དེ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་མིན་ན་ཨ་ནི་དེ་གི་ཕན་ཡོན་ཐོབ་ཀྱི་ཡོད་ས། ཕན་ཡོན་ཐོབ་པའི་ལོ་རྒྱུས་དེ་ལ་མང་པོ་ཞེ་དྲག་བཤད་ཡ་ཡོད་རེད། དེ་འདྲ་བཤད་མ་དགོས་བྱས་དེ་འདྲ་རུ་ཞུས་ན་ཡག་པོ་མེད་འགྲོ་བསམ་སོང་། རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་མཐར་ཕྱིན་བགྲོ་གླེང་ཚོགས་ཐེངས་གཉིས་པ་དེ་དེ་ནས་དབུ་འཛུགས་ཞུ་ཆོག་པ་གྱིས་ཟེར་ནས་དེ་འདྲས་ཀྱི་ཞུ་ཡ་ཡིན། དེ་ནས་ད་མཐར་ཕྱིན་བགྲོ་གླེང་ཚོགས་ཐེངས་གཉིས་པ་དེ་བརྗོད་གཞི་དེ་མཐར་ཕྱིན་ལེའུ་21ནང་ནས་ལེའུ་17པ་ཤེས་རབ་ཀྱི་ཕར་ཕྱིན་གྱི་ལེའུ་ནང་ནས་ཤེས་རབ་ཀྱི་ངོ་བོ་སོགས་ཀྱི་སྐོར་དེ་འདུག་སེ་ཆགས་ཀྱི་ཡོད། དེ་ནས་བགྲོ་གླེང་གནང་མཁན་དེ་ཁོང་གི་མཚན་ལ་སློབ་དཔོན་ཀརྨ་རྒྱ་མཚོ་འདུག་སེ་ཞུ་གི་ཡོད། དེ་ནས་ད་ག་ནང་བཞིན་གྱི་ཁོང་དགོན་པ་དེ་གཏེར་སྒར་དགོན་པ་ནས་དེ་འདྲ་བྱས་ནས་ཡིན། དེ་ནས་ད་ད་ལྟ་ཡང་གཏེར་སྒར་དགོན་པ་ལ་སློབ་དཔོན་གྱི་ཕྱག་ལས་གནང་དང་གནང་བཞིན་པ་ཅིག་འདུག་སེ་ཆགས་ཀྱི་ཡོད་ཟེར་ནས་དགེ་འདུན་འདུས་པ་རྒྱ་མཚོ་ལ་འདུག་སེ་ངོ་སྤྲོད་སྙིང་བསྡུས་དེ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་དེ་བྱེད་དུས་ཙང་ནས་སློབ་དཔོན་ཀརྨ་རྒྱ་མཚོ་མཆོག་གིས་དེ་ནས་ད་བརྗོད་གཞི་དུ་མ་དབུ་འཛུགས་གནང་རོགས་གནང་། ཆུ་ཚོད་ཕྱེད་ཀ་ནང་ནས་དེ་འོ་དེ་ནས་དཔྱད་རྩོམ་དུ་མ་སྒྲོག་སྦྱང་ཞུ་ཐུབ་པ་ཅིག་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་ཡིན། དུས་གསུམ་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་སྐུ་ཡི་ཕྲེང་བ་17པ་ཆེན་པོ། ཨ་མཆོག་ལ་ཡ་དགོངས་བཞག་ན་འགྲིག་མི་འདུག་འདུག་སེ་ཨོ་འདུག་སེ། འགྲིག་ཆེ། ཨ་མཆོག་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་འགྲོ་འདུལ་ཐིག་ལེ་རྡོ་རྗེ་སོགས་ལ་གུས་ཕྱག་སྔོན་དུ་བཏང་ནས། སྤྱི་ལོ་2026 ཟླ་བ་དང་པོ་ཨ་ནི་ཚེས་པ་29 དགུང་ཚིགས་སྐབས་26པ། དེ་ནས་མཐར་ཕྱིན་ཐེངས་བཞི་པ་སྐབས་སུ་ཨ་ནི་དངོས་སུ་ཆིབས་བསྒྱུར་གནང་བའི་བླ་མ་དགེ་བའི་བཤེས་གཉེན་རྣམས་དང་ད་ག་ནང་བཞིན་གྱི་ཆོས་གྲོགས་དགེ་འདུན་ཡོངས་ལ་འཚམས་འདྲི་དང་འབྲེལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་འདི་ནས་གུས་པ་རང་ཉིད་བརྗོད་གཞི་དེ་ད་ལྟ་མཐར་ཕྱིན་ལས་ལེའུ་17པ་ཤེས་རབ་ཀྱི་སྐོར་ལ་ཆགས་བསྡད་ཡོད་རེད། དེ་ནས་ད་བརྗོད་གཞི་དེ་ལ་ས་བཅད་མ་སོང་ན་དེ་ནས་རྣམ་པ་གསུམ་གྱི་སྒོ་ནས་ཞུ་ཆོག་པ་བྱས་ཞུ་ཡིན། ད་ལྟའི་ས་བཅད་རྣམ་པ་གསུམ་པོ་དེ། དང་པོ་དེ་བཀའ་བབས་ཀྱི་གསུང་གཅིག་བྱས་པ་ཡིན་པ་ཡིན་ན། ཨ་ནི་ད་མཐར་ཕྱིན་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཞེས་པ་ནས་ཤེས་རབ་ཅན་ནི་ཡོངས་སུ་ཤེས་ཅེས་གསུངས་སོ། ཨ་ནི་ཞེས་པའི་བར་དུ་བསྟན་གྱི་ཡོད་རེད། ད་དེ་ལ་དེ་ནས་ས་བཅད་རྣམ་པ་གསུམ་པོ་དེ། དེ་ནས་དཔེ་བསྡུར་ལུང་ཁུངས་དོགས་གཅོད། ད་དེ་གསུམ་གྱི་སྒོ་ནས་ཞུ་ཡ་ཡིན། ད་དང་པོ་དཔེ་བསྡུར་ཡིན་པ་ཡིན་ན། ད་ལྟ་ང་རང་གི་བརྗོད་གཞི་དེ་ལ་དེ་ནས་ཡིག་དྲུག་གི་དབང་དུ་བྱས་པ་ཡིན་ན་1445དང་ཨ་ནི་ཤོ་ལོ་ཀ་བྱས་པ་ཡིན་ན་51ཚེག་60ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ཐོག་མ་ཨ་ནི་དཔེ་བསྡུར་ཡིན་པ་ཡིན་ན་ཨ་ནི་དཔེ་བསྡུར་དེ་ལ་ ད་དཔེ་བསྡུར་བྱེད་སྟངས་དེ་ཨ་ནི་མ་དཔེ་ཁག་བདུན་ཐམ་པ་ཡོད་རེད། ཨ་ནི་ད་དེ་སྒང་ལ་དེ་ནས་ཚིག་མ་མཐུན་པ་དེ་ཚོ་ཡོད་པ་ཡིན་ན་ད་ལྟ་ནི་མ་བཏབ་རྒྱབ་སྣོན་ཅིག་བཞག་བཞག་ཡོད། ལགས་སོ་འདུག་སེ་ཡིན། ད་དེའི་རྗེས་ལ་ད་ལྟ་དཔེ་བསྡུར་སྐབས་ལ་ཨ་ནི་མཁྱེན་དགོས་ཡ་ཅིག་ལ་དེ་ནས་ཚིག་ཅིག་ཡོད་རེད། ད་དེ། ད་དེ་ཁ་ས་ཤི་མེད་རྩལ་སྒྲོག་ཏུ་ཤེས་པ་ཞེས་པའི་གཟུངས་བརྗོད་ཅིག་ཡོད་རེད། དེ་ཡང་ད་ལྟ་ད་ཡངས་པ་ཅན་དང་ཨ་ནི་དཔལ་སྤུངས་པར་མ་ཡིན་པ་ན་ཨ་ནི་དེ་ལ་ཚིག་དེ་ཨ་ནི་འཁོད་མི་འདུག་ཞུ་ཡ་ཡིན། ལགས་སོ། དེ་རྗེས་ལ་གཉིས་པ་རྩ་བའི་ས་བཅད་གཉིས་པ་ལུང་ཁུངས་ཡིན་པ་ཡིན་ན། ད་ལུང་ཁུངས་དེ་ལ་དེ་ནས་དེ་གཞུང་ཁོ་རང་ལས་ཨ་ནི་དྲངས་བཞག་པ་གི་ལུང་14་13ཡོད་རེད། ད་13དེ་ལ་དེ་ནས་ལུང་ཁུངས་གསལ་པོ་མེད་པ་དེ་13རང་ཆགས་ཀྱི་ཡོད་རེད། དེ་ནས་ལུང་ཁུངས་གསལ་པོ་མ་མེད་པ་དེ་ཀླད་ཀོར། དེ་ནས་ལུང་ཁུངས་དེ་ཤེས་ནས་ངེས་པ་དེ་ནི་གཅིག་དེ་ནས་ལུང་ཁུངས་མ་ངེས་པ་དེ་ཨ་ནི་ཀླད་ཀོར་རེད་ཞུ་ཡ་ཡིན། ད་དེ་ནང་ལ་ད་ལྟ་ནི་ལུང་ཁུངས་ཤེས་ནས་ངེས་པ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་ད་དེ་བློ་གྲོས་མི་ཤེས་པའི་ཞུས་པའི་དོ། ད་འདི་གི་ད་ལྟ་ཚིག་ཅིག་དེ། ད་བློ་གྲོས་མི་ཤེས་པའི་འོ་འདི་བློ་གྲོས་མི་ཤེས་པའི་ཞུས་པའི་མདོ་ལས་ད་ལྟ་ད་ཚིག་དེ་གསུངས་པ་འདི་ཨ་ནི་མདོ་དང་བསྟན་བཅོས་ཡིན་པ་ན་ཨ་ནི་གཞན་ལས་ངེས་པ་འདི་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་འདི་རྗེས་ལ་ཨ་ནི་ད་རྩ་བའི་གསུམ་པ། རྩ་བའི་ས་བཅད་གསུམ་པ་དེ་ནས་ད་དོགས་གཅོད་སྐོར་ལ་ཞུ་ཆོག་པ་བྱས། དེ་ནས་ད་དོགས་གཅོད་དེ་ལ་དེ་ནས་ད་གཞུང་ཁོ་རང་གི་སྡོམ་ཚིག་ཡིན་པ་ཡིན་ན། ད་སྐྱོན་རྣམས་ནི་བསམ་པ་དང་། ངོ་བོ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོར་ཕྱེ་ཉིད། འདུག་སེ་ཆགས་བསྡད་ཡོད། ད་དེ་ནས་དེ་ལ་ད་རྩ་བའི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ད་ཤེས་རབ་མི་ལྡན་པ་ཡིན་ན་མི་ལྡན་པའི་སྐྱོན། དེ་ནས་ཤེས་རབ་དང་ལྡན་པ་ཡིན་ན་ད་དེ་དག་ལྡན་པའི་ཡོན་ཏན། དེ་ནས་ཐབས་ཤེས་ཡ་མ་བྲལ་བའི་དགོས་པའི་ཚུལ། ཨ་ནི་ཤེས་རབ་ཀྱི་ངོ་བོ། ཤེས་རབ་ཀྱི་དབྱེ་བ། ཨ་ནི་ཕྱེ་བ་སོ་སོར་ཕྱེ་ཉིད། ད་དེ་ས་བཅད་རྣམ་པ་དྲུག་གི་སྒོ་ནས་ཞུ་ཡ་ཡིན། ད་དང་པོ་ཤེས་རབ་མི་ལྡན་པ་ཡིན་པ་ཡིན་ན། ད་དེ་ལ་ཡང་ཨ་ནི་རྒྱབ་རྟེན་གྱི་ལུང་དང་། སྒྲུབ་བྱེད་ཀྱི་རིགས་པ་དང་། གསལ་བྱེད་ཀྱི་དཔེ་དང་། ད་ནི་སྔོན་བྱུང་གི་ལོ་རྒྱུས། ད་དེའི་གཞིའི་ཐོག་ནས་ད་ཤེས་རབ་མི་ལྡན་པའི་སྐྱོན་གྱི་སྐོར་ལ་ཞུ་ཡ་ཡིན། དེ་ནས་དང་པོ་རྒྱབ་རྟེན་གྱི་ལུང་ཡིན་པ་ཡིན་ན། ད་ཐར་རྒྱན་རང་ཉིད་ལས་དེ་ནས་དེ་ལ་དང་པོ་བཤད་ན། ཤེས་པ་ནི་དམིགས་པ་མེད་པས་བྱང་ཆུབ་རིག་པར་ནུས་མ་ཡིན་ཞེས་གསུངས་སོ། ད་དེ་བར་དུ་བསྟན་གྱི་ཡོད་རེད། དེ་ནས་ད་ཤེར་ཕྱིན་8008པ་ལས་ཡིན་པ་ན། ཀྱེ་སྐྱེས་བུ་དག་ཤེས་རབ་འཚལ་བས་ནི་སྡུག་བསྔལ་བ་སྟེ། ཤེས་རབ་འཚལ་བས་ནི་བདག་གི་དོན་ཀྱང་བྱ་བར་མི་ནུས་ན། གཞན་གྱི་དོན་ལྟ་ཅི་སྨོས་ཏེ། ཤེས་རབ་འཆལ་བའི་རྣམ་པར་སྨིན་པ་ནི། སེམས་ཅན་དམྱལ་བའམ་བྱོལ་སོང་གི་སྐྱེ་གནས་སམ། གཤིན་རྗེའི་འཇིག་རྟེན་ཡིན་ཏེ། དེ་ལྟར་ཁྱོད་ཀྱིས་ཤེས་རབ་འཆལ་བས་སེམས་འགའ་ཙམ་གྱི་གོ་སྐབས་ཀྱང་མི་དབྱེའོ། ཕྱིས་འགྱོད་པ་ཅན་དུ་འགྱུར་ཏ་རེ། ད་འདུག་སེ་གསུངས་ཡོད་རེད། ད་ག་ནང་བཞིན་ད་ནི་ད་བསྟན་བཅོས་རྣམ་བཤད་རིགས་པ་ལས་ཡིན་པ་ཡིན་ན། ཤེས་རབ་འཆལ་བའི་རང་བཞིན་ཅན་ཞེས་བྱ་བ་ནི་མདོ་སྡེ་དུམ་བུ་སྟེ། དེ་ནི་གོ་རིམས་བཞིན་དུ་མི་ཤེས་པ་དང་ཐེ་ཚོམ་དང་ལོག་པའི་ཤེས་པ་དང་ལྡན་པ་ལས་རིག་པར་བྱའོ། ད་འདུག་སེ་བསྟན་གྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་བཀའ་གདམས་ཀྱི་མན་ངག་བེའུ་བུམ་སྒོམ་པ་ལས་ཡིན་པ་ན། དང་པོ་སྐྱབས་སུ་འགྲོ་བ་ནས་བཟུང་ཕྱི་དང་ལས་འབྲས་བདེན་པ་བཞི་དང་། བྱམས་སྙིང་རྗེ་བྱང་ཆུབ་སེམས་དང་། ཕ་རོལ་ཕྱིན་དྲུག་ལ་སོགས་མཐའ་དག་ཤེས་རབ་མེད་ན་ལམ་དུ་མི་འགྱུར། ད་དེ་ཤེས་རབ་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཤེས་རབ་མ་ཟིན་པ་ཡིན་ན་དེ་ལྟ་བུ་ནི་ལམ་དང་། ད་ལམ་འཆི་བ་མི་རྟག་པ་དང་ལས་འབྲས་དང་བདེན་པ་བཞི་གང་བསྒོམ་པ་ཡིན་ན་ཡང་ཨ་ནི་དེ་ལམ་དུ་འགྱུར་གྱི་མ་རེད། ད་འདུག་སེ་གསུངས་ཀྱི་འདུག་ད་དེ་ལ་ཨ་ནི་གུས་པ་རང་ཉིད་ཀྱིས་ད་སྒྲུབ་བྱེད་ཀྱི་རིགས་པ་ཅིག་བཀོད་པ་ཡིན་པ་ན། བདག་ལྟ་མ་རིག་པ་དང་བཅས་པའི་གང་ཟག་ཆོས་ཅན། ཁྱོད་ཁམས་གསུམ་ལས་རྣམ་པར་གྲོལ་བ་མེད་དེ། ཁྱོད་ཀྱི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་མེད་པའི་ཕྱིར། ད་དེ་ཡང་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ལས། དེ་ལ་བདག་ལྟ་མ་རིག་པ་ས་བོན་དང་བཅས་པ་དྲུངས་ནས་མ་སྤངས་ན་ཁམས་གསུམ་ལས་རྣམ་པར་གྲོལ་བའི་ཐབས་མེད་ཅིང་། བདག་མེད་རྟོགས་པའི་ཤེས་རབ་མེད་ན་བདག་ལྟ་སྤོང་མི་ནུས་པས། ད་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ལྟ་བ་རྣམ་པར་དག་པ་ལ་བསླབ་ཅིང་དྲི་མ་མེད་པའི་ཤེས་རབ་བསྐྱེད་པར་བྱའོ། ད་འདུག་སེ་གསུངས་འདུག་དེ་ནས་ད་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཨ་ནི་གསུམ་མགོན་གྱི་ཞལ་སྔ་ནས་ན། དེ་ཡང་རང་མ་རྟོགས་མ་ཁྱབ་པས་སློབ་མས་མི་ཚོར་ཏེ། མཐོ་དམན་མང་པོ་མི་ཟེར་ཏེ། རང་དང་བདེ་སྐྱིད་མཉམ་དུ་སྤྱོད་པ་ཞིག་གོ། དེ་ཡོད་ཀྱང་ཤེས་རབ་མེད་ན་མི་ཕན་པས། ཕ་ཤན་པའི་བུ་འདི་ལ་སྦྱོར་བ་དང་འདྲ་བའི་ཤེས་རབ་དགོས་ཏེ། ཞེས་གསུངས་པས། མདོར་ན་ད་སོ་སོ་གི་ཨ་ནི་བླ་མ་འདི་གིས་ཨ་ནི་སློབ་མ་སྐྱོང་དགོས་པ་ཡིན་ན་ཡང་དེ་ལ་ཨ་ནི་ངེས་པར་དུ་ཤེས་རབ་དགོས་ཀྱི་ཡོད་རེད། ད་ལུང་བསྟན་དེ་དེ་བསྟན་གྱི་འདུག་ཞུ་ཡ་ཡིན། ད་དེ་ནས་ད་སྔོན་བྱོན་གྱི་ལོ་རྒྱུས་ཡིན་པ་ཡིན་ན་ནི་སྟོན་པའི་རྣམ་ཐར་དང་སྦྱར་ནས་བཤད་པ་ཡིན་ན་ད་ལྟ་སྤྲིན་དཀར་ལམ་གཉིས་ནང་ལོགས་ལ་དེ་ནས་རྒྱལ་པོ་ཆེན་པོ་སྙིང་རྗེའི་སྔོན་ཙམ་ན་མཉན་ཡོད་དུ་རང་ཁོ་ན་དོན་གཉེར་གྱི་བརྩེ་བར་བརྟེན་ནས་ཡིད་སྐྱོ་བའི་གནས་ཚུལ་ཞིག་བྱུང་ཡོད་པ་ཁྱེད་ཀྱིས་གསན་བྱུང་ངམ། ཕོ་གསར་ཞིག་གིས་གཞོན་ནུ་མ་ཞིག་རྔ་མར་གཞུས་པ་ན་ཕོ་གསར་དེའི་ཨ་མའི་སེམས་སུ། ད་ནི་རང་གི་བུའི་ཨ་མ་ལ་ཁ་ཡ་མི་བྱེད་པར་གཡུག་སོང་བསམ། དངོས་འབྲེལ་བྱས་ན་ཨ་མ་དེའི་སེམས་སུ། ང་ཡི་ལག་ཏུ་བུ་མོ་ཞིག་རྙེད་བྱུང་བསམ་ནས་དགའ་ཚོར་སྐྱེ་དགོས་ཀྱི་ཡོད་ན་ཡང་ཨ་མ་དེས་དེ་ལས་ལྡོག་སྟེ་སོ་སོའི་བུ་བརླག་སོང་ངམ་སོ་སོའི་བུས་རང་ཉིད་བློས་གཏོང་བྱས་སོང་བསམ་ནས་སེམས་པ་སྡུག་བསྔལ་གྱིས་ཁེངས། དེར་བརྟེན་ནས་ཨ་མ་དེས་སོ་སོའི་བུར་བཅངས་པའི་བརྩེ་དུང་དེ་རིམ་བཞིན་ཞེ་སྡང་དང་འཁོན་འཛིན་གྱི་ངོ་བོར་གྱུར་ནས། མོས་རང་གི་བུ་དང་ཆུང་མ་གཉིས་ཀྱི་རྫ་མའི་ནང་དུ་དུག་བཏབ་སྟེ་ཁོ་གཉིས་ཀ་བསད་འདུག། རྒྱལ་པོ་ཆེན་པོ། སངས་རྒྱས་པའི་ལམ་གྱི་དབང་དུ་བྱས་ན་ཤེས་རབ་མེད་པར་བྱམས་བརྩེ་འོང་ས་མེད་པས་བྱམས་བརྩེ་ནི་ཤེས་རབ་ལ་ངེས་པར་བརྟེན་དགོས། གལ་ཏེ་ཁྱེད་ལ་གོ་རྟོགས་སམ་ཤེས་རབ་མེད་ན། བྱམས་བརྩེ་ངོ་མ་འཁྲུངས་མི་ཐུབ་པས། དཔེར་ན་བཟའ་ཚང་ཞིག་ལ་མཚོན་ན་ཡང་། ཕན་ཚུན་ལ་བསམ་ཤེས་ཀྱི་གོ་རྟོགས་སྤེལ་མ་ཐུབ་ཚེ་ཕན་ཚུན་ལ་བརྩེ་བ་སྤྲོད་མི་ཐུབ་ལ། མིང་སྲིང་ཞིག་ཡིན་ན་ཡང་། ཕན་ཚུན་ལ་བསམ་ཤེས་ཀྱི་གོ་རྟོགས་སྤེལ་མ་ཐུབ་ཚེ་ཕན་ཚུན་ལ་བརྩེ་བ་སྤྲོད་མི་ཐུབ། དེ་བཞིན་ཕ་མ་བུ་ཕྲུག་གི་བར་དུ་ཡང་ཕན་ཚུན་ལ་བསམ་ཤེས་ཀྱི་གོ་རྟོགས་སྤེལ་ཐུབ་ན་ཕན་ཚུན་ལ་བརྩེ་བ་འོང་མི་སྲིད། ཞེས་གསུངས་སོ། མདོར་ན་ད་ལོ་རྒྱུས་འདི་ལ་བརྟེན་ནས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཁྱིམ་ཚང་ཞིག་ལ་མཚོན་ན་ཡང་ད་མ་བུ་བར་ལ་ད་བརྩེ་བ་སྙིང་རྗེ་ཟབ་པ་ག་ཚོད་ཡོད་པ་ཡིན་ན་ཡང་། ད་ཤེས་རབ་དང་ཤེས་རབ་མེད་པའི་རྐྱེན་ལ་བརྟེན་ནས་དེ་ནས་བྱམས་སྙིང་རྗེ་དེ་དག་ཡོད་པ་ཡིན་ན་འདི་དག་ཚང་མ་དེ་ཨ་ནི་ཞེ་སྡང་གི་ངོ་བོར་འགྱུར་འགྲོ་གི་རེད་ར། དེ་ལ་བརྟེན་ནས་གོ་རྟོགས་དང་བསམ་ཤེས་ཀྱི་ཤེས་རབ་དེ་ཨ་ནི་དགོས་ཀྱི་ཡོད་རེད་མདོར་ན། ད་མདོར་ན་ཨ་ནི་ཤེས་རབ་མེད་པའི་སྐྱོན་དེ་རང་གཞན་གཉིས་ཀྱི་གནས་སྐབས་དང་མཐར་ཐུག་གི་དོན་གང་ཡང་འགྲུབ་མི་ཐུབ་པ་དེ་ཆགས་ཀྱི་ཡོད་རེད་ཞུ་ཡིན། ད་གཉིས་པ། ད་རྩ་བའི་ས་བཅད་གཉིས་པ་དེ་ལ་ཤེས་རབ་བདེན་པའི་ཡོན་ཏན་དེ་ལ་དེ་ནས་རྒྱབ་རྟེན་གྱི་ལུང་སྒྲུབ་བྱེད་ཀྱི་རིགས་པ་གསལ་བྱེད་ཀྱི་དཔེ་ད་དེ་གསུམ་གྱི་སྒོ་ནས་ཞུ་ཡིན། ད་དང་པོ་རྒྱབ་རྟེན་གྱི་ལུང་དེ་ལ་དེ་ནས་མཐའ་རྒྱས་གཞུང་ཁོ་རང་ལས་དེ་ནས་བསྟན་སྟངས་དེ་ད་ལྟ་དེ་ལས་ལྡོག་སྟེ་ཤེས་རབ་དང་ལྡན་ན་ཤེས་པ་ནི་ཁམས་གསུམ་མ་ལུས་པ་ལས་ཡང་དག་པར་འདའ་བར་འགྱུར་ཞེས་གསུངས་སོ། ད་དེ་བར་དུ་བསྟན་གྱི་ཡོད་རེད། ད་དེ་ནས་ད་བསྡུས་པ་ཚིགས་སུ་བཅད་པ་ལས་ད་ལྟ། དེ་ནས་སངས་རྒྱས་སྲས་དང་ཉན་ཐོས་རང་རྒྱལ་ལྷ་རྣམས་དང་། འགྲོ་བ་ཀུན་གྱི་བདེ་སྐྱིད་ཚོགས་རྣམས་ཇི་སྙེད་པ། དེ་ཀུན་ཤེས་རབ་ཕ་རོལ་ཕྱིན་པ་ཚོགས་ལས་བྱུང་། ད་ག་ནང་བཞིན་གྱི་དེ་ནས་ཏིང་ངེ་འཛིན་གྱི་རྒྱལ་པོ་མདོ་ལས། དེ་ནས་གཞོན་ནུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་སྤྱོད་པའི་ཕན་ཡོན་ནི་འདི་བཅུ་སྟེ། བཅུ་གང་ཞེ་ན་འདི་ལྟ་སྟེ། བདོག་པ་ཐམས་ཅད་ཡོངས་སུ་གཏོང་ལ་སྦྱིན་པས་བདག་པོར་རློམ་སེམས་མི་བྱེད་པ་ཡིན། ཚུལ་ཁྲིམས་མ་བསྒྲགས་ཤིང་ཚུལ་ཁྲིམས་ལ་མི་གནས་པ་ཡིན། བཟོད་པའི་སྟོབས་ལ་གནས་ལ་སེམས་ཅན་དུ་འདུ་ཤེས་པ་ལ་མི་གནས་པ་ཡིན། བརྩོན་འགྲུས་བརྩམས་ལ་ལུས་དང་སེམས་དབེན་པ་ཡིན། བསམ་གཏན་ལ་བསམ་གཏན་དུ་བྱེད་ཅིང་མི་གནས་པའི་བསམ་གཏན་པ་ཡིན། བདུད་རྣམས་ཀྱིས་ཐུབ་པར་དཀའ་བ་ཡིན། ཕ་རོལ་རྒོལ་བ་ཐམས་ཅད་ཀྱིས་རབ་ཏུ་མི་འགྱུར་བ་ཡིན། འདུ་བྱེད་འཇུག་པ་ཐམས་ཅད་ལ་སྣང་བ་ཐོབ་པ་ཡིན། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་རྒྱ་ཆེར་འཇུག་སྟེ། ཉན་ཐོས་དང་རང་སངས་རྒྱས་ས་ལ་རེ་བ་མེད་པ་ཡིན། བཅུ་པ་སངས་རྒྱས་ཀྱི་བསམ་གཏན་དང་ཏིང་ངེ་འཛིན་དང་སྙོམས་པར་འཇུག་པ་ལ་རབ་ཏུ་འཇུག་པ་ཡིན་ཏེ། གཞོན་ནུ་བཅུ་པོ་དེ་དག་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་སྤྱོད་པའི་ཕན་ཡོན་ནོ། ད་ཕན་ཡོན་རྣམ་པ་བཅུའི་སྒོ་ནས་བསྟན་གྱི་ཡོད་འདུག་ཞུ་ཡིན། དེ་ནས་ད་འདུས་མ་བྱས་འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ་ལ་ཡིན་པ་ན་ཡང་། ཤེས་རབ་ཀྱིས་ནི་ཚུལ་ཁྲིམས་སྦྱོར་བྱེད། བསམ་གཏན་ལ་རྫོགས་བྱེད། ཤེས་རབ་ཀྱིས་ནི་ལམ་རྣམས་སྒོམ་བྱེད། འབྲས་བུ་མཐོང་བར་བྱེད། ཤེས་རབ་ཀྱིས་ནི་ཤེས་རབ་གོང་མ། རྒྱལ་མཚན་བླ་མེད་པ། མཉམ་མེད་ཤེས་རབ་གསལ་བྱེད། བླ་མེད་ཤེས་རབ་འཕེལ། ད་ཕན་ཡོན་དུ་ཅིག་བསྟན་གྱི་འདུག་ད་ག་རང་ཨ་ནི་གཞུང་དེ་ཉིད་ལས་དེ་ནས། ཤེས་རབ་ཀྱིས་ནི་སྡིག་པ་སྤོང་། ཤེས་རབ་ཀྱིས་ནི་ཆགས་སྡང་དང་། རྨོངས་དང་སྐྱེ་འཆི་མ་ལུས་པ། ཤིན་ཏུ་རྒྱལ་གང་རྒྱལ་བར་བྱེད། ད་དེ་དག་གིས་དེ་ནས་ཤེས་རབ་ཀྱི་ཕན་ཡོན་བསྟན་གྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་ནི་སྤྱོད་འཇུག་རྣམ་བཤད་དེ་ནས་ཟབ་རྒྱས་མཐའི་སྙིང་པོ་ནང་ལོགས་ལ་ཡང་ཤེས་རབ་ཀྱི་ཕན་ཡོན་ནི། དགེ་བ་ཐམས་ཅད་ཕ་རོལ་ཏུ་ཕྱིན་པར་ཁྲིད། ཁམས་གསུམ་ལས་འདའ། དགེ་བ་ཐམས་ཅད་ཀྱི་འབྲས་བུར་འགྱུར། བདེ་ལེགས་ཐམས་ཅད་འབྱུང་། མྱུར་དུ་བྱང་ཆུབ་ཐོབ་པ་སྟེ། དཔེར་ན་རི་མོའི་ལས་ནི་གཡོ་སེམས་མིག་མེད་པ། ཇི་སྲིད་མིག་མ་བྲིས་པར་མངོན་པར་མི་ཐོབ་བཞིན། གང་ཕྱིར་འདུས་བྱས་འདུས་མ་བྱས་དང་དཀར་ནག་ཆོས། ཤེས་རབ་ཀྱིས་ནི་ཤིང་ནི་རྡུལ་ཙམ་མི་དམིགས་བྱེད། འཇིག་རྟེན་དག་ན་ཤེས་རབ་ཕ་རོལ་ཕྱིན་གྲངས་འགྲོ། ཞེས་གསུངས་སོ། ད་དེ་ལ་ནི་ད་སྒྲུབ་བྱེད་ཀྱི་རིགས་པ་དེ། དོན་དམ་པའི་ཤེས་རབ་དང་ལྡན་པའི་གང་ཟག་ཆོས་ཅན། ད་ཁྱོད་ཁམས་གསུམ་མ་ལུས་པ་ལས་ཡང་དག་པར་འདའ་བར་འགྱུར་ཏེ། ཁྱོད་ཆོས་ཀྱི་རང་བཞིན་ཡོངས་སུ་ཤེས་པའི་གང་ཟག་ཡིན་པའི་ཕྱིར་ཏེ། དེ་ནས་སྤྱོད་འཇུག་ལས། ད་ཤེས་རབ་ཀྱིས་ནི་ཆོས་ཀྱི་རང་བཞིན་ཡོངས་ཤེས་ནས། ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་འགྱུར། ཞེས་གསུངས་སོ། དེ་ནས་གསལ་བྱེད་ཀྱི་དཔེ་དེ་ལ་དེ་ནས་ལྷག་བསམ་བསྐུལ་བའི་མདོའི་ནང་ལ། བྱམས་པ་དཔེར་ན་མེའི་ཕུང་པོ་འབར་བ་ལ་ནི་ཤིང་གི་ཚོགས་ཆེན་པོ་བསྣན་ན་ཇི་ལྟར་ཇི་ལྟར་བསྣན་པ་དེ་ལྟར་དེ་ལྟར་དེ་ཆེར་ཞིང་ཆེར་འབར་བར་འགྱུར་གྱི་མེ་ཤི་བར་མི་འགྱུར་རོ། བྱམས་པ་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཤེས་རབ་སྤྱོད་པའི་ཤེས་རབ་ཀྱིས་མེ་འབར་བ་དེ་ལ་ནི་ཉོན་མོངས་པས་བསྣན་པ་ཇི་ལྟར་ཇི་ལྟར་བསྣན་པ་དེ་ལ་དེ་ལྟར་དེ་ཤེས་རབ་ཀྱིས་མེ་འབར་འགྱུར་གྱི་ཤི་ཞིང་ཟད་པར་མི་འགྱུར་རོ། མདོར་ན་མེ་ཟེར་དེ་ནི་ཤེས་རབ་ཀྱི་ སྤེལ་སྟངས། ཤེས་བྱ་དང་ཉོན་མོངས་ཀྱི་སྤེལ་སྟངས་ཇི་བཞིན་འབར་བ་དེ་ཨ་ནི་ཤེས་རབ་ཨ་ནི་ཆེ་རུ་འགྲོ་བ་ཨང་དེ་གི་དཔེ་སྟོན་གྱི་འདུག་ཞུ་ཡ་ཡིན། ད་མདོར་ན་ཤེས་རབ་དང་ལྡན་སོང་བ་ཡིན་ན་དེ་ལ་ནི་ད་ཡོན་ཏན་ག་རེ་ཡོད་རེད་ཟེར་ན། ད་གནས་སྐབས་དང་མཐར་ཐུག་གི་དོན་མཐའ་དག་སྒྲུབ་ནུས་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེའི་རྗེས་ལ་རྩ་བའི་ས་བཅད་གསུམ་པ་ཐབས་ཤེས་ཡ་མ་བྲལ་བ་དགོས་པའི་ཚུལ། ད་དེ་ལ་ཨ་ནི་ཐབས་དང་ཤེས་རབ་ལས་ཐབས་གང་ཡིན་པ་དེ་ངོས་བཟུང་བ། དེ་ནས་ཐབས་ཤེས་ཡ་མ་བྲལ་བའི་ཉེས་དམིགས། ཐབས་ཤེས་ཡ་མ་བྲལ་བ་ལ་དགོས་པའི་ལུང་། སྒྲུབ་བྱེད་ཀྱི་རིགས་པ་ཨ་ནི་ས་བཅད་ཀྱི་དཔེ་ད་དེ་ལྔ་ཡི་སྒོ་ནས་བཤད་ཡིན། ད་དང་པོ་ཐབས་དེ་ཨ་ནི་ག་རེ་ལ་བརྟེན་གྱི་འདུག་ཟེར་ན། ད་འཕགས་པ་བློ་གྲོས་མི་ཕྱེད་པས་བསྟན་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ནང་ལོགས་ལ། དེ་ནས་དེ་ལ་ཐབས་གང་ཞེ་ན། ཐབས་གང་གིས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་ཆོས་ཐམས་ཅད་ནི། རྣམ་པར་སྒྲུབ་ཅིང་སློང་བ་སྟེ། ཐབས་ནི་བྱང་ཆུབ་སེམས་དཔའི་དགེ་བའི་ཆོས་ཐམས་ཅད་ཉེ་བར་གཤེགས་པའོ། ཐབས་ནི་བསམ་པ་ཉེ་བར་སེམས་པའོ། ད་འདུག་ཅིག་བསྟན་གྱི་འདུག་ད་ད་ག་ནང་བཞིན་གོ་རིམ་དང་པོ་ལས་ན། དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་གཏོགས་པར་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དང་། བསྡུ་བའི་དངོས་པོ་ལ་སོགས་པ་དང་། ཞིང་ཡོངས་སུ་དག་པ་དང་། ལོངས་སྤྱོད་ཆེན་པོ་དང་། ཡུལ་འཁོར་མང་པོ་ཕུན་སུམ་ཚོགས་པ་ལ་སོགས་པ་དང་། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་དང་། སྒྲུབ་པ་ལ་སོགས་པ་མངོན་པར་མཐོ་བའི་ཆོས་སྡུད་པར་བྱེད་པའི་དགེ་བ་ཐམས་ཅད་ནི་ཐབས་ཞེས་བྱའོ། འདུག་ཅེས་བསྟན་གྱི་འདུག་དེ་ནས་བྱང་ས་ལས་ཡིན་པ་ན། ཅིའི་ཕྱིར་བསྡུ་བའི་དངོས་པོ་བཞི་ལ་ཐབས་ཞེས་བྱ་ཞེ་ན། མདོར་བསྡུ་ན་སེམས་ཅན་རྣམས་འདུལ་བ་དང་བསྡུ་བའི་ཐབས་ནི་རྣམ་པ་བཞི་སྟེ། དེ་ལས་གོང་ན་ཡང་མེད་དོ། དེ་ལས་ལྷག་པ་ཡང་མེད་དོ། འདི་ལྟ་སྟེ། ཕན་འདོགས་པ་དང་། སྦྱིན་དུ་འཇུག་པ་དང་། འཇུག་པར་བྱེད་པ་དང་། མཐུན་པར་སྒྲུབ་པའོ། འདི་བསྟན་གྱི་འདུག་ཞུ་ཡིན། དེ་ནས་ཐབས་ཟེར་ཡ་དེ་ད་ལྟ་ལེགས་སྦྱར་སྐད་ཁོ་རང་ལ་ཡིན་པ་ན་སཱ་དྷ་ན་ཡང་མིན་ན་ཨུ་པ་ཡ་ཀོ་ཤ་ལ་ཟེར་གྱི་ཡོད་རེད། ད་ནི་མདོར་ན་ཐབས་ཟེར་ཡ་དེ་ཡང་ནི་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ཤེས་རབ་མ་ཡིན་པའི་ད་ལས་ཚོགས་དང་སྒྲུབ་ཐབས། ཨ་ནི་བྱ་བ་དེ་ཉིད་སྒྲུབ་པའི་གྲོགས་སུ་འགྲོ་བ་དཀའ་ཚེགས་མེད་པར་བྱེད་ནུས་པ་ཅིག་ལ་དེ་ནི་ཐབས་ཟེར་ཡ་གི་ཨ་ནི་གོ་གི་ཡོད་རེད། དེ་ནི་དེ་ལ་ནི་ཐེག་པ་ཆེ་ཆུང་དང་ཕྱི་ནང་སོགས་ཀྱི་ནི་ཐབས། ད་ཕྱི་ནང་སོགས་ཀྱི་དེ་ལ་དེ་ནི་ཐབས་ཆེ་ཆུང་གི་ཁྱད་པར་ཕྱེ་དགོས་ཡོད་ས་རེད་བསམ་གྱི་འདུག་དེ་ནས་ད་ཐབས་ཤེས་ཡ་མ་བྲལ་བའི་ཉེས་དམིགས་དེ་ལ་དེ་ནས་ཐ་སྙད་ཁོ་རང་གི་ཨ་ནི་གཞུང་ལས་ཡིན་པ་ན། འོ་ན་ཤེས་རབ་ཁོ་ནས་མཚུངས་མེད་ཤེས་པ་ནི། ཤེས་རབ་ཀྱིས་ཟིན་པའི་ཐབས་ནི་ཐར་པའོ་ཞེས་པའི་བར་བསྟན་གྱི་ཡོད་རེད། ད་དེ་ནས་ད་ཆོས་ཐམས་ཅད་རང་བཞིན་མེད་པར་གྲུབ་པ་ལས། ཐབས་མེད་པའི་ཤེས་རབ་འབའ་ཞིག་གིས་བསྟེན་ན་ཉན་ཐོས་བཞིན་དུ་འགོག་པ་མངོན་སུམ་དུ་བྱེད་པའི་ཕྱིར་མྱང་ལས་འདས་པར་ལྷུང་ལ། ཐབས་ཙམ་བསྟེན་པས་ཀྱང་ཕྱིན་ཅི་ལོག་ཏུ་འགྱུར་བའི་ཕྱིར་འཁོར་བར་ལྷུང་ངོ་། ད་འདུག་སེ་བསྟན་གྱི་འདུག་ད་དེའི་རྗེས་ལ་དེ་ནས་ཐབས་ཤེས་ཡ་མ་བྲལ་བའི་དགོས་པའི་ལུང་དེ་ལ། གཞུང་ཁོ་རང་ལས་ནི། འོ་ན་ཤེས་རབ་ཁོ་ནས་མཚུངས་མེད་སྦྱིན་པ་ལ་སོགས་པའི་ཐབས་རྣམས་ཅི་དགོས་ཤེ་ན། མི་ཆོག་སྟེ་ཞེས་པ་ནི་སྒྲུབ་པའི་ཤེས་རབ་དོན་དུ་གསུངས། ད་ཐུབ་པའི་ཤེས་རབ་དོན་དུ་གསུངས་ཞེས་གསུང་ངོ་། ད་དེ་བར་དུ་བསྟན། དེ་ནས་བསྡུས་པའི་ཚིགས་སུ་བཅད་པ་ལ་དེ་གི་ཡང་ནི་རྒྱབ་རྟེན་གྱི་ལུང་ཡིན་པ་ན། བློ་རྒྱ་ངེས་སུ་ལོན་པས་རྒྱལ་ཞིང་སྡུག་བསྔལ་མེད་དེ། བླངས་ཀྱང་བདག་ཉིད་གྲོལ་བར་ནུས་པ་མ་ཡིན་ཏེ། དེ་ནི་དབྱིངས་ཉིད་ནི་མི་ཡིས་བསྟེན་བྱས་ན། རྒྱལ་བའི་འཇིགས་པ་མེད་ཅིང་བདེ་ལ་གྲོལ་བར་འགྱུར། དེ་བཞིན་བྱང་ཆུབ་སེམས་དཔའ་ཤེས་རབ་སྟོབས་མཚུངས་པ། རབ་ཏུ་ཞུགས་པར་གྱུར་ཀྱང་རབ་ཏུ་ཉམས་པར་འགྱུར། དེ་ཉིད་ཐབས་ཀྱི་ཤེས་རབ་ཚོགས་ཀྱིས་ཡོངས་ཟིན་ན། མི་ཉམས་དེ་བཞིན་གཤེགས་ཀྱི་བྱང་ཆུབ་རེག་པར་འགྱུར། ད་དེའི་སྒོ་ནས་ད་ཐབས་དང་ལྡན་པ་ཅིག་དགོས་ཀྱི་རེད། ཐབས་ཤེས་ཡ་མ་བྲལ་བ་ཅིག་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་ཆོས་ཐམས་ཅད་རང་བཞིན་མེད་པ་ཉིད་དུ་གྲུབ་པ་ལས་ཀྱང་། དེ་ནས་དེ་ཕྱིར་ཤེས་རབ་ཀྱི་སྟོབས་ཀྱིས་འཁོར་བ་ལ་མི་གནས་པའི་ཕྱིར་དང་། ཐབས་ཀྱི་སྟོབས་ཀྱིས་མྱ་ངན་ལས་འདས་པར་མི་འཇུག་པའི་ཕྱིར། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་ཐབས་དང་ཤེས་རབ་ཀྱིས་ངོམས་མི་ནུས་པའི་མྱ་ངན་ལས་འདས་པ་ཐོབ་པའི་རྒྱུ་ཡིན་ནོ། འདུག་སེ་བསྟན་ཡོད་རེད། དེ་ནས་ད་ག་ནང་བཞིན་དྭགས་པོ་རིན་པོ་ཆེ་གི་ཞལ་སྔ་ལས་ཡིན་པ་ན་ཡང་། གློ་བུར་གྱི་དྲི་མ་དག་པར་བྱེད་པ་ལ། ཐབས་ཤེས་རབ་ཟུང་དུ་འབྲེལ་བ་ཉམས་སུ་ལེན་དགོས་པས། ཐབས་ཤེས་རབ་ཟུང་དུ་འབྲེལ་བ་པི་ཝང་གི་སྒྲ་ལྟ་བུའི་གདམས་ངག་འདི་སྟོན། དེ་ཡང་ཐབས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། ཤེས་རབ་ཆོས་ཐམས་ཅད་ཀྱི་ཟབ་མོ་སྟོང་པ་ཉིད་བསྒོམ་པ་གཉིས་ཟུང་འབྲེལ་དུ་ཉམས་སུ་བླངས་པས་སྒྲིབ་པ་གཉིས་བག་ཆགས་དང་བཅས་པ་དག་ནས་མི་གནས་པའི་མྱ་ངན་ལས་འདས་པ་ཐོབ། དེ་པི་ཝང་གི་སྒྲ་ལྟ་བུ་ཡིན་ཏེ། དཔེར་ན་པི་ཝང་གི་སྒྲ་དེ་རྒྱུ་ལས་ཀྱང་མ་བྱུང་། ཁོག་པ་ལས་ཀྱང་མ་བྱུང་། སྐྱེས་བུ་རྩོལ་བ་ལས་ཀྱང་མ་བྱུང་སྟེ། དེ་ཐམས་ཅད་ཀྱི་རྟེན་འབྲེལ་ཚོགས་པ་ལས་བྱུང་བ་ཡིན་ནོ། དེ་བཞིན་དུ་སྒྲིབ་པ་གཉིས་དག་ནས་མྱ་ངན་ལས་འདས་པ་ཐོབ་པ་ཡང་། ཐབས་རྐྱང་པ་བསྒོམ་པ་ལས་ཀྱང་མ་བྱུང་། ཤེས་རབ་རྐྱང་པ་བསྒོམ་པ་ལས་ཀྱང་མ་བྱུང་སྟེ། ཐབས་དང་ཤེས་རབ་ཟུང་འབྲེལ་དུ་ཉམས་སུ་བླངས་པས་ཐོབ་པ་ཡིན་ནོ། ད་དེ་ལ་སྒྲུབ་བྱེད་ཀྱི་རིགས་པ་བཀོད་པ་ཡིན་ན། དེ་ནས་མི་གནས་པའི་མྱང་འདས་ཐོབ་པར་འདོད་པའི་གང་ཟག་ཆོས་ཅན། ཁྱོད་ཀྱིས་ཐབས་དང་ཤེས་རབ་ཟུང་འབྲེལ་དུ་ཉམས་སུ་ལེན་དགོས་ཏེ། དེ་ཉིད་འབྲས་བུ་མི་གནས་པའི་མྱང་འདས་ཐོབ་བྱེད་ཀྱི་རྒྱུ་རྐྱེན་ཡིན་པའི་ཕྱིར། ཡིན་པ་དེ་དེ་ནས་དྭགས་པོ་རིན་པོ་ཆེའི་ཞལ་ནས། ད་དེ་ནས་རྒྱུ་བདག་མེད་གཉིས་རྟོགས་པའི་ཤེས་རབ། རྐྱེན་བསྡུ་བའི་དངོས་པོ་བཞིའམ་ཕ་རོལ་ཏུ་ཕྱིན་པ་དྲུག་གམ་ཚད་མེད་བཞི་བསྒོམ་པ་ལ་སོགས་པའི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་འབྲས་བུ་མི་གནས་པའི་མྱ་ངན་ལས་འདས་པ་ཐོབ་པའོ། ད་དེའི་སྒོ་ནས་སྒྲུབ་ཀྱི་འདུག་ད། ད་ས་བཅད་ཀྱི་དཔེ་ཡིན་ན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཞལ་སྔ་ནས། དེ་ནས་ཐབས་དང་ཤེས་རབ་ཡ་མ་བྲལ་ཟུང་དུ་འཇུག་པའི་ཉམས་ལེན་འདི་བྱ་རྒོད་གནམ་འཕང་གཅོད་པ་བཞིན་དུ་ཟབ་པ་དང་རྒྱ་ཆེ་བ་མཐོན་པོ་དོན་རྟོགས་པར་འགྱུར་རོ། ད་དཔེ་ དེ་ལ་ཨ་ནི་ཐབས་དང་ཤེས་རབ་གཉིས་པོ་དེ་ཟུང་འཇུག་ཏུ་ཨ་ནི་སྒོམ་དགོས་པ་ཅིག་འགྲུབ་ཀྱི་འདུག་ཞུ་ཡ་ཡིན། ད་མདོར་ན་དེར་ཐབས་དང་བྲལ་ན་ཉན་རང་བཞིན་དུ་ཞི་བའི་མཐའ་ལ་ལྷུང་བའི་སྐྱོན་དང་། ཤེས་རབ་དང་བྲལ་ན་བདག་མེད་ཉིད་ནས་རིགས་ངན་པའི་ཐེག་ཆེན་སོ་སྐྱེ་ལྟ་བུ་སྐྱོན་དང་བཅས་པ་དང་། ཐབས་ཤེས་ཡ་མ་བྲལ་བས་ན་མི་གནས་པའི་མྱང་འདས་ཐོབ་པ་ཡིན་ནོ། དེས་ན་ཐབས་ཤེས་ཡ་མ་བྲལ་བ་ཞིག་དགོས་པ་ཡིན། ད་དེའི་རྗེས་ལ་རྩ་བའི་ས་བཅད་བཞི་པ་ད་ཤེས་རབ་ཀྱི་ངོ་བོ་དེ་བསྟན་པ་ཡིན་ན། ད་གཞུང་ཁོ་རང་ལས་མ་ན་ནི་གཞུང་ཆེན་དེ་ལྟ་ན་ཤེས་རབ་ཀྱི་ངོ་བོ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའོ། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ་ལས། ཤེས་རབ་གང་ཞེ་ན་ཆོས་རབ་ཏུ་རྣམ་པར་འབྱེད་པའོ། ད་དུ་བསྟན་གྱི་ཡོད་རེད། ད་ན་དེ་ནས་འཕགས་པ་བློ་གྲོས་མི་ཕྱེད་པས་བསྟན་པ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ནང་ལོགས་ལ། བཙུན་པ་ཤཱ་ར་དྭ་ཏིའི་བུ་དེ་ལྟར་ཆོས་ཀྱི་རྣམ་པ་དང་ཐོས་པའི་རྣམ་པ་དང་ཚུལ་བཞིན་ལ་འཇུག་པའི་སྦྱོར་བའི་རྒྱུ་མཐུན་པ་དེ་ནི་ཤེས་རབ་ཅེས་བྱའོ། ཨ་ནི་ད་ད་ག་ནང་བཞིན་དེ་ཉིད་གཞུང་དེ་ག་རང་ལས། དེ་ནས་གཞན་ཡང་དགེ་བ་དང་མི་དགེ་བའི་ཆོས་རྣམས་རབ་ཏུ་ཤེས་པ་ནི་ཤེས་རབ་བོ། ངེས་པར་འབྱེད་པའི་ཆ་དང་མཐུན་པའི་ཆོས་རྣམས་ལ་རྟོག་པ་ནི་ཤེས་རབ་བོ། འཕགས་པའི་ཆོས་མངོན་པར་གྱུར་པས་ན་ཤེས་རབ་ནི་ཚད་མར་གྱུར་པའོ། ད་དུ་ཞིག་གསུང་གི་འདུག་དེ་ནས་བྱང་ས་ལས་ཡིན་པས་ན། དེ་ལ་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ངོ་བོ་ནི་གང་ཞེ་ན། ཤེས་བྱ་ཐམས་ཅད་ལ་འཇུག་པ་དང་། ཤེས་བྱ་ཐམས་ཅད་ལ་ཞུགས་པ་དང་། ཆོས་རྣམས་རབ་ཏུ་རྣམ་པར་འབྱེད་པ་གང་ཡིན་པ་དང་། རིག་པའི་གནས་ལྔ་པོ། ནང་གི་རིག་པ་དང་གཏན་ཚིགས་ཀྱི་རིག་པ་དང་། གསོ་བའི་རིག་པ་དང་། སྒྲའི་རིག་པ་དང་། བཟོ་དང་ལས་ཀྱི་གནས་ཀྱི་རིག་པ་ལ་དམིགས་ནས་འཇུག་པ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་རབ་ཀྱི་ངོ་བོ་ཉིད་ཡིན་པར་རིག་པར་བྱའོ། ད་དུ་ཞིག་བསྟན་གྱི་འདུག་དེ་ནས་གོ་རིམ་དང་པོ་ལས་ཡིན་པ་ན་ཡང་ད་ཤེས་རབ་ནི་ཐབས་དེའི་ངོ་བོ་ཕྱིན་ཅི་མ་ལོག་པར་རྟོགས་པའི་རྒྱུ་ཡིན་ཏེ། ཨ་ནི་ཞེས་གསུངས་པ་དང་། དེ་ནས་ཤེས་རབ་གང་ཞེ་ན། གང་ཆོས་ཐམས་ཅད་མ་འདྲེས་པ་ལ་མཁས་པའོ། ད་དུ་ཞིག་གསུང་གི་འདུག་དེ་ནས་ད་ཆོས་མངོན་པ་མཛོད་ཀྱི་བཤད་པ། ད་དེ་ནང་ལ་ཡིན་པ་ན་བློ་གྲོས་ནི་ཤེས་རབ་སྟེ་ཆོས་རབ་ཏུ་རྣམ་པར་འབྱེད་པའོ། ད་དེ་ལ་བརྟེན་ནས་མདོར་ན། ལུང་དེ་དག་གིས་ག་རེ་བསྟན་དགོས་ཟེར་ན། ཤེས་རབ་དང་བློ་གྲོས་མིང་གི་རྣམ་གྲངས་སུ་བསྟན་གྱི་ཡོད་རེད། ད་དེ་ལ་ཨ་ནི་དེ་དག་གི་ངོ་བོ་ཡིན་པ་ན་ཆོས་རབ་ཏུ་རྣམ་འབྱེད། དེ་ལ་གོ་དགོས་རེད། ད་དེའི་རྗེས་ལ་དེ་ནས་ཤེས་རབ་ཁོ་རང་གི་སྒྲ་བཤད་བཤད་པ་ཡིན་པ་ན་རྒྱ་གར་སྐད་དུ་དེ་ནས་པྲཛྙཱ་དང་ཛྙཱ་ན་ཟེར་གྱི་ཡོད་རེད། དེ་ནས་དེ་ལ་ད་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་ནས་ད་རྗེ་བཙུན་ངལ་གསོ་ནང་ལོགས་ལ་པྲ་ཎི་ཟེར་ཡ་དེ་དང་པོ་དང་རབ་དང་སོ་སོ་ལ་འཇུག་པའི་དབང་དུ་བྱས་པ་བྱས་ཏེ། མངོན་སུམ་དང་ཚོར་དུ་གྱུར་པ་དང་། དེ་ནས་རང་གི་མཚན་ཉིད་ཐ་དད་པར་ཛྙཱ་ན་སྟེ་ཁོང་དུ་ཆུད་པར་ཉམས་སུ་མྱོང་བའི་དོན་ཡིན་པས་ཤེས་རབ་པའམ་རབ་ཏུ་ཤེས་པའི་དོན་ཏོ། ད་དེའི་སྒོ་ནས་ཤེས་རབ་ཀྱི་ད་སྒྲ་བཤད་བསྟན་གྱི་ཡོད་རེད། ད་དེའི་རྗེས་ལ་ཨ་ནི་རྩ་བའི་ས་བཅད་ལྔ་པ་ཤེས་རབ་ཀྱི་ཁོ་རང་གི་དབྱེ་བ་ཡིན་པ་ན་གཞུང་ལས། དེ་ནས་ཤེས་རབ་ལ་དབྱེ་ན་མདོ་སྡེ་རྒྱན་གྱི་འགྲེལ་པ་ལས་རྣམ་པ་གསུམ་གསུངས་ཏེ། འཇིག་རྟེན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་ད་དེ་གསུམ་བསྟན་གྱི་ཡོད་རེད། དེ་ནས་དེ་ལ་དེ་ནས་ཤེར་ཕྱིན་སྟོང་ཕྲག་བརྒྱད་པ་ལས་ཡིན་པ་ན། དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱི་ཤེས་རབ་ནི་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བའི་དོན་དུ་རྙེད་པར་ནུས་པ་ཡིན་ཏེ། ཉན་ཐོས་དང་རང་སངས་རྒྱས་ཤེས་རབ་ནི་དེ་ལྟ་མ་ཡིན་ནོ། ད་ལྟ་ན་དེ་ལ་དེ་ནས་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ་གསུམ་གྱི་དེ་ནས་ཤེས་རབ་གསུམ་བསྟན་གྱི་འདུག་ཞུ་ཡ་ཡིན། ད་ག་ནང་བཞིན་མདོ་སྡེ་རྒྱན་གྱི་འགྲེལ་བཤད་ལས་ཤེས་རབ་ལ་ཕྱེ་ན་ཡང་རྣམ་པ་གསུམ་དུ་འཇུག་གོ། གསུམ་པོ་ནི་འཇིག་རྟེན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པ་ཆུང་ངུ་སྟེ་ཉན་ཐོས་དང་རང་སངས་རྒྱས་ཤེས་རབ། འཇིག་རྟེན་ལས་འདས་པ་ཆེན་པོ་སྟེ་བྱང་ཆུབ་སེམས་དཔའི་ཤེས་རབ། ད་དེ་གསུམ་ཤེས་རབ་གསུམ་བསྟན་གྱི་འདུག་ཞུ་ཡ་ཡིན། དེ་ནས་ད་ཆོས་མངོན་པ་མཛོད་ཀྱི་ཚིག་ལེའུར་བྱས་པ་ལས་ད་ལྟ་ག་རེ་གསུངས་ཟེར་ན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་འཇུག་མདོར་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་བསྟན་གྱི་ཡོད་རེད། དེ་ནས་དེ་བཞིན་དུ་དེ་ནས་དཔལ་ཆེན་རིན་ཆེན་སྤུངས་པའི་འབུམ་འགྲེལ་ཡིན་པ་དེ་ནང་ལོགས་ལ་ཡང་དེ་ལ་དབྱེ་ན་གསུམ་སྟེ་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་དང་སྒོམ་པའི་ཤེས་རབ། མདོར་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་སྟེ། དེ་ནས་ཤེས་རབ་ཀྱི་དབྱེ་བ་ཡིན་པ་བསྟན་གྱི་འདུག་ཞུ་ཡ་ཡིན། དེ་ནས་ཤེས་རབ་སྙིང་པོའི་རྒྱལ་སྲས་འགྲེལ་ལས་ཨ་ནི་ཤེས་རབ་ཀྱི་དབྱེ་བ་དེ་ལ། ཤེས་རབ་ནི་གཉིས་ཏེ་ཀུན་རྫོབ་པའི་ཤེས་པའི་ཤེས་རབ་དང་དོན་དམ་པའི་ཤེས་པའི་ཤེས་རབ་བོ། མདོར་ན་ཀུན་རྫོབ་པའི་ཤེས་རབ་དང་དོན་དམ་ཤེས་པའི་ཤེས་རབ་གཉིས་པོ་དེ་ཨ་ནི་ཤེས་རབ་ཀྱི་དབྱེ་བ་ཡིན་པ་བསྟན་གྱི་འདུག་ད་དེ་ནས་དེའི་རྗེས་ལ་དེ་ནས་རྩ་བའི་ས་བཅད་དྲུག་པ་ཕྱེ་བ་སོ་སོའི་མཚན་ཉིད་སྐབས་སུ། ཨ་ནི་གཞུང་ཁོ་རང་ལས་མེད་ན་ཤེས་རབ་ཀྱི་དབྱེ་བ་སོ་སོའི་མཚན་ཉིད་བྱས་པ་ནས་ཤེས་རབ་ཅན་ནི་ཡོངས་སུ་ཤེས་ཅེས་གསུངས་སོ་ཞེས་པའི་བར་བསྟན་གྱི་འདུག་དེ་ནས་ད་དང་པོ་ཤེས་རབ་སྙིང་པོའི་རྒྱལ་སྲས་འགྲེལ་ལས་ད་ལྟ་ཨ་ནི་འཇིག་རྟེན་པའི་ཤེར་ཕྱིན། འཇིག་རྟེན་ལས་འདས་པའི་ཤེར་ཕྱིན། ཨ་ནི་འཇིག་རྟེན་ལས་འདས་པའི་དོན་དམ་པའི་ཤེར་ཕྱིན། ད་དེ་གསུམ་བསྟན་གྱི་ཡོད་རེད། དེ་ནས་དང་པོ་འཇིག་རྟེན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ག་ལ་གོ་རེད་ཟེར་ན་ལམ་རྒྱུ་གསུམ་གྱི་སྡུག་བསྔལ་སྤང་བ་དེ་ལ་གོ་གི་འདུག་དེ་ནས་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཨ་ནི་སྐྱེ་ཤི་སྤངས་ནས་སྐྱེ་ཤི་འཁོར་བ་སྤངས་ནས་ཨ་ནི་ཞི་བ་ཚོགས་བརྒྱད་པའི་མྱང་འདས་ཐོབ་པ་དེ་ལ་ཨ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། ད་དེའི་རྗེས་ལ་ནི་འཇིག་རྟེན་ལས་འདས་པའི་ཨ་ནི་དོན་དམ་པའི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཁམས་གསུམ་རྨི་ལམ་དང་འདྲ་བའི་མྱ་ངན་ལས་འདས་པ་ལ་ཡང་འདོད་པ་མེད། སེམས་ཅན་སྒྱུ་མ་དང་འདྲ་བའི་སངས་རྒྱས་ཀྱི་འབྲས་བུ་ལ་ཡང་རེ་བ་མེད་དེ། ཆོས་ཐམས་ཅད་རང་བཞིན་གྱིས་མྱ་ངན་ལས་འདས་པས་ན་མི་གནས་པའི་མྱ་ངན་ལས་འདས་པ་ཐོབ་པ་ནི་དོན་དམ་པའི་ཕ་རོལ་ཏུ་ཕྱིན་པ་ཐོབ་པའོ། མདོར་ན་དེ་གསུམ་གྱི་སྒོ་ནས་ཨ་ནི་འཇིག་རྟེན་པའི་ཤེས་རབ་དང་ འཇིག་རྟེན་ལས་འདས་པའི་དམན་པའི་ཤེས་རབ། ཨ་ནི་འཇིག་རྟེན་ལས་འདས་པ་ཆེན་མོའི་ཤེས་རབ། དེ་གསུམ་ཤེས་རབ་གསུམ་དེ་བསྟན་གྱི་འདུག་ཞུ་ཡ་ཡིན། དེ་ནས་དེ་རྗེས་ལ་ཨ་ནི་རྗེ་བརྒྱད་པ་ཀརྨ་པ་མི་བསྐྱོད་རྡོ་རྗེ་གསུམ་པོ་ད་ལྟ་དགོངས་གཅིག་བཀའ་ཁྲིད་ནང་ལོགས་ཡིན་པ་ན། ད་ཤེས་རབ་དེ་ལ་དེ་ནས་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་དང་སྒོམ་པའི་ཤེས་རབ་གསུམ་ཡོད་རེད། ད་དེ་ཡི་ཨ་ནི་ད་ངོ་བོ་འདི་རིམ་པ་བཞིན་དུ་བསྟན་གྱི་འདུག་ད་དེ་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཐོས་པ་ལས་བྱུང་བའི་སྟོང་ཉིད་ཅེས་སོགས་ལ་སངས་རྒྱས་ཀྱིས་ཆོས་ཐམས་ཅད་སྟོང་ཉིད་དུ་གསུངས་པ་ལ་ཡིད་ཆེས་ཀྱི་ཚད་མ་སྐྱེས་པ་ནི་ཐོས་བྱུང་གི་ཤེས་རབ། ད་དེའི་རྗེས་ལ་དེ་བསམ་པ་ལས་བྱུང་བའི་ངེས་ཤེས་བརྟན་པོར་སྐྱེས་པ་བསམ་བྱུང་གི་ཤེས་རབ། ཞི་གནས་ཀྱི་རྣལ་འབྱོར་བསྒོམས་པས་དེ་ལ་རྙེད་པ་ཁྱད་པར་འདྲེན་པ་ནི་ཨ་ནི་སྒོམ་བྱུང་གི་ཤེས་རབ་ཡིན་པ་བསྟན་གྱི་འདུག་ཞུ་ཡ་ཡིན། དེ་ནས་ད་ཤེས་རབ་སྙིང་པོའི་རྒྱ་ཆེར་འགྲེལ་ལས། ད་ལྟ་ཤེས་རབ་གཉིས་བསྟན་གྱི་ཡོད་ར། ཀུན་རྫོབ་ཤེས་པའི་ཤེས་རབ་དང་དོན་དམ་ཤེས་པའི་ཤེས་རབ། ད་དེ་དང་ཨ་ནི་དེ་ངོས་འཛིན་མཛད་པ་ཡིན་པ་ན་ཨ་ནི་ག་རེ་ལ་ངོས་འཛིན་གནང་གི་འདུག་ཟེར་ན། ད་ཆོས་ཐམས་ཅད་སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་ལྟ་བུར་ཤེས་པ་དེ་ཨ་ནི་ཀུན་རྫོབ་ཤེས་པའི་ཤེས་རབ། དེ་ནས་དོན་དམ་ཤེས་པའི་ཤེས་རབ་ཟེར་ཡ་དེ་ཆོས་ཐམས་ཅད་ནམ་མཁའི་དངོས་བཞིན་དུ་བརྗོད་དུ་མེད་པ་བསམ་དུ་མེད་པ། ད་གང་ཡང་ཨ་ནི་བརྗོད་དུ་མེད་པ་བསམ་དུ་མེད་པ་དེ་ལ་ག་རེ་ཟེར་ན་དོན་དམ་ཤེས་པའི་ཤེས་རབ། ད་དེ་ལ་ངོས་འཛིན་གནང་གི་འདུག་ཞུ་ཡ་ཡིན། ད་དེའི་རྗེས་ལ་ད་འཇིག་རྟེན་པའི་ཤེས་རབ་ཟེར་ཡ་དང་དེ་ནས་འཇིག་རྟེན་ལས་འདས་པའི་ཆེན་པོ་འཇིག་རྟེན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཡ་དེ་ག་རེ་ལ་གོ་དགོས་ཟེར་ན། ད་དེ་འདུས་བྱས་དང་འདུས་མ་བྱས་རྣམ་པར་ངེས་པ། ད་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ན། དེ་ལ་འཇིག་རྟེན་པའི་ཤེས་རབ་ནི་འཕགས་པའི་ལམ་དང་འབྲས་བུ་དང་མི་ལྡན་པ། ཟག་པ་དང་བཅས་པ། ཀུན་ཏུ་སྦྱོར་བར་བྱེད་པ། འདུས་པར་བྱ་བ། ཀུན་ཏུ་འབབ་པར་བྱ་བ། འདྲིས་པར་བྱ་བ། མཆོག་ཏུ་བསྲུང་བ། ཉེ་བར་བླང་བ། ཀུན་ནས་ཉོན་མོངས་པར་འབྱུང་བའོ། ད་དེ་ནས་གཉིས་པ། འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཡ་དེ་དེ་ནས་ལམ་དང་འབྲས་བུ་དང་ལྡན་པ། དེ་ནས་ཟག་པ་མེད་པ། སྦྱོར་བར་བྱ་བ་མ་ཡིན་པ། འདུས་པར་བྱ་བ་མ་ཡིན་པ། ཀུན་ཏུ་འབབ་པར་བྱ་བ་མ་ཡིན་པ། འདྲིས་པར་བྱ་བ་མ་ཡིན་པ། མཆོག་ཏུ་བསྲུང་བར་བྱ་བ་མ་ཡིན་པ། ཉེ་བར་བླང་བ་མ་ཡིན་པ། ཉོན་མོངས་ཅན་ལ་འབྱུང་བ་མ་ཡིན་པའོ། ད་དེའི་སྒང་ནས་དེ་ཉིད་དུ། ད་མདོར་ན་དེ་ང་རང་གི་བརྗོད་གཞི་དེ་ལ་དེ་ནས་ཇེ་ལེགས་སུ་སོང་བ་ཡིན་པ་ན་མཁྱེན་ལྡན་རྣམས་ཀྱི་སྤྱན་སྔར་དེ་ནས་བཟོད་གསོལ་ཞུ་ཡ་ཡིན། ལགས་སོ། སརྦ་མངྒ་ལམ། ལགས་སོ། དེ་ནས་ད་སློབ་དཔོན་ཀརྨ་རྒྱ་མཚོ་མཆོག་གིས་དེ་ནས་ད་ཤེས་རབ་ཀྱི་ངོ་བོ་དང་། དེ་ནས་ཤེས་རབ་ཀྱི་དབྱེ་བ་དང་། དེ་ནས་ཤེས་རབ་ལྡན་པའི་ཕན་ཡོན་དང་ཤེས་རབ་མི་ལྡན་པ་གི་ཉེས་དམིགས། དེ་ནས་ཐབས་ཤེས་ཡ་བྲལ་བའི་ཉེས་དམིགས་དང་། ཐབས་ཤེས་དང་ལྡན་པའི་ཕན་ཡོན། དེ་ནས་ད་དེ་སོགས་ཀྱི་སྐོར་ལ་དཔྱད་རྩོམ་དཔེ་ཡག་པོ་དེ་འདྲ་ཅིག་གནང་བཞིན་འདུག་དེ་ནས་དེ་བྱས་ཏེ་དེའི་ཐོག་ལ་དེ་ནས་ད་བགྲོ་གླེང་གི་གོ་སྐབས་དེ་ད་ལྟ་དགེ་འདུན་དམངས་ལ་འདུག་ཟེར། དེ་ནས་དྲི་བ་དྲིས་ལན་ཅིག་འདུག་ཟེར་ཕུལ་ཡ་ཡིན། དེ་ནས་དེ་སྔོན་ནས་ད་ཡང་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་བཀའ་སློབ་དེ་དེ་ནས་ཕེབས་ན་ཡང་དེ་བར་ནས་མཚམས་བཞག་ནས་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་བཀའ་སློབ་དེ་འདུག་ཟེར་མ་སྙན་སེང་ཞུ་ཆོག་པ་བྱེད་ཟེར་ནས་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་ད་དེ་སྔ་དམངས་ཀྱི་ནང་ལོགས་ལ་དེ་ནས་བཀའ་འདྲི་དེ་གོ་སྐབས་འདུག་ཟེར་ཕུལ་ཡ་ཡིན། དེ་རྒྱབ་ལོགས་ལ་ཐེངས་དང་པོ་དེ་ཡོད་པས། འདིའི་ཤོག་ལ་ཡོད་པས། འོ་ཁྱེད་རྣམ་པ་གིས་དེ་དྲི་བ་གནང་རོགས་གྱིས། དེ་ནས་སྐད་སྦུག་དེ་སྐད་སྦུག་དེ་མར་ཕུལ་གནང་རོགས་གྱིས། སྐད་སྦུག་འདིའི་ཐོག་ལ་མི་འདུག་ཟེར། དེ་སྐད་སྦུག་དེ་ཁྱེད་རྣམ་པ། ཨོ་ངག་དབང་རྡོ་རྗེ་མཆོག་གིས་བཀའ་འདྲི་གནང་རོགས་གནང་ཟེར་ཞུ་བ་ཡིན། ལགས་སོ། དེ་ནས་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་སྔོན་དུ་བཏང་ནས། དེ་ནས་ད་དེ་རིང་མཉམ་མེད་འགྲོ་མགོན་བཀའ་བརྒྱུད་པའི་གི་ཐར་རྒྱན་བགྲོ་གླེང་ཐེངས་བཞི་པའི་སྐབས་ལ་དེ་རིང་གུས་པས་ཀྱི་ད་དྲི་བ་ཞུ་ཡ་དེ། དེ་ནས་ད་གིན་གོང་གི་དྲི་བ་དེ་ཞུས་ན་འགྲིག་ཡོད་མེད་ཧ་གོ་མ་སོང་ར། ཕལ་ཆེར་ཆོག་གི་ཡོད་ས་རེད་ར། དེ་ནས་འདི་ད་གིན་འདུལ་བ་འཛིན་པ་དེ་ནས་མཁན་རིན་པོ་ཆེ་དགེ་སློང་ཚེ་རིང་གིས་དེ་ནས་རྒྱུ་འབྲས་མན་ངག་བདུན་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་དུས་ཙམ་པ་ལ། དེ་ནས་ད་སྔོན་མ་ངས་རྒྱུ་འབྲས་མན་ངག་བདུན་བློ་ལ་འཛིན་དུས་ཙམ་པ་ལ་མར་ཤེས་པ་ཟེར་ནས་ཚིག་འདི་འདྲ་ཞིག་བློ་ལ་འཛིན་ཡོད་རེད། ཡིན་ན་དེ་རིང་འགྱུར་བ་ཐེབས་བྱས་མ་ཤེས་པ་འདྲ་བོ་ཆགས་ཟེར་བ། དེ་འདྲ་ཡིན་ཙམ་པ་ལ་དེ་ནས་མཁན་རིན་པོ་ཆེ་གིས་དེ་ནོར་བ་རེད་པས་ཟེར་དྲི་བ་ཕུལ་བ་ལ་དེ་ནས་མཁན་པོ་སྐལ་ལྡན་ལགས་ཀྱིས་དེ་ནས་ཀློག་སྟངས་མ་འགྲིག་པ་རེད་གསུངས་སོང་བ། དེ་ངའི་བསམ་པ་ལ་དེ་ནས་ཡི་གེ་འབྲི་སྟངས་མ་འགྲིག་པ་ཡིན་ས་དྲན་གྱི་འདུག་གང་ཡིན་ཟེར་ན། ཡོངས་གྲགས་རེད། ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། དེ་ནས་ག་རེ་གོ་སྙིང་རྗེ། ལྷག་བསམ། དེ་ ནི་སེམས་བསྐྱེད་ཟེར་ད་དེ་འདྲས་ཡོང་གི་རེད་བ། དེ་འདྲས་རེད། དེ་ནི་དེའི་རྒྱུ་མཚན་ངས་ག་བ་ལ་ཁུངས་གཏུགས་ཟེར་ན། ད་ལྟ་བྱང་ཆུབ་ལམ་སྒྲོན་གྱི་འགྲེལ་བ་དེ་ཚོ་ཕར་གཅིག་བྱས་ན་དེ་ནང་ལ་མར་མར་ཟེར་ཡོད་རེད། གཅིག་དེ་བྱས། གཉིས་ནི་ཚིག་མཛོད་ཕར་གནོན་ཡོང་ཙམ་པ་ལ་མར་མར་ཟེར་འཐེན་གྱི་ཡོད་རེད། ཚང་ལག་ཐོགས་ཁ་པར་ཆ་ཚང་ཕྱག་ལ་ཡོད་རེད་བ། དེ་ནང་གཟིགས་དང་མར་མར་འཐེན་གྱི་རེད། མ་ཟེར་འཐེན་གྱི་མ་རེད་བ། དེ་བློ་ངོ་ཤེས་པ་གང་ཡང་མ་རེད། ཡི་གེ་འབྲི་སྟངས་ནོར་བ་རེད། གསལ་བཤད་དུ་ཞུ་གཅིག་བྱས། དེ་ནས་གཉིས་ནས། དེ་ནས་ད་དེ་བགྲོ་གླེང་དེ་དྲ་རྒྱའི་ཐོག་ལ་འགྲོ་གི་ཡོད་པ་ཡིན་སོང་ཙང་། དེ་ནས་འཛམ་གླིང་ཁྱོན་ཡོངས་ཀྱི་དེ་གཅིག་མཇལ་བསྡད་རེད་བ། དེ་འདྲའི་ཙམ་པ་ལ་ད་རྒྱུ་འབྲས་མན་ངག་བདུན་ལས་དེ་ནས་མར་ཤེས་པ་ཟེར་ཡ་དེ་ལ་དེ་ནས་ད་མང་ཆེ་བ་དོགས་པ་ཡོད་རེད་བ། སྤྱིར་བཏང་རྒྱུ་འབྲས་མན་ངག་བདུན་ཁོ་རང་བཞག་སྟངས་གོ་རིམ་ལ་མ་འདྲ་བ་མ་འདྲ་དེ་འདྲ་ཡོད་རེད། དེ་ཚང་མས་མཁྱེན་གསལ། དེ་ཆ་ཚང་ཐོག་ལ་དེ་སྐད་ཆ་བཤད་མ་དགོས་པ་བྱེད་རོགས། དེ་ནི་ངའི་བསམ་པ་ལ་མར་ཤེས། ཕ་ནས་ཧ་ཡ། ལགས་སོ། ཕ་ནས་ཅེས་དང་། ཡིན་ན་བ་དེ་ག་ལ་དེ་སོང་ན་རོགས་གནང་། དེ་སོ་ཚང་ཀྱང་། ལགས་སོ་ལགས་སོ། གསན་གྱི་ཡོད་ན། གསན་གྱི་རེད། ཨོ་ལ། ངས་གོ་ཡོད་གོ་འདུག་ཨ། ཨོ་ལགས་སོ། ད་དེ། ཐོག་མར་བགྲོ་གླེང་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ཡག་དང་། དེ་དང་ཆབས་ཅིག་ཏུ་མཁན་སློབ་དགེ་བའི་བཤེས་གཉེན་ཚང་མ་ལ་ཡང་། མཁན་སློབ་དགེ་བའི་བཤེས་གཉེན་དང་ནང་བཞིན་དགེ་འདུན་འདུས་པ་རྒྱ་མཚོ་ཚང་མ་ལ་ཡང་འཚམས་འདྲི་ཞུ་ཡག་ཡིན། དེ་ནས་ད་གིན་བཀའ་འདྲི་གནང་བ་དེའི་ནང་ལོགས་ནས་དེ་ད་དང་པོ་དེ་ལ་ངས་ནི་འདིར་ཅིག་འགྲེལ་བཤད་རྒྱབ་ན་བསམ་སོང་། དེ་ལ་མར་ཤེས་དྲིན་དྲན་གྱི་སྐོར་ཅིག་སྐད་ཆ་བཤད་དེ་བ། ད་དེ་ད་གིན་དགེ་སློང་ཚེ་རིང་གསུངས་པ་ནང་བཞིན་རེད། མར་ཤེས་པ་ཟེར་དེ་ལ་ཅིག་ག་རེ་ཞུ་རེད། ར་ཅིག་རེ་ཅིག་རྒྱག་དགོས་ཡོད་ས་རེད། ར་ཅིག་ཏུ་རྒྱག་དགོས་ཡོད་ས་རེད། ད་ཡིན་ན་ད་དེ་ད་གིན་ག་རེ་ཞུ། སྐུ་རྩེད་བཟོ་འདྲ་བྱས། ཚང་མ་ལ་སྐུ་རྩེད་བཟོ་འདྲ་བྱས་བྱས་ཕར་ཚུར་ཏོག་ཙམ་ཅིག་གསུངས་སོང་ཨ། ད་གང་ལྟར་ཅིག་གོ་དེ་མར་ར་ཅིག་ཏུ་རྒྱག་དགོས་ཡོད་ས་རེད། ད་དེའི་སྐོར་དེ་མུ་མཐུད་བཤད་དེ་ཆོག་ས་གང་མི་འདུག་གང་ལྟར་གོ་དེ་ཡི་གེ་ཏོག་ཙམ་ཅིག་ག་རེ་ཞུ་རེད། ར་ཅིག་ཐོལ་པ་བརྒྱབ་བཞག་ན་དེ་ད་ག་རང་འགྲིག་འགྲོ་གོ། དེ་བཤད་འོང་བ་བྱས་པ། ད་དེ་ནས་གཉིས་པ་དེ་ལ་ཡ་ཨ་ནི་ད་གིན་དེ་ལ་ཡ་ཟླ་བ་སྒྲོན་མའི་མདོ་ཟེར་ཡ་དེའི་སྐོར་ཅིག་གསུངས་སོང་ཨ། དེ་ངས་ཅིག་འགྲེལ་བཤད་ཞུས་ན་བསམ་པ་དྲན་སོང་བ། ཟླ་བ་སྒྲོན་མའི་མདོ་ཟེར་ཡ་དེ་སྤྱིར་བཏང་གི་དེ་ནས་ད་ལྟ། ཏིང་ངེ་འཛིན་གྱི་རིམ་གྲོ་ཟེར་ཡ་དེ་རེད་བ། ང་ཚོ་བོད་སྐད་ནང་ལོགས་ལ་འཕགས་པ་ཆོས་ཐམས་ཅད་ཀྱི་རང་བཞིན་རྣམ་པ་གཉིས། རྣམ་པར་གྲོལ་བ་ཏིང་ངེ་འཛིན་གྱི་རྒྱལ་པོ་ཐེག་པ་ཆེན་པོའི་མདོ་ཟེར་བྱས་བྱས་ད་མཚན་རྒྱས་པར་བྱས་ན་དེ་འདྲའི་ཆགས་ཀྱི་ཡོད་རེད་པ། ད་དེ་ལ་ཡང་ཨ་ནི་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་གི་རྒྱ་དཔེ་ཅིག་རག་ཡོད་རེད། རྒྱ་དཔེ་དེའི་མིང་ལ་ཡང་ས་མ་དྷི་རཱ་ཛ་ཟེར་ཡ་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་ད་རང་ཡོད་དེ་ཡིན་ས་རེད། ད་ཡིན་ན་ཡང་ད་ལྟ་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ད་ལྟ་བསླབ་བཏུས་ནང་ལོགས་ལ་ཡང་ལུང་དྲངས་ཡོད་རེད། བསླབ་བཏུས་ནང་ལོགས་ལ་ཡང་ལུང་དྲངས་པའི་སྐབས་ལ་ཡང་མཚན་གཞན་དག་ཅིག་བེད་སྤྱོད་གནང་ཡོད་རེད། མཚན་གཞན་དག་ཅིག་བེད་སྤྱོད་གནང་ཡོད་རེད། མཚན་གཞན་དག་ག་རེ་བེད་སྤྱོད་གནང་ཡོད་རེད་ཟེར་ན། ཡང་དེ་བསླབ་བཏུས་ཀྱི་བསླབ་བཏུས་དེ་ལ་རྒྱ་དཔེ་ཡོད་རེད་པ། བསླབ་བཏུས་ཀྱི་རྒྱ་དཔེ་དེའི་ནང་ལོགས་ལ་ཡ་ས་མ་དྷི་རཱ་ཛ་ཙནྡྲ་པྲ་དཱི་པ་སུ་ཏྲ་ཟེར་ཡ་འདྲ་པོ་ཅིག་ད་དེ་ག་རེ་ཟེར་ཟེར་ན། ཨ་ནི་ཏིང་ངེ་འཛིན་གྱི་རྒྱལ་པོ་ཟླ་བ་སྒྲོན་མེ་གི་དེ་ནས་པའི་མདོ་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟླ་བ་སྒྲོན་མེའི་མདོ་ཟེར་ཡ་དང་ཏིང་ངེ་འཛིན་རྒྱལ་པོའི་མདོ་ཟེར་ཡ་དེ་ཡང་ཁོ་རང་གཅིག་པ་རུ་གོ་ཆོག་ཡ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་བསམ་རོ་ཞིག་འདུག་ཨ་ནི་ད་ནང་བཞིན་གྱི་ད་ལྟ་ཟླ་བ་སྒྲོན་མེ་གི་མདོ་ཟེར་ན་འདྲ་འདུག་ད་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཞུ་མཁན་དེ། ད་ཞུ་བ་ཞུ་ལན་གྱི་ཚུལ་དུ་ཞུ་ཡག་གི་མདོ་མང་པོ་ཅིག་ཞུ་བ་ཞུ་ལན་གྱི་ཚུལ་དུ་གནང་གི་ཡོད་རེད་པ། ཞུ་བ་ཕུལ་མཁན་དེ་ཨ་ནི་ང་རང་ཚོ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་རེད་པ། བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཟེར་ཡག་དེ་ཞུས་པ་རེད་པ། བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་ཟེར་ཡག་དེ་དེ་ནི་ང་ཚོ་རྗེ་སྒམ་པོ་པ་གི་ ད་སྐུ་རྒྱལ་བ་མ་ཡིན་དེ་འདྲ་གསུངས་འདུག་ག། དེ་འདྲ་རེད་ཤག། དེ་ངས་འགྲེལ་བཤད་ཅིག་ཞུས་ན་བསམ་དྲན་སོང་། ད་ནང་བཞིན་གྱི་ད་གིན་རྒྱུ་འབྲས་མན་ངག་བདུན་གྱི་ནང་ལོགས་ལ་ཡང་ནི་ཡིད་འོང་གི་བྱམས་པ་ཟེར་ཡ་དེ་དང་བྱམས་པ་ཟེར་ཡ་སྤྱི་བཏང་གི་བྱམས་པ་དང་རྒྱུ་འབྲས་མན་ངག་བདུན་གྱི་ནང་ལ་ཡང་གསུངས་པའི་བྱམས་པ་ཟེར་ཡ་དེ་ཚོ་ལ་ཡང་ཁྱད་པར་བཞག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཡིད་འོང་གི་བྱམས་པ་དང་ནི་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་གཉིས་ལ་ཁྱད་པར་ཡོད་རེད་ཟེར་བྱས་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག། གང་ལྟར་འདི་འདྲའི་ཡང་ཁྱད་པར་རབ་ཅིག་ཡོང་བསྡད་ཡོད་ས། ད་དེ་མང་པོ་ཞུ་མ་དགོས་པ་བྱས་རོགས། ད་མུ་མཐུད་ནས་གསུང་རོགས་གནང་། བཀའ་འདྲི་ཞུ་ཆོག་སོང་ལགས། དྲི་བ་དྲིས་ཤོག་སོང་སོང་། དགེ་འདུན་མང་གིས་དེ་བཀའ་འདྲི་དེ་མ་ཐུབ་ནས་གནང་རོགས་གནང་། ལགས་སོ། ངས་དེ་ཉུང་ཉུང་ལགས་སོ། ཕལ་ཆེར་དེ་གྲུབ་ཚར་སོང་། དེ་ནས། དེ་ང་རང་ཚོ་ད་ལྟ་གསལ་བཤད་ཞུ་དགོས་ཡ་གཅིག་ལ། དེ་ནས་ང་རང་ཚོ་ད་ལྟ་བརྗོད་གཞི་དང་འབྲེལ་བའི་ཐོག་ནས་དྲི་བ་དེ་འདུག་སེ་གནང་རོགས་བྱེད། དེ་ནས་སྤྱི་ཡོངས་ཀྱི་ཆ་ནས་བརྗོད་གཞི་དང་ཐོག་ནས་འབྲེལ་བ་མེད་ཆོག་གི་བཀའ་འདྲི་དེ་ཚོ་དེ་ནས་ངས་མཚམས་འཇོག་བྱས་ཞུ་གི་ཡིན་ཟེར། དེ་འདྲ་བྱས་ད་ལྟ་རྣམ་པ་ཚོ་ལ་འདུག་སེ་ཞུ་ཡ་ཡིན། དེ་ནས་དེ་བྱེད་དུས་རྒྱུ་བཟང་གནད་ལ་འཁེལ་པོ་བསམ་བློ་ཡག་པོ་ཞིབ་མོ་བཏང་ནས་དེ་འདྲ་བྱས་དྲི་བ་དེ་འདུག་སེ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་དེ་མར་ཤེས་པ་ཟེར་ཞེས་རོ། འདིའི་སྐབས་སུ་དེ་ནི་སྤྱི་བཏང་འཛམ་གླིང་ནང་ལ་དེ་ནི་མི་གི་དོགས་པ་ག་རེ་ཡོད་ཟེར་ཞུས་པ་ཡིན་ན། ད་ང་ཚོ་སྐད་ཆ་ནམ་རྒྱུན་ད་སེམས་ཅན་ཐམས་ཅད་འདྲ་མཉམ་ཡིན་ཟེར་སྐད་ཆ་དེ་གོང་དུ་དེ་བཏང་སྙོམས་ཀྱི་དེ་སྐད་ཆའི་སྐབས་སུ་སླེབས་ཚར་སོང་ང་། ཡིན་ན་ཡང་འདི་སྐབས་སུ་དེ་ཚིག་དེ་ཡིན་མིན་མ་རང་བཞག་པའི་རྒྱུ་མཚན་ག་རེ་ཟེར་རོ། ཕ་མ་བཞག་ན་འགྲིག་གི་རེད་བ་ཟེར་དེ་མི་མང་པོ་དོགས་པ་དེ་སླེབས་ཀྱི་ཡོད་རེད་བ། འདི་ཐད་ལ་དེ་ནི་དགོངས་འཆར་ག་རེ་ཡོད་ཅིག་གསུང་རོགས་གནང་ཅེས་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་དེ་ནི་ད་ལྟ་གི་སྐབས་སུ་བབས་ཀྱི་བརྗོད་གཞི་དེ་རེད། དེ་ནི་བདག་གིས་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མེད་ན། ཡ་དེ་བཀའ་ལན་དེ་མ་མཁན་པོ་སངས་རྒྱས་པ་ཚོ་གིས་དེའི་ཐོག་ལ་མ་བཀའ་ལན་གསུང་རོགས་བྱེད། ཁྱོད་དེ་སྐད་སྦུག་དེ། འགྲིག་ཡོད། འོ་གཙོ་བོ་འདི། ཨ་ནི་འདི་མ་བཞག་དགོས་ཡ་གི་ཨ་ནི་རྒྱུ་མཚན། སྐད་སྦུག་དེ་ཕུལ་རོགས་བྱེད། གོང་ལ། རྒྱུ་མཚན་འདི་ག་རེ་ཆགས་ཡོད་རེད་ཟེར་ན། དེ་མ་འདི་ཨ་ནི་ང་ཚོ་ཨ་ནི་སེམས་ཅན་ཅིག་ཡིན་ནས་བཟུང་སྟེ་སོ་སོ་ལ་ཨ་ནི། དེ་རྒྱ་མཚོ་ཡ། ཨམ་ཅོག་ལ་དགར། རེད་དེ། མ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སེམས་ཅན་ཅིག་ཡིན་ནས་བཟུང་སྟེ་སོ་སོ་ལ་རྩ་ཆེ་ཤོས་དེ། ཨ་ནི་དྲིན་ཆེ་ཤོས་དེ། རྩ་ཟེར་ལབ་དགོས། དྲིན་ཆེ་ཤོས་དེ་ཨ་ནི་མ་ཆགས་དགོས་ཀྱི་རེད། དེ་ནང་ཐར་རྒྱན་ནང་ལོགས་ལ་ཨ་ནི་མ་ལ་ཨ་ནི་ད་ལྟ་དེ་དྲིན་དེ་ལ་ཁོ་རང་ཨ་ནི་བཞི། ལུས་བསྐྱེད་པའི་དྲིན་དང་། དཀའ་བ་སྤྱད་པའི་དྲིན་དང་། སྲོག་སྦྱིན་པའི་དྲིན་དང་། ཨ་ནི་འཇིག་རྟེན་སྟོན་པའི་དྲིན་ཡིན་ཟེར། ཨ་ནི་དྲིན་ཨ་ནི་བཞི་བྱས་བྱས་ཨ་ནི་དྲིན་ཆེ་ཤོས་ཡིན་པ་ཨ་ནི་གསུངས་ཡོད་རེད། དེ་ཡིན་ཙང་ཨ་ནི་སོ་སོ་ལ་མ་ལས་ལྷག་པ་ཨ་ནི་དྲིན་ཆེ་བ་ཅིག་ད་སྤྱིར་བཏང་ཁྱབ་ཆེ་བ་དབང་དུ་བཏང་བ་ན་སེམས་ཅན་ཡིན་བཟུང་ནས་ཡིན་ནས་བཟུང་ནས་ཨ་ནི་སོ་སོ་ལ་དྲིན་ཆེ་ཤོས་དེ་སུ་ཆགས་དགོས་རེད་ཟེར་ན་ཨ་ནི་མ་ཆགས་དགོས་རེད། དེ་ཡིན་ཙང་ཨ་ནི་མ་བཞག་དེའི་རྒྱུ་མཚན་དེ་འདི་འདྲ་ཡིན་ས་རེད། ལགས་སོ། ད་གཞན་དག་དྲི་བ་རེ་རེ་བྱས་ཏེ་གནང་དུ་ཡག་པོ་འདུག། དྲི་བ་གཅིག་ཀྱང་། དེ་ནི་ད་ལྟ་ཡང་ཤེས་རབ་ཀྱི་ཤེས་རབ་ཟེར་དེ་མེད་ན། དེ་ནི་ཡིན་གཅིག་མིན་གཅིག་ཕར་སྡུག་བསྔལ་ལས་བྲལ་བ་ལ་ཡིན་གཅིག་མིན་གཅིག་ཤེས་རབ་རང་དགོས་རེད་ཟེར་བ། ཤེས་རབ་མེད་ན་འགྲིག་མ་རེད་གསུངས་སོང་། གཅིག་དེ་ཟེར་བ། ད་ག་རང་གི་ཡང་ད་ག་རང་ལ་ཡང་དྲི་བ་གཅིག་གཅིག་དེ་འདྲ་ཞིག་གནང་རོགས། དྲི་བ་གཅིག་རང་རེད། ཡིན་ནའི། ལན། རེད་རེད། རྒྱ་མཚོ་ལགས་ཀྱིས་དེ་ལན་གསུངས། ཚར་མ་སོང་། དྲི་བ་ཚར་མ་སོང་། ཁྱེད་རང་ཅིག་དེ་ཤེས་རབ་མེད་ན་འཁོར་བར་འགྲོ་གི་མ་རེད་ཟེར་ཡ་དང་ཡང་ཐབས་ཤེས་གཉིས་ཀ་མེད་ན་འཁོར་བར་འགྲོ་གི་མ་རེད་ཟེར་ཡ་གཉིས་ཏིས་མ་བདེ་བ་འདྲ་ཞིག་འདུག་རོ། དེ་ཚིག་དེ་རོ། དེའི་ཐད་ལ་དེ་ནི་མཁན་རིན་པོ་ཆེ་གིས་ད་ཞིབ་འཇུག་མང་པོ་གནང་ཡོད་པ་སོང་ཙང་དེའི་ཐད་ལ་དེ་ནི་ལུང་རིགས་དཔེ་གསུམ་གྱི་སྒོ་ནས་དེ་ནི་གསལ་ཁ་གནང་རོགས་གནང་ཅེས་དུ་སོ་དྲི་བ་ཞུ་ཡ། ཐུགས་རྗེ་ཆེ། ད་དེ་ལ་ཤེས་རབ་མི་ལྡན་པའི་རྐྱེན་དང་ཨ་ནི་ཐབས་ཤེས་ཡ་མ་བྲལ་བ་དགོས་ཀྱི་རེད་ལབ་དགོས་ར། ད་ཤེས་རབ་མི་ལྡན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཤེས་རབ་འཆལ་བའི་རང་བཞིན་ཆགས་འགྲོ་གི་རེད་ལབ་ད། ད་ཤེས་རབ་འཆལ་བའི་རང་བཞིན་ཅིག་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། ད་ལྟ་ཐེ་ཚོམ་ཅན་ཟེར་ཡ་དང་དེ་ནས་ག་རེ་ཟེར། ལོག་ཤེས་ཅན་གྱི་གང་ཟག་ཡོད་རེད་བ། འོ་འདི་ལ་ངོས་འཛིན་བྱེད་དགོས་རེད་ད། ད་དེ་ལྟ་བུ་གང་ཟག་ཅིག་ལ་ནི་གལ་སྲིད་ཤེས་རབ་མེད་སོང་བ་ན་ག་འདྲ་ཆགས་ཀྱི་རེད་ཟེར་ན། ཁོ་རང་གིས་ནི་བྱ་བ་ག་རེ་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཡ་ཁག་པོ་རེད། དཔེར་ན་རྨོངས་དད་ཅན་གང་ཟག་དེ་ཚོ་ལ་དཔེ་ཅིག་བཞག་པ་ཡིན་ན། དཔེར་ན། བ་སྤུ་གི་སྐྱག་པ་ཟ་བ་དང་གཅིན་པ་གཏོང་བ་ཡིན་པ་ན་ཁྱོད་རང་ག་རེ་ལབ་དགོས་རེད་ཟེར་ན། དེ་ལ་བརྟེན་ནས་སྡིག་པ་འདག་གི་ཡོད་པ་དེ་ཚོ་ཆགས་ཡོད་རེད་ཟེར་ལབ་དགོས་ར། ད་འདི་ག་རེ་ཟེར་ན་ཤེས་རབ་མི་ལྡན་པའི་རྐྱེན་ཡང་ཟེར་ར། དེ་ནས་ཐབས་ཤེས་ཡ་མ་འདྲ་བ་དགོས་རེད། ག་རེ་ཟེར་ན་ཁྱོད་རང་དཔེ་དེ་ཚོ་བཞག་པ་ཡིན་ན་ད་ལྟ་གནམ་ལ་འཕུར་དགོས་སོང་ན་ཡང་ཨ་ནི་ག་རེ་ཟེར། བྱ་དེ་གནམ་ལ་འཕུར་དགོས་པ་ན་ཡང་ཨ་ནི་གཤོག་པ་གཉིས་ཚང་དགོས་རེད་ལབ་དགོས་ར། ད་ག་ནང་བཞིན་གྱི་ཨ་ནི་ད་བྱ་བ་གང་ཡིན་ན་དོན་དག་གང་ཡིན་ན་དེ་སྒྲུབ་པ་ལ་ངེས་པར་དུ་ཐབས་དང་ཨ་ནི་དེ་དང་ཟུང་དུ་འབྲེལ་བའི་གི་ཤེས་རབ་ཟེར་དེ་ཨ་ནི་ངེས་པར་དུ་ཟུང་འཇུག་དེ་འགྲོ་དགོས་རེད། ད་དཔེ་འདི་རེད། ད་མདོར་ན་གཅིག་དེ་ག་རེ་ཟེར་ན་ད་མིག་ལྡན་པ་དེ་གིས་ཨ་ནི་མིག་ལོང་སྐྱེ་བོ་མང་པོ་ཞིག་ཡོད་པ་ཡིན་ན་ཡང་དེ་ལ་མཉམ་དུ་དེ་ཁྲིད་ཐུབ་ཀྱི་རེད། ལམ་དུ་ཁྲིད་ཐུབ་པ་ནང་བཞིན་འོ་དེ་དེ་ནང་བཞིན་ཅིག་ཆགས་ཀྱི་ཡོད་རེད། ཐབས་ཤེས་མ་འདྲ་བ་ཟེར་དེ། དེ་སློབ་དཔོན་ཀརྨ་རྒྱ་མཚོ་གིས་དེ་སྔ་གང་དེ་ནས་སྔོན་བྱུང་གི་ལོ་རྒྱུས་ཅིག་དེ་འདྲ་ཅིག་དྲངས་འདུག་བ། སྤྲིན་དཀར་གྱི་ལམ་རྙིང་། དེ་དཔེ་མི་སྲིད་ཀྱི་གོ་རྒྱུ་ཆེན་པོ་ཡོད་རེད། ཨོ་རེད། མཉན་ཡོད་ལ་དེ་འདྲས་ཀྱི་སངས་རྒྱས་ཀྱི་རྒྱལ་པོ་གཟུགས་ཅན་སྙིང་པོ་རེད་མི་འདུག་བས། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཉིན་10འི་སྔ་རོལ་ལ་མཉན་ཡོད་ལ་གནས་ཚུལ་དེ་འདྲ་བྱུང་རེད། མཉན་ཡོད་ལ་གནས་ཚུལ་ག་འདྲ་བྱུང་རེད་ཟེར་དུས། དེ་ནས་ཨ་མ་གཅིག་ལ་བུ་གཅིག་ཡོད་རེད། བུ་དེ་ལ་ཨ་མ་དེ་གི་བརྩེ་བ་ཤུགས་ཆེན་པོ་ཡོད་རེད། བརྩེ་བ་ཤུགས་ཆེན་པོ་ཡོད། དེ་འདྲ་བྱས་དུས་ཉི་མ་གཅིག་ལ་བུ་གིས་མནའ་མ་ཁྲིད་ཡོང་དུས་ཨ་མ་གི་བསམ་བློ་ལ་ག་རེ་འཁོར་རེད་ཟེར་ན། ད་ང་རང་བུ་གིས་དངོས་གནས་གཡུགས་སོང་དྲན་ནས་དེ་འདྲ་བྱས་ནས་བསམ་བློ་འཁོར་རེད། དེ་ནས་གང་འཚམ་རེད་དུས་ཉི་མ་མང་པོ་འགྲོ་གང་འཚམ་རེད་དུས་དེ་ནས་ཨ་མ་དེ་བུ་ལ་ཁོང་ཁྲོ་ཟ་ཡོད་རེད། སྔར་བརྩེ་བ་དེ་ཁོང་ཁྲོའི་ངོ་བོ་ལ་གྱུར་ནས་སྲིད་སོ། དེ་ནས་ཨ་མ་གིས་བུ་དང་མནའ་མ་གཉིས་ཀྱི་ཁ་ལག་ནང་ན་དུག་བཏབ་ནས་དེ་ནས་བུ་དང་མནའ་མ་གཉིས་དེ་བསད་བཞག་རེད། དེའི་རྒྱུ་མཚན་ག་རེ་ཆགས་རེད་ཟེར་ན། དེ་ནས་ཤེས་རབ་མི་ལྡན་སོང་ན། དེ་ནས་བརྩེ་བ་ཡིན་ན་ཡང་དེ་ཁོང་ཁྲོ་གི་ངོ་བོ་ལ་འདུག་སེ་གྱུར་སོང་རེད་ཟེར་ནས། འོ་དེ་འདྲས་ཀྱི་གསུངས་འདུག་སངས་རྒྱས་ཀྱི་ཆོས་དེ་དེ་ནི་ཤེས་རབ་དང་ལྡན་པ། བརྩེ་བ་དང་ལྡན་པ། དེ་ཡི་བརྩེ་བ་དེ་ཡང་ཤེས་རབ་དང་ཟུང་དུ་འབྲེལ་བའི་ཐོག་ནས་འདུག་སེ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཅིག་འོ་འདུག་སེ་གསུངས་འདུག་བ། འོ་དེ་བྱེད་དུས་ཤེས་རབ་མི་ལྡན་པ་གི་སྐྱོན་ཆ་འོ་དེ་ཚོ་གི་སྔོན་བྱུང་གི་ལོ་རྒྱུས་ཀྱི་ཐོག་ནས་ཡང་གསལ་ཐག་ཆོད་རེད་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཁྱེད་བཀའ་འདྲི་གནང་རོགས་གནང་། ཐོག་མར་རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་དེ་ཞོགས་ཀས་ཨ་ནི་བརྗོད་བྱ་དང་ཨ་ནི་དུམ་འབྲེལ་བ་ཨ་ནི་བཀའ་འདྲི་ཅིག་ཞུ་ཡ་ཡིན། ཨ་ནི་དེ་ཡི་ད་དེ་རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་ཡོད་རེད་བ། ཨ་ནི་བདག་གཞན་མཉམ་བརྗེ་གསུང་དུས་སྐབས་སུ་ད་ཡི་ད་ད་ཡི་མཁན་པོ་ལགས་ཀྱིས་འདི་འདྲ་གསུངས་སོང་། ཨ་ནི་གཅེས་འཛིན་དེ་ལ་ཨ་ནི་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཡོད་པ་བྱས་ནས། ཨ་ནི་རང་གཅེས་འཛིན་ཡིན་ན། རང་གཅེས་འཛིན་ཡིན་ན་བེད་ཁོ་རང་ད་ག་ལབ་དགོས་རེད། ཨ་ནི་རྐྱེན་རྐྱང་རྐྱང་ཡིན་པ་འདྲ་བོ་ཅིག་ཨ་ནི་རྒན་ལགས་མཁན་པོ་ལགས་ཀྱིས་དེ་འདྲ་གསུངས་གནང་སོང་ར། ཨ་ནི་ནམ་རྒྱུན་ད་ང་རང་ཚོ་སྤྱིར་བཏང་བདག་གཞན་མཉམ་པ་སྒོམ་དུས་སྐབས་སུ་བདག་གཞན་མཉམ་པ་ཨ་ནི་སྒོམ་པའི་སྔོན་རོལ་དུ་ཨ་ནི་བདག་གཞན་མཉམ་པའི་གི་བློ་ཅིག་སྐྱེ་དགོས་ར། བདག་གཞན་མཉམ་པའི་བློ་དེ་སྐྱེ་ཡ་བྱེད་པ་ལ་ཨ་ནི་རྒྱུ་གཙོ་བོ་ལ་ཡི་དེ། དཔེར་ན་ད་སོ་སོ་དཔེར་ན་བདག་དང་གཞན་ཨ་ནི་མཉམ་པ་གི་ཨ་ནི་བློ་སྐྱེ་ཡ་བྱེད་པའི་གི་རྒྱུ་གཙོ་བོ་འདྲ་བོ་དེ་དཔེར་ན་རང་བདེ་བ་འདོད་པ་ནང་བཞིན་ཨ་ནི་རང་སྡུག་བསྔལ་མི་འདོད་པ་ནང་བཞིན་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་ཕར་ཕྱོགས་པ་དེ་ལ་རང་དེ་རང་བདེ་ཡི་རེད། ཨ་ནི་དེ་རྒྱུ་མཚན་དུ་བྱས་ནས་ད་ཁོ་རང་གི་བདག་གཞན་མཉམ་པའི་བློ་ཅིག་སྐྱེ་དགོས་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ད་གཞན་རང་གཅེས་འཛིན་ཡིན་ན་རྦད་ཁོ་རང་ཨ་ནི་རྐྱེན་རྐྱང་རྐྱང་ཡིན་པ་ནང་བཞིན་དང་ཨ་ནི་རང་གཅེས་འཛིན་དེ་ཨ་ནི་མེད་པ་གལ་སྲིད་མེད་པ་ཡིན་ན་ལམ་སང་ཁོ་རང་ཨ་ནི་གཞན་གཅེས་འཛིན་དེ་སྐྱེ་ཆོག་ཡ་གི་དེ་འདྲ་ཅིག་ང་རང་ཆགས་ཡོད་ས་མ་རེད་འགྲོ་དྲན་གྱི་འདུག་རེད་བ། གཞན་གཅེས་འཛིན་དེ་རྒྱུ་དེ་རང་གཅེས་འཛིན་དེ་རྒྱུ་དེ་བྱས་ནས་རེད་བ། ཨ་ནི་གཞན་གཅེས་འཛིན་དེ་ཡོང་ནས་ཨ་ནི་གཞི་ནས་ད་བདག་གཞན་མཉམ་པ་སྒོམ་ལས་ཨ་ནི་སོ་སོ་གི་བློ་ད་སྒོམ་བྱེད་ཅིག་ཡོང་གི་རེད་བ། འོ་འདི་འདྲ་ཡོང་གི་མ་རེད་བས། ག་འདྲ་རེད་ལབ་ནས་བཀའ་འདྲི་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་རྒྱུ་འབྲས་མན་ངག་བདུན་སྐབས་སུ་རེད་བ། ཨ་ནི་རྒྱུ་འབྲས་མན་ངག་བདུན་སྐབས་སུ་ཨ་ནི་མ་བཤེས་སྤྲིང་དྲིན་ཡོང་བྱམས་པ། དང་པོ་ཁྱེད་བཀའ་འདྲི་དང་པོ་དེ་ལ་ཁོང་ལ་བཀའ་ལན་ཅིག་གསུངས་ཀྱི་འདུག་དེ་ནས་ང་ཚོ་གསལ་པོ་ཆགས་འགྲོ། ལགས་སོ། ཡང་དྲི་བ་དེ་རིང་དྲགས་དུས་ཡང་ཏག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 ་ཆགས་ཀྱི་མི་འདུག་ལགས་སོ། དེ། མཁན་པོ་ལགས་གསུང་རོགས་གནང་། ཁྱེད་དྲི་བ་དེ་དཔེ་མི་སྲིད་ཡག་པོ་འདུག་དེ། ཨ་ནི་ཁ་སང་ཉི་མ་དེ་ཡིད་བཞིན་ནོར་བུ་གིས་དེ་ཨ་ནི་ད་ལྟ་རང་གཅེས་འཛིན་ཟེར་དེ་གཅིག་ཨ་ནི་རང་གཅེས་འཛིན་འདི་པ་ཨ་ནི་གཞན་ལ་བརྩེ་སེམས་བྱེད་ཡ་དང་དེ་འདྲ་གི་བསམ་པ་འདྲ་བོ་ཅིག་ཨ་ནི་བསྒྱུར་ཐུབ་ན་ཡག་པོ་འདུག་དེ་འདྲ་གསུང་ཡ་འདྲ་བོ་ཅིག་འདི་འདྲ་བོ་ཅིག་ཨ་ནི་ཕྱོགས་ཉེ་བོ་འདྲ་བོ་ཅིག་ཨ་ནི་རེད་ཤག་སྤྱིར་བཏང་ལྟ་སྟངས་དེ། ནས་ད་ང་རང་གིས་ཨ་ནི་ད་ལྟ་རང་གཅེས་འཛིན་དེ་གཞུང་དང་དེ་ཚོ་ལ་ལྟ་ཡོང་དུས་རང་གཅེས་འཛིན་ཟེར་དེ་ད་ དེ་ནི་ག་རེ་ཟེར་ན་གཙོ་བོ་དེ་སོ་སོ་ལ་ཨ་ནི་གཅིག་གི་སོ་སོའི་དོན་དག་ལ་གཞན་བེད་སྤྱོད་བཏང་ཡ། ཨ་ནི་འདི་འདྲས་ཀྱི་ཨ་ནི་བྱེད་ཡ་ཙམ་པ་འདི་ལ་ངས་ཀྱི་ནི་རང་གཅེས་འཛིན་གྱི་ཟེར་དེ་ངོས་འཛིན་འདི་འདྲ་རུ་ཅིག་ནི་གཞུང་ནང་དུ་བ་འདི་འདྲས་ཞིག་ནི་ཐོན་གྱི་འདུག་བསམ་བསམ་ཞིག་དེ་འདྲས་ཀྱི་ཚོར་བ་ཞིག་སྐྱེས་སོང་རོགས། དེ་ཡིན་ཙང་རང་གཅེས་འཛིན་ཟེར་དེ་སྐྱོན་བཏགས་དགོས་རྒྱུ་མཚན་གང་ཟེར་ན། གཙོ་བོ་སོ་སོའི་གི་ཆེད་དུ། སོ་སོའི་ཆེད་དུ་ཨ་ནི་གཞན་དེ་ཚོ་བེད་སྤྱོད་བཏང་ནས་སོ་སོའི་ཆེད་དུ་ལས་ཀ་སྒྲུབ་བསྡད་ཡ་དེ་གཙོ་བོ་སོ་སོའི་དམིགས་ཡུལ་དེ། དེ་ནས་ད་དེ་ཁོ་རང་གཅེས་འཛིན་ཤུགས་ཆེན་པོ་ཆགས་ཡོང་ཚོ་ག་རེ་ཆགས་ཟེར་ན་ནི་མི་གཞན་དེ་ཚོ་བེད་སྤྱོད་བཏང་ཡ། དེ་ནས་དེ་གི་ཚེ་ཨ་ནི་ད་ཅིག་མ་ག་ལ་འོ་རེད་ད་ཨ་ནི། ཆུང་བ་ཉམ་ཆུང་ལ་ནི་མཐོང་ཆུང་བཤད་ལ་སོགས་པ་ཚང་མ་ཨ་ནི་རང་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནི་རང་གཅེས་འཛིན་དེ་ཨ་ནི་ཅིག་རང་གཅེས་འཛིན་དང་རང་ལ་བརྩེ་སེམས་ཟེར་དེ་གཉིས་དེ་ཁྱད་པར་ཕྱེ་མ་ཤེས་ན་ཨ་ནི་སྐྱོན་དེ་དེ་འདྲ་ཅིག་ད་ངས་ཀྱི་ནི་ད་ལྟ་རང་ལ་བརྩེ་སེམས་ཟེར་དེ་ཡང་ཚོགས་ཆུང་ནས་ནི་དགོས་ཀྱི་འདུག་ཟེར་དེ་སོ་སོ་ལ་ཅིག་ཨ་ནི་ད་ལྟ་ཨ་ནི་གཙོ་བོ་དེ་སོ་སོ་གི་ནི་ག་ལ་གོ་རེད། སོ་སོའི་ཆེད་དུ། སོ་སོ་ལ་ག་རེ་ཡོད་པ་བདེ་སྡུག་བདེ་བ་སྡུག་བསྔལ་ག་རེ་འདོད་ཀྱི་ཡོད་པ་དེ་སོ་སོའི་ངོ་བོ་ཙམ་ཞིག་མ་གཏོགས་དེ་ནི་སོ་སོའི་གི་དེ་ད་ལྟ་དེ་སོ་སོའི་ངོ་བོ་ཙམ་ཞིག་ཧ་གོ་ཡ་ཅིག་ཨ་ནི་དགོས་རེད་བ། དེ་ད་མ་འོངས་པ་ད་ཁྱོན་ནས་ང་རང་ཚོ་ཅིག་མི་རྟག་པའི་རང་བཞིན་ཡིན་ཙམ་པ་ལ་དེ་ནི་ཞེ་པོ་བེད་སྤྱོད་བཏང་ནས་བཏང་ཡ་དེ་སོ་སོའི་ཆེད་དུ་བེད་སྤྱོད་བཏང་བཞག་པ་ཡིན་ན་སོ་སོའི་གཟུགས་པོ་ཡིན་ན་རེད། ག་རེ་ཡིན་ན་རེད། དེ་སོ་སོའི་ཆེད་དུ་བེད་སྤྱོད་བཏང་བཞག་པ་ཡིན་ན་ག་རེ་ཆགས་ཟེར་ན་དེ་རང་གཅེས་འཛིན་ངོ་བོར་འགྲོ་ནས་སོ་སོ་གི་ནི་དེ་ནི་ད་ཅིག་ཕྲག་དོག་དང་དེ་གི་དབང་གིས་སྒོ་ནས་དེ་ནི་ཐོབ་གོ་ས་དང་དེ་ཚང་མ་དེ་ནི་ཐོབ་ཚར་བ་ནས་གཞན་ལ་བརྙས་བཅོས་བྱེད་ཡ་ཚང་མ་ཨ་ནི་ད་ལྟ་རང་གཅེས་འཛིན་གྱི་ཤུགས་ཆེ་བའི་དབང་གིས་ཡོང་གི་ཡོད་རེད། དེ་ཡིན་ཙང་ནི་དེ་རང་གཅེས་འཛིན་ཟེར་དེ་དེ་སྐྱོན་བཏགས་དགོས་རྒྱུ་མཚན་འདྲ་བོ་ཞིག་དེ་འདྲ་ཞིག་དེ་གཉིས་ཀྱི་རང་གཅེས་འཛིན་དང་རང་ལ་བརྩེ་སེམས་ཟེར་ངས་ད་གིན་གོང་ལ་ནི་ཁྱད་པར་ལ་ནི། ཞུ་བ་ནང་བཞིན་གྱི་རང་ལ་བརྩེ་སེམས་ཟེར་དེ་གཙོ་བོ་གཞན་གྱི་དོན་དག་ལ་སོ་སོ་གི་གཟུགས་པོ་དང་བེད་སྤྱོད་བཏང་ཡ། ཨ་ནི་ག་རེ་ཡིན་ན་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་གཞན་གྱི་དོན་དག་ལ་བེད་སྤྱོད་བཏང་ཡ། འོ་དེ་ཁོ་ནི་རང་ལ་བརྩེ་སེམས་ཡོད་པ། ད་སོ་སོ་གཟུགས་པོའི་འཕྲོད་བསྟེན་བྱེད་དགོས་ཡིན་ན་འདྲ། ག་རེ་བྱེད་དགོས་ཡིན་ན་དེ་ཨ་ནི་མི་གཞན་གྱི་དོན་དག་ལ་ཨ་ནི་བྱས་དེ་རང་ལ་བརྩེ་སེམས་ཡོད་པ་རེད། ཨ་ནི་ད་སོ་སོའི་ཆེད་དུ་ཨ་ནི། ག་རེ་ཡིན་ན་ཅིག་སོ་སོའི་ལུས་ངག་ཡིད་གསུམ་ཚང་མ་སོ་སོའི་རང་གི་ཆེད་དུ་ཁོ་ན་ཆེད་དུ་དེ་འདྲ་གི་ཨ་ནི་ཉར་བསྡད་པ་ཡིན་ན་ད་དེ་རང་གཅེས་འཛིན་ཆགས་འགྲོ་གི་རེད། དེ་ནི་མི་ཨ་ནི་ག་ལེ་ག་ལེ་དེ་དགོངས་པའི་དགོངས་པའི་ཆེད་དུ་དེ་ནི་དབང་ཆ་ཆེ་རུ་ཆེ་རུ་ཆེ་རུ་དེ་ཆེ་ཡོང་ཙང་མི་གཞན་ཚང་མ་ཨ་ནི་བེད་སྤྱོད་བཏང་ཡ་ལ་སོགས་པ་ཆགས། དེ་ནས་ནི་ད་ནི་ཐབས་སྡུག་པོ་ཆགས་ཀྱི་ཡོད་རེད། འདི་ཞུ་ཡ་དེ་ནས། ལགས་སོ། བཀའ་འདྲི་གཉིས་པ་དེ་གཅིག་ཡོད་པས། ལགས་སོ་མཁན་པོ་ལགས། ལགས་སོ་མཁན་པོ་ལགས། ད་མཁན་པོ་ལགས་ཀྱི་ནི་དེ་གསུང་གླེང་དེ་ལ་ནི་དེ་དོགས་པ་འདྲ་བོ་བྱུང་ས་ཡིན་ན་དེ་ད་ཞུ་མ་དགོས་ཤིང་། ཨ་ནི་གཉིས་པ་དེ་རེད་བ། རྒྱུ་འབྲས་མན་ངག་བདུན་སྐབས་སུ་ཨ་ནི་ད་མཁན་པོ་ལགས་ཀྱིས་འདི་འདྲ་བརྗོད་སོང་ས། ཨ་ནི་དེ་རྒྱུ་འབྲས་མན་ངག་བདུན་གྱི་ཨ་ནི་ནང་ཚན་དུ་བྱས་པའི་ཨ་ནི་བྱམས་པ། བྱམས་པ་དེ་ཡིན་པ་ཡིན་ན་ཨ་ནི་མཚན་ཉིད་པ། བྱམས་པ་དངོས་མ་ཡིན་ཟེར་ནས་དེ་འདྲ་གསུངས་འདུག་ཨ། དེ་ག་འདྲ་རེད་ཟེར་རེད་བ། རེད་པས། སྐད་སྦུག་དེ་ཅིག་ཁོང་སྐད་སྦུག་དེ་དཀའ་ལས་འཕྲད་ཤག་བྱམས་པ་དངོས་བྱམས་པ་མཚན་ཉིད་པ་མ་རེད། མཁན་པོ་ལགས་ད་གིན་དེ་གསུངས་སོང་། ཨ་ནི་ནམ་རྒྱུན་སྤྱིར་བཏང་ཨ་ནི་ད་ལྟ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཨ་ནི་འཇིག་རྟེན་གསུམ་འགྲེལ་ནང་གསུངས་ཡོད་རེད་བ། སྤྱིར་བཏང་ཨ་ནི་རྒྱུ་བཏགས་པ་བ་དང་ཨ་ནི་འབྲས་བུ་བཏགས་པ་བ་དང་ཨ་ནི་རྒྱུ་ཨ་ནི་མཚན་ཉིད་པ་དང་འབྲས་བུ་བཏགས་པ་བ་ལབ་ཡ་དེ་ཚོ་ཨ་ནི་རྒྱུ་གཙོ་བོ་བྱེད་པའི་སྐབས་སུ་ཨ་ནི་ཁོ་རང་ཨ་ནི་རྒྱུ་དེ་རང་མཚན་ཉིད་པ་བཞག་ཀྱང་འགྲིག་ཡོད་རེད། འདི་སྐབས་སུ་ཨ་ནི་འབྲས་བུ་བཏགས་པ་བ་བཞག་ན་འགྲིག་ཡོད་རེད་གསུངས་སྲོལ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་དཔེར་ན་ད་ལྟ་ད་རྒྱུ་འབྲས་མན་ངག་བདུན་གྱི་ནང་གསེས་དུ་བྱས་པའི་ཨ་ནི་བྱམས་པ་དེ་མཚན་ཉིད་པ་མ་ཡིན་ན་ཨ་ནི་དེ་ལས་སྐྱེས་པའི་གི་ཨ་ནི་ད་རྒྱུ་འབྲས་མན་ངག་བདུན་དེ་ཁོ་རང་གོ་རིམ་འགྲོ་གི་རེད་བ། འདི་ལས་སྐྱེས་པའི་གི་ཨ་ནི་ཁོ་རང་ཡང་ད་ལྟ་སེམས་བསྐྱེད་དེ་ཡང་ཨ་ནི་ད་དེ་ཨ་ནི་མཚན་ཉིད་པ་མ་ཡིན་པ་ཐལ་འགྲོ་གི་མ་རེད་བས། གང་ཡིན་ཟེར་ན་ཁོ་རྒྱུ་དེ་མཚན་ཉིད་པ་མ་རེད་བ། མཁན་པོ་ལགས། ཨ་ནི། ཧ་ལོ། དེ་བྱམས་པ་དངོས་མ་རེད་ཟེར་ད་ཞིབ་ཆ་དེ་བྱས་རེད་བ། འོ་དེའི་ཐོག་ལ་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་གྱུར་པའི་བྱམས་པ། ལགས་སོ་ལགས་སོ། འདི་ཨ་ནི་ད་དེ་བྱམས་པ་ཨ་ནི་མཚན་ཉིད་པ་ཟེར་དུས་ང་རང་ཚོ་བྱམས་པ་ཐར་རྒྱན་ནང་ལ་ཨ་ནི་བྱམས་པ་འབྱོངས་པའི་ཚད་དེ་རང་ཨ་ནི་གཞན་ཁོ་ན་གཞན་ཁོ་ན་ད་རང་དོན་ཚང་མ་དོར་ཚར་ནས་གཞན་ཁོ་ན་བདེ་བ་འདོད་ཙ་ན་ཨ་ནི་བྱམས་པ་འབྱོངས་པ་ཡིན། ཨ་ནི་བྱམས་པ་འབྱོངས་པའི་གི་ཚད་དེ་འདྲ་བཞག་རེད་བ། ད་བྱམས་པ་ཨ་ནི་ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་གི་བྱམས་པ་ཡིན་ན་དེ་འདྲ་ཅིག་ཡིན་དགོས་ཀྱི་རེད། ད་འདི་བྱམས་པ་དངོས་གནས་མཚན་ཉིད་པ་འདྲ་བོ་ཅིག་ད་ང་རང་ཚོ་ཚོགས་སྦྱོར་གཉིས་ན་ཡོད་པའི་གི་བྱམས་པ། འོ་དེ་འདྲ་འདྲ་བོ་ཅིག་ཨ་ནི་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་ཡིད་འོང་གི་བྱམས་པ་ཟེར་འདི་ཆགས་ཀྱི་རེད་པས་ཟེར་ན་འདི་ཆགས་ཀྱི་མ་རེད། ད་ཨ་ནི་ཁྱེད་རང་གིས་འདི་འདྲ་དྲི་བ་དྲི་ཡ་དེ་ད་ལྟ་དེ་བྱམས་པ་མཚན་ཉིད་པ་མ་རེད་མ་གཏོགས་ཨ་ནི་རྒྱུ་མཚན་ཉིད་པ་ཆགས་ཀྱི་ཡོད་རེད། ད་དེ་རྒྱུ་མཚན་ཉིད་པ་ཆགས་ཀྱི་ཡོད་རེད། ག་ཟེར་ན་དེ་ལ་བརྟེན་ནས་སྙིང་རྗེ་ཅིག་སྐྱེ་དགོས་པ་རེད། དེ་གི་སྙིང་རྗེ་དེ་གི་ལྷག་བསམ་འདྲེན་དགོས་པ་རེད། དེ་དེ་ལྷག་བསམ་ཟེར་དེ་ཚོ་སྐོར་ནས་ཚང་དཀྱིལ་མ་ལ་མེད་པ་ཆགས། དེ་ནི་དེ་གི་ནི་དགོས་པ་རྒྱུ་མཚན་གང་མེད་པ་ཆགས་འགྲོ་གི་རེད་བ། ཨ་ནི་དེ་ཡིན་ཙང་མ་ནི་དེ་བྱམས་པ་མཚན་ཉིད་པ་མ་རེད་མ་གཏོགས་རྒྱུ་མཚན་ཉིད་པ་ཆགས་དགོས་རེད། དེ་ལ་བརྟེན་ནས་ཨ་ནི་སྙིང་རྗེ་དེ་ནས་ལྷག་བསམ་འདྲེན། དེ་རྗེས་ནི་སེམས་བསྐྱེད་འདུག་ཟེར་ནས་སྐྱེ་ཐུབ་ཀྱི་རེད། དེ་སྐྱོན་མི་འདུག། ལགས་སོ། དེ་རྒྱབ་ལོགས་ཁོང་ཡར་བཞེངས་ནས་བཀའ་འདྲི་གནང་རོགས་གནང་། མཁན་པོ་ལགས། ད་ལྟ། དེ་རྒྱབ་ལོགས་ཆེ་ཡིན། ཧ་ལོ། ཨོ། རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ལ། བཀའ་སློབ་ཡོད་ན། དེ་རིང་འདི་མེག་དེ་ཚོ་ལས་ཀ་ཞེ་དྲག་བྱེད་ཀྱི་ཡོད་ས་མ་ག་རེ་བྱས་ད། ལགས་སོ། ཁྱེད་རྣམ་པ་ཚོ་གོ་གི་འདུག་ད་ལྟ་ཁོང་རྣམ་པས་བཟོ་དང་བཟོ་བཞིན་པ་རེད་འདོད་ཡིན་ན། དེ་གཅིག་བྱས་ན་དེ་ཁྱེད་མ་ད་འགྲོ་བར་ད་ཡོད། ལགས་སོ། དེ་ནས་ད་ལྟ་ཁྱེད་རྣམ་པ་ཚོས་དེ་དགུན་ཆོས་ཀྱི་ཛུམ་དེའི་སྒང་ན་ང་མཐོང་འདུག་ཨ། ང་མཐོང་ཡ་མེད་པ་བྱས་མི་མང་མཐོང་ན་དགའ་ས་རེད། མ་གཏོགས་ང་རང་མཐོང་དེ་ཆོག་ས་གང་མི་འདུག་ལགས་སོ་ཡིན། དེ་ནས་ཞུ་ཡ་དེ་ལ་ཡ་དེ་ད་ལྟ་དེ་བཀའ་འདྲི་གནང་སོང་ཨ། དང་པོ་དེ་ལ་ཡ་ག་རེ་ཟེར། བདག་གཞན་མཉམ་བརྗེའི་སྐོར་ལ་བཀའ་འདྲི་གནང་སོང་ཨ། ད་ད་གིན་དེ་ལན་བསྐྱོན་པ་ནང་བཞིན་རེད། ཕྱོགས་གཅིག་ནས་རང་གཅེས་འཛིན་ཟེར་ཡ་དེ་ལ་ཡ་ད་ང་ཚོའི་ཐ་སྙད་དེ་རང་གཅེས་པར་འཛིན་པ་ཟེར་དུས་ཙ་ནས་རང་གཅེས་པར་འཛིན་པ་ཟེར་ཡ་དེ་ལ་ཡ་ཁོ་ཕྱོགས་གཅིག་ནས་རང་གཅེས་པར་འཛིན་པ་ཡིན་ན་ཁོ་སྐྱོན་ཡོང་གི་ཡོད་ལ། རང་གཅེས་པར་འཛིན་དྲགས་ན་སྐྱོན་ཡོང་གི་རེད་པ། མ་གཏོགས་སྤྱིར་བཏང་རང་གཅེས་པར་འཛིན་པ་ཙམ་ཞིག་ལ་དེ་ག་ཅིག་ཡང་ཡང་སྒུག་རང་གཅེས་པར་འཛིན་པ་རྩ་བ་ཉིད་ནས་མེད་པ་ཡིན་ན། གང་གི་གོང་དུ་བཤད་པ་ནང་བཞིན། སོ་སོ་སྡུག་བསྔལ་བྱུང་ནའང་། སྡུག་བསྔལ་ལས་ཐར་འདོད་ཀྱི་པའི་བློ་མི་སྐྱེ་བ་རེད་བ། བདེ་བ་ཐོབ་འདོད་ཀྱི་བློ་མི་སྐྱེ་བ་དེ་འདྲའི་འབྱུང་ཡག་ཉེན་ཁ་ཡོད་རེད། རང་གཅེས་འཛིན་མེད་པ་ཡིན་ན། ཨ་ནི་རང་ལ་ཕངས་པའི་བསམ་པ་ཅིག་མེད་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཅིག་བདེ་བ་ཐོབ་འདོད་དང་སྡུག་བསྔལ་བྲལ་འདོད་དེ་འདྲའི་བློ་སྐྱེ་ག་ལ་ཁག་པོ་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ལྟ་རང་གཅེས་འཛིན་ཟེར་ཡག་གི་ཚིག་འདི་ད་ཁོ་རང་གཅེས་འཛིན་ཟེར་ཡག་ཅིག་ཚིག་ཅིག་ཡོད་རེད་དེ། ཡིན་ན་ཡང་དོན་ལ་ཡང་དེང་སང་ཅིག་ self-centered ཟེར་བ་རེད་པས། ཅིག་སོ་སོ་གཅིག་པུ་པའི་ལས་ཀ་ག་འདྲ་བྱས་པ་ཡིན་ན་ཅིག་སོ་སོ་སྐྱིད་པོ་སྐྱིད་དེ་བཞག་བྱས་ཟེར་བ་རེད་པས། ད་ལྟ་སོ་སོ་གཅིག་པུ་རྩ་ཆེ་བྱས་ཅིག་ཡོད་རེད་པ། མི་གཞན་དག་དེ་གལ་ཆེ་ཆུང་བ་རེད་བྱས་སོ་སོ་གཅིག་པུ་རྩ་ཆེ་བྱས་ཅིག་ཡོད་རེད་པ། དེ་འདྲ་ཅིག་ལ་ཡང་གོ་དགོས་ཡ་ཅིག་ད་ལྟ་དེ་སྤྱིར་བཏང་གི་རང་གཅེས་འཛིན་ཟེར་རང་གཅེས་པར་འཛིན་པ་ཙམ་ཞིག་མ་ཡིན་པ་ཨ་ནི་ཅིག་སོ་སོ་གཅིག་པུ་ཨ་ནི་གལ་ཆེ་བྱས་ཨ་ནི་གཞན་དག་དེ་ཚོ་གལ་ཆུང་བ་བྱས་ཡ་རུ་འབྱོར་བ་དེ་འདྲས་ཀྱི་བསམ་བློ་འབྱོར་བ་དེ་འདྲས་ཅིག་ལ་ཡང་རང་གཅེས་འཛིན་ཟེར་ཡ་རུ་ཅིག་མ་གཏོགས་སྤྱིར་བཏང་རང་གཅེས་པར་འཛིན་པ་ཙམ་ཞིག་ལ་རང་གཅེས་འཛིན་ཟེར་ཡ་ཅིག་ཕལ་ཆེར་གསུང་ག་ཡོད་ན་བསམ་དྲན་འདུག་བ། བྱས་ཙང་ང་རང་ནམ་རྒྱུན་རང་གཅེས་འཛིན་ཟེར་ཡ་སྡུག་པོ་རེད་ཡག་པོ་མ་རེད་གསུངས་བསྡད་ཡ་དེ་གཙོ་བོ་རང་གཅེས་འཛིན་ཟེར་ཡ་གི་གོ་བ་དེ་ཨ་ནི་རང་གཅེས་པར་འཛིན་པ་ཙམ་མ་ཡིན་པ་ཨ་ནི་སོ་སོ་པའི་ག་རེ་རེད་ལས་ཀ་ག་འདྲ་བྱས་པ་ཡིན་ན་སོ་སོ་པའི་གལ་ཆེ་རུ་བརྩིས་རྩ་ཆེ་རུ་བྱས་བྱས་ནས་གཞན་དག་དེ་གི་དེ་མི་གཞན་དག་དེ་གི་དེ་གལ་ཆེན་པོ་ཞེ་དྲག་མ་ཡིན་པ་ཅིག་རེད་བ། སོ་སོའི་དོན་དག་ལ་མི་གཞན་དག་གོ་ད་བེད་སྤྱོད་ག་འདྲས་བཏང་དགོས་བྱུང་ན་ཡང་བཏང་ཡག་རུ་འབྱོར་བ་དེ་འདྲས་བསམ་བློ་བཏང་ཡག་དེ་ཨ་ནི་རང་གཅེས་འཛིན་ཟེར་ཡག་གོ་བ་དེ་འདྲས་ཅིག་ལེན་དགོས་ཡག་ཅིག་རེད་འདུག་བ། མ་གཏོགས་སྤྱིར་བཏང་གི་གཅེས་པར་འཛིན་པ་ཙམ་ཞིག་ལ་ཁོ་ཚིག་གི་ངོ་གདོང་ནས་རང་གཅེས་པར་འཛིན་པ་ལབ་དུས་རང་གི་རང་གཅེས་པར་འཛིན་པ་ཙམ་ཞིག་ལ་གོ་ཆོག་ཡག་ཅིག་ཡོང་གི་རེད། དེ་ཡིན་ན་དོན་ལ་ཡང་གོ་བ་དེ་དེ་རང་ལ་གཅེས་པར་འཛིན་དྲགས་པ་འདྲ་པོ་ཅིག་ཐལ་ཆེ་བ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་གོ་དགོས་ཡག་ཅིག་རེད་འདུག་བ། དེ་ཡང་དགོངས་པ་བཞེས་དགོས་ཡག་ཅིག་རེད་ཤག་དེ་ནས་ད་ལྟ་དེ་ད་གིན་ཅིག་གསུངས་སོང་བ། བྱམས་པ་ནི་ཅིག་དེ་ག་རེ། བྱམས་པ་སྦྱོང་བའི་ཚད་ཟེར་ཅིག་ཐར་རྒྱན་ནང་ལ་བྱམས་པ་སྦྱོང་བའི་ཚད་ཅིག་གསུངས་འདུག་བ། སྤྱིར་བཏང་ད་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་གསུངས་བསྡད་ཡག་གི་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་གྱུར་པའི་གི་ད་ཡིད་འོང་གི་བྱམས་པ་དེ་དང་། སྤྱིར་བཏང་བདེ་བ་འཕྲད་འདོད་ཀྱི་བྱམས་པ་དེ་གཉིས་ལ་ཁྱད་པར་ཡོད་གསུང་མཁན་དེ་འདྲ་ཡོང་བསྡད་འདུག་བ། ད་གང་ལྟར་ཡང་རུང་། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་གྱུར་པའི་ཡིད་འོང་གི་བྱམས་པ་དེ། བྱམས་པ་ཡིན་དང་མིན་ཟེར་ད་ཁོ་དེ་ཅིག་དེ་རྩོད་པ་ཟེར་ན་འདྲ་དེར་ཅིག་ཁྱད་པར་བཞག་ཅིག་ཡོད་ས་རེད། གང་ལྟར་ཡང་སྤྱིར་བཏང་གི་ད་དཔེར་ན་ཚད་མེད་བཞིའི་ནང་ཚན་དུ་གྱུར་པའི་བྱམས་པ་འདྲ་པོ་ཅིག་ཡིན་པ་ཡིན་ན། ད་བྱམས་པ་མཚན་ཉིད་པ་ཡིན་ཞེས་ལབ་དགོས་བྱེད་ཀྱི་རེད་བ། ཡིན་ན་ཡང་ད་བྱམས་པ་སྦྱོང་བའི་ཚད་ད་ལྟ་ཐར་རྒྱན་ནང་ལ་ཡང་གསུངས་བཞག་པ་དེ། དཔེར་ན་བྱམས་པ་ཡིན་ན་ཡིན་གཅིག་མིན་གཅིག་ད་ག་རེ་ཟེར་བའི་རང་དོན་རྩ་བ་ཉིད་ནས་བསམ་བློ་མ་གཏོང་བ་ཟེར་ཅིག་སྐད་ཆ་སྦྱོར་བ་ད། དཔེར་སྤྱིར་བཏང་བྱམས་པ་ཟེར་ཡ་དེ་ཨ་ནི་སེམས་ཅན་དང་གཞན་ཅིག་བདེ་བ་དང་འཕྲད་འདོད་ཀྱི་བསམ་པ་རེད་པ་ཅིག་དེ་འདྲ་ཅིག་ལ་གོ་དགོས་ཡོད་རེད་པ། ད་དེ་འདྲའི་ཙམ་ཞིག་སྐྱེ་བ་ལ་ཡ་དཔེར་རང་དོན་དང་རྩ་བ་ཉིད་ནས་མ་འབྲེལ་བ་ཟེར་ཡ་ཅིག་དེ་འདྲའི་གི་གོ་ཆ་སྐད་ཆ་གང་ཡང་ཡོད་མ་རེད་པ། གང་ལྟར་གཙོ་བོ་དེ་གཞན་སྡུག་བསྔལ་དང་བྲལ། ག་རེ་ཟེར་བདེ་བ་དང་འཕྲད་འདོད་ཡོད་པའི་བསམ་པ་བཅོས་མ་མ་ཡིན་པ་ཟེར་མ་རེད་པས། དེ་འདྲ་བའི་སེམས་ཞེ་ཐག་པ་ནས་དེ་འདྲ་ཅིག་དྲན་སོང་ན་ད་དེ་ཁོ་བྱམས་པ་འདྲ་ཆགས་འགྲོ་གི་རེད་པ། ད་ཡིན་ན་ཡང་ད་ལྟ་ཐར་རྒྱན་ནང་ལ་ཡང་གསུངས་བསྡད་ཡ་དེ་ཡང་འདི་འདྲའི་འགྲེལ་བཤད་རྒྱག་ཡ་མེད་འགྲོ་བསམ་དྲན་གྱི་འདུག་བྱམས་པ་ལ་ཡང་ཁོ་ཡང་བྱམས་པ་ཁོ་ག་རེ་ཤུགས་ཆེ་ཆུང་འདྲ་པོ་ཁྱད་པར་ཡོང་གི་རེད་པ། སྤྱིར་བཏང་བྱམས་པ་མཚན་ཉིད་པ་ཡིན་ན་ཡང་བྱམས་པ་དེ་ལ་ཤུགས་ཆེ་ཆུང་ཅིག་ཡོང་གི་རེད་པ། སྤྱིར་བཏང་གི་མི་གཅིག་གིས་བྱམས་པ་སྒོམ་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོས་ཀྱི་བྱམས་པ་སྒོམ་པ་དང་རེད་པ། དེ་ཚོ་ལ་ཡང་ཁྱད་པར་ཡོང་གི་རེད། ཁོ་བྱམས་པ་ཤུགས་ཆེ་ཆུང་དང་བྱམས་པ་རླབས་ཆེ་ཆུང་རེད་པ་ཁྱད་པར་ཡོང་གི་རེད་པ། བྱས་ཙང་དེའི་རྒྱུ་མཚན་བལྟས་ན་ཡང་ད་ལྟ་དེ་ཐར་རྒྱན་ནང་ལ་ཡང་གསུངས་བསྡད་ཡག་གི་བྱམས་པ་འབྱོངས་པའི་ཚད་དེ་ཅིག་བྱམས་པ་རླབས་ཆེན་པོ་ལྷག་པར་དུ་བྱང་ཆུབ་སེམས་དཔའ་དེ་ཚོའི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་གི་ད་ཆེན་པོ་སོང་བ་རེད། ད་དེ་ཚོའི་གི་བྱམས་པ་པའི་ཅིག་རང་དོན་ཡིད་བྱེད་དེ་རྩ་ནས་མ་འདྲེས་པ་དེ་འདྲས་ཀྱི་པའི་བྱམས་པ་ག་རེ་ཟེར་རེད་ཅིག་རླབས་ཆེན་པོ། དང་ནི་ཅིག་བྱམས་པ་ཚད་མཐོན་པོ་འདྲ་པོ་ཅིག་དེ་འདྲའི་ཅིག་དགོངས་པ་ཅིག་ལ་ཡ་དེ་འདྲའི་ཅིག་ལ་ཡ་དགོངས་པ་བཞེས་ཀྱི་མེད་འགྲོ་བ་བསམ་དྲན་མ་གཏོགས་སྤྱིར་དེ་ནི་བྱམས་པ་འབྱོངས་པའི་ཚད་ཡིན་ན་དེ་ཡིན་དགོས་ཟེར་ཡ་ཁྱབ་པ་ཅིག་དང་ཨ་ཡོད་ན་བསམ་དྲན་གྱི་འདུག་རེད་པ། ཅིག་ཡིན་ན་ད་བྱམས་པ་རླབས་ཆེན་པོ་བྱམས་པ་པའི་ཅིག་ག་རེ་སྟོབས་ཆེན་པོ་འདྲ་པོ་ཅིག་བྱུང་བ་ཡིན་ན་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་གི་ཚད་གཞི་འདྲ་པོ་ཅིག་བཞག་གནང་མེད་འགྲོ་བསམ་བསམ་མ་གཏོགས་མཐའ་གཅིག་ཏུ་དེ་བྱམས་པ་ཡིན་ན་བྱམས་པ་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་ན་ཡིན་ད་རང་དོན་ཡིད་བྱེད་དེ་རྩ་བ་ཉིད་ནས་མ་འདྲེས་པ་ཅིག་བྱམས་པ་ཅིག་རྒྱུད་ལ་སྐྱེ་དགོས་རེད་ཟེར་ཡ་དེ་འདྲ་གི་ཁྱབ་པ་བཅའ་བ་འདྲ་པོ་དེ་ད་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་གྱི་མི་འདུག་དེ་ང་རང་བསམ་ཚུལ་ཡིན། ལགས་སོ། དེ་ཅིག་བཀའ་འདྲི་གནང་རོགས་གནང་། རྒྱལ་དབང་མཆོག་ལ་ནི་གུས་ཞབས་སྔོན་དུ་བཏང་ནས་ཨ་ནི་ང་རང་གི་དྲི་བ་དེ་གཙོ་བོ་དེ་ཨ་ནི་བྱམས་པའི་ཨ་ནི་ཕན་ཡོན་ཐོག་ལ་རེད། ད་གིན་ཨ་ནི་བྱམས་པའི་ཨ་ནི་ག་རེ་འབྱོངས་པའི་ཚད་དེ་རང་གཅེས་འཛིན་མ་ཡིན་པ་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཁོ་ན་ལ་ཨ་ནི་ག་རེ་བདེ་བ་ཨ་ནི་ག་རེ་ཐོབ་འདོད་ཀྱི་རྣམ་པ་དེ་གསུངས་སོང་ཨ། དེ་ཡིན་དུས་ཙམ་པ་ལ་ཨ་ནི་གཙོ་བོ་དེ་ཨ་ནི་ཕན་ཡོན་དེ་ལ་ཨ་ནི་ག་འདྲས་དང་གསུངས་སོང་ཟེར་ན་ཅིག་བྱམས་པ་ཨ་ནི་ག་རེ་འབྱོངས་པའི་ད་མཐར་ཐུག་ལ་ཨ་ནི་ཐུབ་ན་འདི་ལྟ་བུ་ཨ་ནི་ཕན་ཡོན་དེ་མཚོན་གྱིས་ཨ་ནི་ག་རེ་མི་གནོད་པ་དང་དུག་འདི་ཚོ་གིས་མི་གནོད་པ་གསུངས་སོང་ཨ། འོ་འདི་ལྟ་བུ་ཨ་ནི་ག་རེ་བྱམས་པ་ཨ་ནི་ག་རེ་འབྱོངས་པའི་ཚད་དེ་དཔེར་ན་བྱམས་པ་དེ་ལ་གསུམ་ཐམ་པ་བཀོད་གནང་སོང་ཨ་མཁན་པོ་རྣམ་པ་གིས། ཨ་ནི་ག་རེ་སེམས་ཅན་ལ་དམིགས་པའི་བྱམས་པ་དང་ཆོས་ལ་དམིགས་པའི་དང་ཨ་ནི་དམིགས་པ་མེད་པའི་བྱམས་པ་དེ་གསུངས་གནང་སོང་ཨ། འོ་འདི་ལྟ་བུ་ཨ་ནི་ག་རེ་མཚོན་དང་ཨ་ནི་ག་རེ་མཚོན་དང་དུག་འདི་ཚོས་ཨ་ནི་ག་རེ་འདི་ལྟ་བུ་བྱམས་པ་དེ་ནི་མཐར་སོང་པ་ཡིན་ན་མི་གནོད་ཚུལ་དེ་ཡོད་རེད་བ། འདི་ལྟ་བུ་རེ་གསུམ་ཀ་གི་ཐོག་ལ་ཨ་ནི་ག་རེ་གསུམ་ཀ་ཡོད་རེད་བ། བྱམས་པ་གསུམ་ཀ་མཐར་ཕྱིན་པ་དེ་ལ་དེ་ནི་ལྟ་བུ་ཕན་ཡོན་ཐོབ་ཀྱི་ཡོད་ན་ཡང་ན་གང་ཡང་རུང་གཅིག་ཡོད་རེད་བ། ཨ་ནི་ག་རེ་ཆོས་ལ་དམིགས་པ་དང་ཨ་ནི་ག་རེ་བྱམས་པ་དང་དམིགས་པ་མེད་པའི་བྱམས་པ་དེ་ཡོད་རེད་བ། འོ་དེ་ནི་ལྟ་བུ་ལ་མཐོང་ཡ་ཡིན་ན་ག་འདྲ་ཡིན་ན་བ་འདི་དྲི་བ་གཅིག་ཨ་ནི་གཅིག་དེ་ཨ་ནི་འདི་ལྟ་བུ་ཨ་ནི་མཚོན་དང་ཨ་ནི་དུག་འདི་ཚོ་ག་ནི་མི་གནོད་ཚུལ་དང་མི་གནོད་སྟངས་ག་འདྲ་ཡིན། འདི་ལྟ་བུ་ཨ་ནི་ཐུབ་ན་མཁན་པོ་རྣམ་པ་གིས་ནི་དཔེ་དང་ཡང་ན་ལོ་རྒྱུས་དོན་བརྩེགས་པ་དེ་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། སྐད་འབོད་དེ། ཨོ་འདི། དྲི་བ་འདི་ད་ལྟ་ཨ་ནི་བྱམས་པ་ད་འབྱོངས་པའི་གི་ཚད་འདི་འདྲ་བཤད་ཡོང་ཙམ་པ་ད་ལྟ་འདི་ཨ་ནི་བྱམས་པ་འབྱོངས་ས་དེ་ཅིག་ཡོན་ཏན་བཤད་ཡོང་ཙམ་པ་དུག་གིས་མི་གནོད་ཨ་ནི་མཚོན་གྱིས་ཡང་མི་གནོད་ཟེར་དེ་འདྲའི་གི་ནི་བྱམས་ཆོས་ཡོན་ཏན་བརྒྱད་གསུངས་ཡོད་རེད་བ་སྤྱིར་བཏང་རེད་བ། ད་དེ་ཙམ་པ་ལ་ཨ་ནི་འདི་ད་བྱམས་པ་ཨ་ནི་དང་པོ་དེ་སྐྱེས་ཚར་བ་ཡིན་ན་ཨ་ནི་དེ་འདྲའི་ཆགས་འགྲོ་གི་རེད། མིན་ན་ཆོས་ལ་དམིགས་པའི་གི་བྱམས་པ་དེ་ནི་སྐྱེས་པའི་རྗེས་ལ་འདི་འདྲ་ཆགས་འགྲོ་གི་རེད་ཟེར། འདི་དྲི་བ་འདི་ད་ཨ་ནི་ཞིབ་འཇུག་ཚབ་ཀྱི་དྲི་བ་རེད། སྤྱིར་བཏང་ཡག་པོ་འདུག་དྲི་བ་འདི་དཔེ་མི་སྲིད་ཡག་པོ་འདུག་ཡིན་ན་ཡང་འདི་ད་ངེད་ཀྱི་བྱམས་པ་ཨ་ནི་ཆོས་ལ་དམིགས་པའི་གི་བྱམས་པ་བར་འདི་བར་དུ་སླེབས་དགོས་རེད་ཟེར་འདི་འདྲའི་གི་ས་མཚམས་དང་བཅས་ནས་ད་ཞུ་ཤེས་ས་མ་རེད། ཡིན་ན་ཡང་ད་འདི་ཨ་ནི་དཔེར་ན་ང་རང་ཚོའི་བདག་ཅག་སྟོན་པ་སྔོན་མ་ཨ་ནི་ཁོང་རིགས་ཨ་ནི་འདུག་བྱས་དུས་ཨ་ནི་དུག་དང་མཚོན་དེ་ཚང་མ་མེ་ཏོག་ལ་བསྒྱུར་སོང་ཡོད་ཟེར་འདི་འདྲའི་གི་ནི་རྣམ་ཐར་ནང་ལ་འདི་འདྲ་ཡོད་རེད་བ། ད་དེ་ཡང་དེ་འདྲ་ཡིན་ས་རེད། དུག་གིས་མི་གནོད་མཚོན་གྱིས་མི་གནོད་ཟེར་དེ་ནི་ཁོ་རང་ནི་མཚོན་ཚང་མ་མེ་ཏོག་ལ་བསྒྱུར་འགྲོ་བ་དེ་འདྲ། འོ་དེ་འདྲ་འདྲ་བོ་ཡིན་ས་རེད། བྱམས་པ་སྒོམ་པའི་སྟོབས། འོ་དེ་འདྲ་འདྲ་བོ་ཞིག་ཡིན། འདི་མ་གཏོགས་དེ་ཡང་ངས་ཨ་ནི་འདི་ཨ་ནི་བྱམས་པ་འདི་སྒོམ་ན་འདི་བར་དུ་འདི་ས་མཚམས་འདི་ལྟར་ཡིན་ཨ་ནི་འདི་འདྲ་ཞུ་ཤེས་ས་མ་རེད་ཞུ་ཡ། ལགས་སོ། ལགས་སོ། དེ་རྗེས་ལ་བཀའ་འདྲི་གནང་རོགས་གནང་ཅིག་ཨོ། རྒྱལ་བ་ཀུན་གྱི་རང་གཟུགས་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་ལ་གུས་ཞབས་སྔོན་དུ་བཏང་ནས། དེ་ནས་ང་རང་གི་དྲི་བ་འདི་ནི་ཆུང་ཆུང་ཅིག་ཡོད། ཨ་ནི་ད། ཏོག་ཙམ་འཇམ་དབྱངས་ཡིད་བཞིན་ནོར་བུ་མཆོག་གིས་ བཀའ་ལན་ཅིག་གསུངས་ཡོད་རེད་ཡ། དེའི་རྗེས་ལ་ཅིག་ལགས་སོ། ད་ཨིན་ཊ་རབ་ཅིག་བྱས་ན་མ་ལ་ད་གིན་དེ་དྲི་བ་དེ་ལ་ཡ་ད་ང་རང་བསམ་ཚུལ་བྱས་པ་ཡིན་ན། སྤྱིར་བཏང་ད་བྱམས་པ་གསུམ་ཟེར་ཡ་ཅིག་གསུངས་འདུག་བ། ཡིན་ན་དེའི་ནང་ནས་གཙོ་བོ་དེ་དེ་ནི་སེམས་ཅན་ལ་དམིགས་པའི་བྱམས་པ་ཡིན་གསུངས་འདུག་བ། སྤྱིར་བཏང་སེམས་ཅན་ལ་དམིགས་པའི་བྱམས་པ་དང་ཆོས་ལ་དམིགས་པ་མེད་པའི་བྱམས་པ་གསུམ་གསུངས་པའི་ནང་ད་གཙོ་བོ་དེ། ནམ་རྒྱུན་བྱམས་པ་བྱམས་པ་གསུངས་དེ་ཡང་ད་གཙོ་བོ་སེམས་ཅན་ལ་དམིགས་པའི་བྱམས་པ་དེ་ག་རང་ཡིན་གསུངས་འདུག་བ། བྱས་ཙང་ངའི་བསམ་ན་དེ། དཔེར་ན་དུག་དང་མཚོན་ལ་སོགས་པས་གནོད་ཀྱི་མ་རེད་ཟེར་ཡ་དེ། བྱམས་པ་གསུམ་ཀ་པའི་དགོངས་པ་མཐར་ཕྱིན་ནས། མཐར་ཕྱིན་པའི་ཕན་ཡོན་འདྲ་པོ་དེ་འདྲ་ཅིག་མ་ཡིན་པ། ཁོ་སེམས་ཅན་ལ་དམིགས་པའི་བྱམས་པ་ལྟ་བུ། བྱམས་པ་གཅིག་རྒྱུད་ལ་སྐྱེས་སོང་ན་ཡང་ཨ་ནི་དེ་ལ་ཡང་ཨ་ནི་དུག་གིས་མི་གནོད་པ་མཚོན་གྱིས་མི་གནོད་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཕན་ཡོན་ཐོབ་ཀྱི་ཡོད། མ་གཏོགས་ཅིག་ཡིན་གཅིག་མིན་གཅིག་བྱམས་པ་གསུམ་ཀ་པའི་སྒོམ་ན་མ་གཏོགས་པའི་ཨ་ནི་ཕན་ཡོན་ཐོབ་ཡ་མེད་པ་དེ་འདྲས་གང་མ་ཡིན། སྤྱིར་བཏང་ད་བྱམས་པ་གསུམ་པོ་གང་རུང་གཅིག་སྒོམ་པ་ཡིན་ན་ཡང་དེ་ཕན་ཡོན་ཐོབ་ཡ་ཡོད་ས་རེད། ལྷག་པར་དུ་ད་ལྟ་བྱམས་པ་གསུམ་གྱི་ནང་ནས་གཙོ་བོ་དེ་ནམ་རྒྱུན་ང་ཚོས་བཤད་དེ་ཡང་བྱམས་པ་བྱམས་པ་ཟེར་ཡ་དེ་སེམས་ཅན་ལ་དམིགས་པའི་བྱམས་པ་དེ་ཡིན་དུས་ཙང་ནས། ཨ་ནི་སེམས་ཅན་ལ་དམིགས་པའི་བྱམས་པ་དེ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་མིན་ན་ཨ་ནི་དེ་གི་ཕན་ཡོན་ཐོབ་ཀྱི་ཡོད་ས། ཕན་ཡོན་ཐོབ་པའི་ལོ་རྒྱུས་དེ་ལ་མང་པོ་ཞེ་དྲག་བཤད་ཡ་ཡོད་རེད། དེ་འདྲ་བཤད་མ་དགོས་བྱས་དེ་འདྲ་རེ་ཞུས་ན་ཡག་པོ་མེད་འགྲོ་བསམ་སོང་། ལགས་སོ། ཁྱེད་དེ་བཀའ་འདྲི་གསུང་རོགས་གནང་། ལགས་སོ། རྒྱལ་དབང་མཆོག་ལ་གུས་བརྩི་སྔོན་དུ་བཏང་ནས་དེ་ནས་ང་ཡི་དྲི་བ་དེ། ཨ་ནི་རྒན་ལགས་ཀྱིས་དང་པོ་བྱམས་པ་དེ་ལ་གསུམ་བཞག་ཡོད་རེད། ཨ་ནི་བྱམས་པ་དང་པོ་དེ་དེ་ནས་བྱམས་པ་དང་པོ་གི་ས་མཚམས་འདྲ་བོ་དེ་ཕྱོགས་སྦྱོར་ལ་བཞག་ཡོད་རེད་རྒན་ལགས། བཞག་ཡོང་དུས་ཙམ་པ་ལ་དེ་ནས་བྱམས་པ་དེ་སྐབས་སུ་བབ་པ་བྱམས་པ་དེ་འདིར་བསྟན་གྱི་བྱམས་པ་དེ་ཨ་ནི། ད་ཞི་བའི་བདེ་བའི་གི་གཉེན་པོ་བྱེད་ཀྱི་རེད་དེ་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་ན་དང་པོ་དུ་བྱམས་པ་དང་པོ་དེ་ཨ་ནི་ཕྱོགས་སྦྱོར་དུ་ཡིན་དུས་ཙམ་པ་ལ་ཨ་ནི་ཞི་བའི་བདེ་བའི་གི་གཉེན་པོ་བྱེད་ཚུལ་ག་འདྲ་ཡིན་ན། ད་གཉེན་པོ་བྱེད་དུས་ཙམ་པ་ལ་དཔེར་ན་ང་རང་ཚོ་ཞི་བྱེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐབས་ལ་ཞི་བྱེད་ཀྱི་ཨ་ནི། ད་ཆེ་འདྲ་བོ་དེ་ཨ་ནི་སྲིད་ཞི་གཉིས་ལ་གནས་པ་མ་ཡིན་པར་གཞི་ཐམས་ཅད་གཟོད་མ་ནས་ཞི་བར་མངོན་སུམ་གྱིས་རྟོགས་ཤིང་། ཨ་ནི་ཤེས་བྱ་ལམ་འབྲས་བུ་གསུམ་ལ་ཕྱི་མར་འབྱམས་པའི་གཉེན་པོར་གྱུར་པ། འདི་འདྲ་བ་ཅིག་མདོར་ན། གཟོད་མ་ནས་ཞི་བར་མངོན་སུམ་གྱིས་རྟོགས་པ་འདི་འདྲ་བ་ཅིག་མཁྱེན་པ་ཅིག་དགོས་ཀྱི་འདུག་ཨ་ནི་དགོས་པ་ཡིན་ཙང་ཨ་ནི་སྐབས་སུ་བབ་པ་དེ་ཨ་ནི་བྱམས་པ་དང་པོ་དེ་ཡིན་ན། ཨ་ནི་ད་ཕྱོགས་སྦྱོར་གྱི་མཁྱེན་པ་ཅིག་ཡིན་དུས་ཙམ་པ་ལ་ཁོ་རང་གིས་དེ་ནི་ཞི་བའི་བདེ་བའི་གི་གཉེན་པོ་ག་འདྲ་བྱེད་ཀྱི་རེད། ད་གཉེན་པོ་བྱེད་ཚུལ་ག་འདྲ་ཡིན། འདི་གཅིག་བྱས། ལགས་སོ་ལགས་སོ། འདི་དེ་ལྟ་བ། སྤྱིར་བཏང་ད་ལྟ་ཤེས་པས་སྲིད་ལ་མི་བརྟེན་ཞིང་ཟེར་སྙིང་རྗེ་ཞི་ལ་མི་བརྟེན། ད་ལྟ་དེ་ཤེར་ཕྱིན་གྱི་རྩ་བ་དེ་ནི་ཁྱེད་ཀྱི་དེ་འདུག་བ། སྤྱིར་བཏང་དེ་ནི་ད་ལྟ་ཞི་བའི་བདེ་བ་ལ་ཆགས་པའི་གི་གཉེན་པོ་དེ་ལ་ད་ལྟ་དེ་ནི་ཁྱེད་རང་གི་ཞི་བྱེད་ལ་སྦྱར་འདུག་ཞི་བྱེད་སྤྱིར་བཏང་ང་ནི་འདི་རེད་བ། ང་རང་ཚོ་ཐབས་དང་ཤེས་རབ་གཉིས་ཡོད་རེད་བ། འདི་ནང་ལ་གཙོ་བོ་དེ་ནི་ཐབས་ཀྱི་ཆ་དེ་ཤེས་དགོས་རེད་བ། དེ་ཡིན་ཙམ་པ་ལ་ནི་ད་གིན་གོང་ལ་ངས་ཀྱི་ནི་ད་ལྟ་ཉན་རང་གི་གོ་འཕང་ཟེར་དེ་གོ་འཕང་ཟེར་དེ་ཞི་བའི་མཐའ་ཟེར་དེ་ནི། ད་ལྟ་ཨ་ནི་འདི་ན་གཞན་དོན་བྱེད་མི་ཐུབ་པ་དང་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་ད་ལྟ་དེ་ཨ་ནི་བཤད་དང་བྱམས་སྙིང་རྗེ་བཤད་དེ་གཙོ་བོ་དེ་གཞན་དོན་སྒྲུབ་དགོས་ཡ་དང་། དེ་ཨ་ནི་ཐབས་ཀྱི་ཆ་ནས་བཤད་དགོས་རེད་བ། ཐབས་དང་ཤེས་རབ་གཉིས་ཆ་ནས་ནི་ཁྱེད་རང་གི་ད་ལྟ་དེ་ཤེས་རབ་ཀྱི་ཆ་ནས་རེད་བ། ཐབས་ཀྱི་དེ་ཨ་ནི་དགོས་ཀྱི་ཡོད་རེད། དེ་ཡིན་ཙང་ནི་གཙོ་བོ་ཨ་ནི་གཞན་ལ་ཕན་ཐོགས་ཡ་གི་བསམ་བློ་དེ་མེད་ན་ཨ་ནི་ཁོ་ནི་ཞི་བའི་མཐའ་དེ་འགོག་ཐུབ་ཀྱི་ཡོད་མ་རེད། ཐབས་ཀྱི་ཆ་དེ་མེད་ན། འོ་དེ་ཡིན་ཙང་དེ་འདྲས་འགྲོ་གི་ཡོད་རེད་སྙམ་པ། ལགས་སོ། དེ་ནས། དེ་ལ་ངེད་ཀྱིས་ལན་ཉུང་ཉུང་ཅིག་ཞུ་ཆོག་པ་བྱེད་རོགས་ལ། ནམ་རྒྱུན་ང་ཚོ་ཤེར་ཕྱིན་ནང་ལ་ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེ་ཞི་ལ་མི་གནས་པ་ཟེར་ནས་ཐབས་ཀྱི་ཆ་ནས་ཞི་བའི་མྱང་འདས་ཀྱི་མཐའ་འགོག་གི་ཡོད་རེད་བ་ལ། ཞི་བའི་གི་མྱང་འདས་ཀྱི་མཐའ་དེ་ག་ནས་འགོག་གི་ཡོད་རེད་ཟེར་ལབ་འོང་དུས་ཙམ་པ། ཞི་བའི་གི་མྱང་འདས་ཟེར་བ་དེ་ཚོའི་འབྱུང་སའི་གི་རྒྱུ་དེ་ལྟ་འོང་དུས་ཙམ་པ་རང་དོན་ཡིད་བྱེད་ཀྱི་བསམ་པ་དེ་རེད་བ། རང་དོན་ཡིད་བྱེད་ཀྱི་བསམ་པ། དེ་ཡོང་ཙམ་པ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་བ་དེ་ཚོ་གིས་ག་རེ་བཀག་ཐུབ་ཀྱི་ཡོད་རེད་ཟེར་ན། རང་དོན་ཡིད་བྱེད་ཀྱི་བསམ་པ་དེ་བཀག་འགྲོ་གི་ཡོད་རེད། རང་དོན་ཡིད་བྱེད་ཀྱི་བསམ་པ་དེ་བཀག་སོང་ན། དེ་ནས་ངམ་ངམ་ཤུགས་ཤུགས་ཀྱིས་ཞི་བའི་གི་མཐའ་དེ་འགོག་འགྲོ་གི་ཡོད་རེད། ལགས་སོ། བསམ་བློ་བཏང་སྟངས་དེ། ཨ་ནི་ག་རེ་ཟེར། ཕྱོགས་སྦྱོར་ན་གནས་པའི་དེ་ལྟ་བུ་བྱམས་པ་དེ་བྱམས་པ་ཆེན་པོ་ལ་བཞག་ན་འགྲིག་གི་རེད་པས། རེད་རེད་རེད་རེད། ལགས། ཨ་ནི་དེ་དང་དྲི་བ་གཞན་པ་དེ་ག་འདྲ་ཡོད་ཟེར་ན། གོང་དུ་ཨ་ནི་མཁན་པོ་རྣམ་པ་གིས་ཞུ་བཞིན་པ་རེད། དེ་དང་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་འདི་སྐབས་ལ་ཨ་ནི་བྱམས་པ་ད་སེམས་བསྐྱེད་པའི་ཨ་ནི་རྒྱུ་འབྲས་མན་ངག་ག་རེ་ཟེར་བདུན་ཆགས་ཡོད་རེད་ཀྱང་། ཨ་ནི་འདི་སྐབས་ལ་ཡིན་ན་དེ་ནི་སེམས་བསྐྱེད་པའི་ཐབས་ལ་དེ་ནི་མདོར་ན་བྱམས་པ་སྐྱེ་བའི་རྒྱུད་ལ་སྐྱེ་བའི་ཐབས་དེ་ལ་དེ་ནི་ལྷག་བསམ་སྙིང་རྗེ་ཨ་ནི་ཡིད་འོང་བྱམས་པ་འདི་རབ་ཅིག་ཟེར་ཡོད་རེད། ཨ་ནི་ཐ་མ་འདི་ལ་ཡང་སེམས་བསྐྱེད་ཁོ་རང་ཡང་བཞག་ཡོད་རེད། ཨ་ནི་སེམས་བསྐྱེད་བཞག་དུས་ཙམ་པ་ལ་སྤྱིར་བཏང་སེམས་བསྐྱེད་དེ་དེ་ནི་ཁོ་རང་གི་རྒྱུད་ལ་ཁོ་རང་གི་སེམས་བསྐྱེད་དེ་སྒོམ། ཡང་ན་ཁོ་རང་རྒྱུད་ཀྱི་ཨ་ནི་སེམས་བསྐྱེད་དེ་ཡིན་ན་དེ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་ལ་ད་ནི་འདི་ཁོ་ཚང་མ་ལ་ཁྱབ་པ་ནང་བཞིན་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ཁོ་རང་གི་ཡང་སེམས་བསྐྱེད་སྐྱེ་བར་བྱེད་པ་ལ་ཡང་བསྐྱར་སེམས་བསྐྱེད་ག་རེ་བྱས་ནས་སྒོམ་པ་རེད། གང་ཡིན་ཟེར་ན་དཔེར་ན། གང་ཟག་ཁ་ཤས་ལ་དེ་ནས་བུམ་པ་དེ་བུམ་པ་རེད་པས་ལབ་ན་རེད་བ། བུམ་པ་བུམ་པ་རེད། གང་ཡིན་ཟེར་ན་བུམ་པ་རེད་བ་ལབ་ན་ཁོ་རང་གི་ཐེ་ཚོམ་སེལ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་ཁོ་རང་གི་སེམས་བསྐྱེད་སྐྱེ་བར་བྱེད་པ་ལ་ཡང་བསྐྱར་སེམས་བསྐྱེད་ཁོ་རང་སྒོམ་ན་སྒོམ་ལབ་བཞག་ན་དེ་ནས་ཁོ་རང་གི་རྒྱུད་ལ་སེམས་བསྐྱེད་ག་འདྲ་ ཁེལ་གྱི་རེད། དེ་དྲི་བ་དེ་མགོ་མཚུངས་པ་དང་ཡག་པོ་ཅིག་སེམས་ཅན་སྐྱེད་པར་བྱེད་ལ་སེམས་ཅན་སྒོམ་དགོས་པ་ཟེར་དེ་འདྲའི་ག་བ་འདུག་དེ་མི་འདུག་ཨ། ངས་དེ་འདྲ་བཤད་མེད་ད། འདི་རྒྱས་འབྲིང་མི་ངར་བདུན་འདི་ཡོད་ར་རྒན་ལགས། འོ་འདི་ནང་ལོགས་ལ་འདི་ནས་སེམས་བསྐྱེད་ཡང་འདི་གཅིག་བཞག་འདུག་སེམས་བསྐྱེད་དེ་རྒྱུ་འབྲས་མན་ངག་བདུན་གྱི་རེད་བ། རྒྱུ་འབྲས་མན་ངག་བདུན་གྱི་མཐར་ཐུག་དེ་འབྲས་བུ་དེ་རེད་བ། དཔེར་ན་ང་རང་ཚོ་རྒྱུ་འབྲས་མན་ངག་བདུན་ཤེས་ཡོང་སོང་བར་དུ་རྒྱུ་དྲུག་ནི་འབྲས་བུ་དེ་སེམས་བསྐྱེད་ཤེས་ཡོང་དགོས་རེད། དེ་རེད། དེ་མ་གཏོགས་ཨ་ནི་སེམས་བསྐྱེད་དེ་ཡང་རྒྱུ་ཤེས་ཡ་ཡང་རྒྱུ་ཨ་ནི་སེམས་བསྐྱེད་སྒོམ་སེམས་བསྐྱེད་སྐྱེ་དགོས་རེད་ཟེར་དེ་འདྲས་ཅིག་ཨ་ནི་ངས་བཤད་བྱུང་མ་སོང་ད། ལགས་སོ་ཐུགས་རྗེ་ཆེ། ལགས་སོ། ལགས་སོ་ཐུགས་རྗེ་ཆེ། རྒྱབ་ལོགས་ལ་དེ་ཀེ་བལ་དེ་སྤྲད་རོགས་བྱེད་ད། ཅེས་ཀེ་བལ་གྱི། ལགས་སོ། ཀེ་བལ་དེ་ཏག་ཏག་ཡོང་འདུག་ཨོ་ཡ་ད་སླེབས་སོང་། ཀེ་བལ་དེ་ཏག་ཏག་བྱས། ཨོ་ཡ། ལགས་སོ། རྒྱལ་དབང་མཆོག་ལ་གུས་ཞབས་སྔོན་དུ་ཕུལ་ནས། གཙོ་སྐྱོང་མཆོག་ལ་བཀའ་དྲིན་ཆེ་ཞུ་ཡིན། ད་གོ་སྐབས་གནང་བ་འདི་ལ། ད་ངའི་དྲི་བ་འདི། བྱམས་པ་ལ་གཅིག་དང་ཤེས་རབ་ལ་གཅིག་དྲི་བ་གཉིས་ཞུ་ཡིན་རོགས་ལ། ལགས་སོ། ད་དང་པོ་བྱམས་པ་ཡི་སྐོར་ལ་གང་དྲི་བ་ཅིག་ཞུ་བ་ཡིན་ན། ད་ལྟ་འདི་སྤྱོད་འཇུག་གི་འགྲེལ་པ་ཟབ་རྒྱས་མཐའ་ཡས་སྙིང་པོ་ཡི་ནང་ལོགས་ལ། ད་སྙིང་རྗེ་གི་ངོ་བོར་གྱུར་པའི་གི་རྟོག་མེད་ཤེས་པ་ཡོད་པ་ཅིག་བཤད་ཡོད་རེད། སྙིང་རྗེ་གི་ངོ་བོར་གྱུར་པའི་རྟོག་མེད་ཀྱི་ཤེས་པ་ཡོད་པ་ཅིག་བཤད་ཡོད་རེད་ལ། ག་རེ་ཟ། སྙིང་རྗེ་སྐད་ཅིག་དང་པོ་དེ་རྟོག་མེད་ཀྱི་ཤེས་པ་རེད། དེ་གི་ཕྱིས་སུ་བྱུང་བའི་གི་ཤེས་པ་དེ་རྟོག་པ་རེད་ལ་འདི་འདྲ་བོ་བཤད་ཡོད་རེད་དྲན་ཟེར་བ་ལ། ད་དེ་ཡིན་དུས་ཙམ་པ་ལ་བྱམས་པ་ལ་ཡང་རྟོག་མེད་ཀྱི་ཤེས་པ་ཡོད་པ་ཅིག་བཤད་དགོས་ཀྱི་ཡོད་རེད་ད། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་བྱམས་པ་གི་ངོ་བོ་བཤད་དུས་ཙམ་པ་ལ། བདེ་བ་དང་ཕྲད་པར་འདོད་པའི་གི་བློ་ཅིག་བཞག་འདུག་ཨ་ལ། ད་དེ་ཡིན་དུས་ཙམ་པ་ལ། རྟོག་མེད་ཤེས་པའི་གི་ངོ་བོར་གྱུར་པའི་གི་བྱམས་པ་དེ། ཨ་ནི་བདེ་བ་དང་ཕྲད་པར་འདོད་པའི་གི་བློ་ག་འདྲ་ཆགས་ཐུབ་ཀྱི་རེད། འདོད་པའི་གི་བློ་ཟེར་ཅི་ལྟར་ག་རེ་ཟེར་ན་འདོད་པའི་གི་བློ་ཡིན་སོང་བ་ཡིན་ན་རྟོག་པ་ཆགས་དགོས་ཀྱི་ཡོད་རེད་བ་ཟེར་བ་ལ། ད་འདི་གཅིག་དྲི་བ་འདི་དང་པོ་གཅིག་དང་། ད་འདི་ཤེས་རབ་ཀྱི་སྒང་ལ་དྲི་བ་གཅིག་ཞུ་བ་ཡིན་ན། ད་ལྟ་འདི་ཐབས་ཤེས་ཡ་མ་བྲལ་ཟེར་བ་ལ། ད་འདི་ཞུ་ཡོང་དུས་ཙམ་པ་ལ། སྤྱི་དང་ད་ལྟ་དགོངས་གཅིག་དཀར་ཏིག་རྣམ་བཤད་ཀྱི་ནང་ལོགས་ལ་ག་འདྲ། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཡོད་པ་ཅིག་གསུངས་བསྡད་ཀྱི་ཡོད་རེད་ལ། དེ་ཕལ་ཆེར་ནོར་མེད་པ་ན་ང་ཚོ་རང་ལུགས་ཀྱི་ཐུན་མོང་མ་ཡིན་པ་ཅིག་ཡིན་ས་རེད་དེ། སངས་རྒྱས་ཀྱི་ས་ལ་ཀུན་རྫོབ་སེམས་བསྐྱེད་ཅིག་ཡོད་པ་ཡོད་རེད་ཟེར་བ་མེད་པ་ཡང་མ་ཡིན་ཏེ། ཀུན་རྫོབ་སེམས་བསྐྱེད་མེད་ཟེར་བ་ཡིན་ན་སངས་རྒྱས་ལ་ནི་ཐུགས་རྗེ་ཆེ་བ་མེད་པར་ཐལ་གྱི་རེད་ལབ་ནས་ཅིག་ཡོད་རེད་དྲན་སོང་། ད་དེ་ཡིན་དུས་ཙམ་པ་ལ། སངས་རྒྱས་ཀྱི་ས་ལ་ཐབས་ཤེས་ཟུང་འབྲེལ་ཡོད་པ་ཅིག་ཤེས་དགོས་ཀྱི་ཡོད་རེད་ལ་ར་ལ། ཐབས་ཤེས་ཟུང་འབྲེལ་ཡོད་པ་ཤེས་དགོས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་ས་ཀྱི་ཐབས་ཤེས་ཟུང་འབྲེལ་དེ་དང་ཐབས་ཤེས་ཡ་མ་བྲལ་བ་དང་། ཨ་ནི་སློབ་ལམ་གྱི་རྒྱུད་ཀྱི་ར་ཐབས་ཤེས་ཡ་མ་བྲལ་བ་གཉིས་ལ་ཁྱད་པར་ག་འདྲ་བྱེད་དགོས་རེད། ཨ་ནི་དྲི་བ་གཙོ་བོ་འདི་ག་རེ་རེད་ཟེར་བ་ལ་ཐབས་ཤེས་ཡ་མ་བྲལ་བ་ཟེར་དུས་ཙམ་པ་ག་རེ་ཟེར་དགོས་ཡོད་རེད་ཟེར་ནས་ཞུ་གི་ཡོད། ད་དྲི་བ་གཙོ་བོ་འདི། དཔེར་ན་ཁ་ཐུག་ཁོ་ར་དྲི་བ་འདི་ནས་བཏང་བ་ཡིན་ན་མཐོང་ལམ་མཉམ་གཞག་ཡེ་ཤེས་ཅིག་ཡོད་ར་ལ། འདི་ཐབས་ཤེས་ཡ་མ་བྲལ་བ་རེད་པས། ཐབས་ཤེས་ཡ་མ་བྲལ་བ་རེད་པས་ཟེར་ནས་དྲི་བ་བཏང་བ་ཡིན་ན། ད་འདི་སྐབས་སུ་ཐབས་ད་ཡོད་མ་ར། ད་སྦྱོར་ལམ་མཉམ་གཞག་ཡེ་ཤེས་སྐབས་སུ་ཐབས་ད་ཡོད་མ་ར། ཐབས་ཡོད་ལབ་པ་ཡིན་ན་ད་ཀུན་རྫོབ་སེམས་བསྐྱེད་ཡོད་པ་ཡང་ཆགས་འགྲོ་གི་ར། མཐོང་ལམ་མཉམ་གཞག་ཡེ་ཤེས་སྐབས་སུ་ཀུན་རྫོབ་སེམས་བསྐྱེད་གང་ཡང་ཡོད་མ་ར། ད་དོན་དམ་སེམས་བསྐྱེད་ཁོ་ན་ཆགས་བསྡད་ཀྱི་ཡོད་ར། ད་འདི་ཡིན་དུས་ཙམ་པ་ལ། སློབ་ལམ་གྱི་རྒྱུད་ཀྱི་ཐབས་ཤེས་ཡ་མ་བྲལ་བ་ཟེར་བ་དང་། ཨ་ནི་སངས་རྒྱས་ཀྱི་ས་ཀྱི་ཐབས་ཤེས་ཡ་མ་བྲལ་བ་ཟེར་མཁན་འདི་གོ་བ་ག་འདྲ་ཞིག་ནས་ལེན་དགོས་རེད། ད་དྲི་བ་འདི་གཉིས་ཞུ་ཡ་ཡིན་ལ། ལགས་སོ། དང་པོ་དྲི་བ་སྔོན་མ་དེ་ཡིན་ནམ། འདི་ཁོང་གིས་འདི་ཨ་ནི་ད་ལྟ་བྱམས་པའི་ངོ་བོར་གྱུར་པ་འདི་འདྲས་ནི་རྟོག་མེད་དང་ནི་སྙིང་རྗེ་བྱམས་སྙིང་རྗེའི་ངོ་བོར་གྱུར་པ་འདི་ནི་རྟོག་མེད་ཀྱི་ད་ལྟ་སྒྲ་དོན་འདྲེས་རིང་འཛིན་པའི་རྟོག་མེད་ཀྱི་འདི་འདྲའི་ཤེས་པ་ཨ་ནི་ཡོད་པ་གསུངས་ཡོད་རེད། ད་འདི་ནི་ཡོད་ཆོག་གི་རེད། ད་ལྟ་འདི་བློ་ཡིན་ན། ཨ་ནི་རྟོག་བཅས་ཡིན་དགོས་ཟེར་ཏེ་འདི་འདྲས་ཅིག་ཨ་ནི་གཞུང་གསལ་བོ་འདི་འདྲ་ཡོད་ན་དེ་ནི་འདི་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཙང་དེ་འདི་བློ་ཡིན་ན་རྟོག་བཅས་ཀྱི་བློ་ཡིན་དགོས་རེད་ལབ་སོང་། ཁྱེད་ཀྱིས་འདི་འདྲས་འདི་གསུངས་སོང་། མ་རེད་ལ། འདི་འདྲས་ཅིག་ཡིན་དགོས་ཀྱི་མ་རེད་བསམ་གྱི་འདུག་བློ་ཡིན་ན་རྟོག་བཅས་བློ་ཡིན་དགོས་རེད། བདེ་བ་དང་ཕྲད་པར་འདོད་པའི་གི་བློ། འདོད་པ་ཟེར་བ་ཡིན་ན་འདོད་པ་ཟེར་དུས་ཙམ་པ་ལ་འདུན་པ་ཅིག་ལ་བཞག་དགོས་རེད་བ་ལ། དེ་ཡིན་ཙམ་པ་ལ་རྟོག་པ་དགོས་རེད་དགོས་མ་རེད། འདོད་པ་དེ་ང་རང་ཚོ་ནི་མཚུངས་ལྡན་གྱི་སེམས་ག་བ་ག་ཏག་ཏག་རེད་བ། དེ་ནི་འདོད་པ་ཟེར་དེ་དེ་དང་མཚུངས་ལྡན་གྱུར་པ་དང་། ད་ལྟ་དེ་ཕྱི་ལྟར་ཐར་རྒྱན་གྱི་དངོས་བསྟན་སྐབས་ཀྱི་ནི་སེམས་བསྐྱེད་ཀྱི་ད་ལྟ་རྣམ་པ་བཤད་ཡ་ཞིག་འདུག་བ། དེ་ནི་སེམས་ཅན་ལ་དམིགས་པའི་གི་ནི་ཨ་ནི་བྱམས་པའི་གི་རྣམ་པ་ཡིན་ཟེར་ལབ་ཡོད་རེད་བ། དེ་མ་གཏོགས་ཨ་ནི་སྤྱིར་བཏང་ཨ་ནི་དམིགས་པ་མེད་པའི་གི་ནི་བྱམས་པ་དང་ཨ་ནི་ཆོས་ལ་དམིགས་པའི་གི་བྱམས་པའི་གི་ད་སྐོར་དེ་ད་ལྟ་ཐར་རྒྱན་འདི་ནང་ལ་དངོས་བསྟན་དེ་ནི་གསུངས་ཡོད་མ་རེད། གལ་ནི་འདི་འདྲ་ད་ལྟ་འདིའི་སྐབས་ལ་ནི་གསུངས་ཡོད་མ་རེད། སྤྱིར་བཏང་འདིའི་སྐབས་ལ་ནི། ཨ་ནི་གསུངས་ཡོད་མ་རེད་ཟེར། ད་ལྟ་འདི་གཙོ་བོ་འདི་ནི་ཚོགས་སྦྱོར་གཉིས་ན་ཡོད་པའི་གི་ནི་ ཨ་ནི་བྱམས་པ་དེ་ལ་དགོངས་ནས་གསུངས་ནས་ཡིན་ས་རེད། འོ་ལགས་སོ། དེ་འདྲ་ཞིག་ཚོགས་སྦྱོར་གཉིས་ལ་ཡོད་པའི་གི་བྱམས་པ་དེ་ཡིན་པ་ནི་རྟོག་པའི་ཤེས་པ་ཡིན་དགོས་རེད་ཟེར་གོ་རེད་པས་ལགས། རྟོག་བཅས་རྟོག་བཅས། རྟོག་བཅས་ཡིན་དགོས་རེད། ཁྱེད་རང་གི་འོ། ད་དེ་དགོས་ཀྱི་ཡོད་མ་རེད་གསུངས་རེད། ད་ཟབ་རྒྱས་ཐབས་ཀྱི་སྙིང་པོ་ལ་ཡོད་པའི་གི་སྙིང་རྗེ་དེ་རོ་ལ་རྟོག་མེད་ཤེས་པ་བཞག་པ་དེ་ང་རང་ཚོའི་གི་རྒྱུད་ལ་ཡོད་པ་ཚོགས་སྦྱོར་གྱི་རྒྱུད་ལ་ཡོད་པའི་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་ག་རང་རེད་ལགས། དེ་རྟོག་བཅས་ངོ་བོར་གྱུར་པ་ཨ་ནི་ཚོགས་སྦྱོར་གཉིས་དེ་རྟོག་བཅས་ངོ་བོར་གྱུར་པའི་སྙིང་རྗེ་ཡོད་མ་རེད། འདི་ད་འདི་ཡོད་རེད་ལགས། འདི་ཡོད་རེད། དེ་ནི། སྙིང་རྗེ་ཡིན་པ་ཡིན་ན་རྟོག་བཅས་ཀྱི་ངོ་བོར་གྱུར་དགོས། སེམས་ཅན་ལ་དམིགས་པའི་གི་སྙིང་རྗེ་ཡིན་སོང་བ་ཡིན་ན་རྟོག་པ་དང་བཅས་པ་ཡིན་དགོས་མི་འདུག་འདི་གང་ཡིན་ཟེར་ན་ཟབ་རྒྱས་ཐབས་ཀྱི་སྙིང་པོ་ནང་ལོགས་ལ་རྟོག་མེད་ཀྱི་ཤེས་པའི་གི་ངོ་བོར་གྱུར་པའི་གི་སེམས་ཅན་ལ་དམིགས་པའི་སྙིང་རྗེ་གསུངས་ཡོད་རེད། ངས་ཡིན་དགོས་ལབ་ཡོད་མ་རེད་ད། ཨ་ནི་བྱམས་སྙིང་རྗེ་ཡིན་ན་དེ་ཡིན་ནི་གོ་མེད་བད་ཀར་མཐའ་གཅིག་ཏུ་རྟོག་བཅས་ཡིན་དགོས་ལབ་ཡོད་མ་རེད། འོ་དེ་འདྲ་ཞུ་ཡ། དྲི་བ་གཉིས་པ་དེ། ལགས་སོ། དེ་ནས་ཁྱོད་རང་ག་རེ་ཟེར་ད། ཡ་མ་བྲལ་བ་ཞེས་པའི་དོན་གང་ཡིན་ལབ་ར། ད་དེ་གཞུང་ཁོ་རང་ལ་དེ་ནས་ད་ལྟ་བ་ཡིན་པ་ན་ད་ལྟ་ཡ་མ་བྲལ་ཟེར་དེ་ཨ་ནི་ད་འདི་ལ་གཅིག་བྱས་ན་འདི་ལ་འཇུག་གི་ཡོད་ས་རེད། ད་ཟུང་དུ་འབྲེལ་བ་ཟེར་བའི་དོན་ལ་འཇུག་ཡོད་ས་རེད། དེ་ག་རེ་ཟེར་ན་ད་དྭགས་པོ་རིན་པོ་ཆེ་ཨ་ནི་དྭགས་པོ་རིན་པོ་ཆེ་ཞལ་སྔ་ནས་ག་རེ་ད་དེ་ད་ལྟ་ཁོ་རང་གི་ཨ་ནི་ཟུར་མོ་ནང་ལ་ག་རེ་གསུངས་འདུག་ཟེར་ན། གློ་བུར་གྱི་དྲི་མ་དག་པར་བྱེད་པ་ལ་ཐབས་བྱེད་ཐབས་ཤེས་རབ་ཟུང་དུ་འབྲེལ་བར་ཉམས་སུ་ལེན་དགོས། ད་མདོར་ན། ད་ཟུང་འབྲེལ་ད་ཡ་མ་བྲལ་ཟེར་དེ་ཟུང་འབྲེལ་ལ་གོ་གི་ཡོད་ས་རེད་བསམ་གྱི་འདུག་ཨ་ནི་གཅིག་དེ་ག་རེ་ཟེར་ཁྱོད་རང་གི་སངས་རྒྱས་ས་ལ་དེ་ནས་ཐབས་ཤེས་ཟུང་དུ་འབྲེལ་བ་ག་འདྲས་སེ་སྒོམ་ཡ་ཡོད་རེད། ག་སྒྲུབ་བྱེད་ཀྱི་རིགས་པ་དེ་ག་རེ་དགོས་རེད། ད་དེ་ནས་ག་རེ་ཟེར་དགོངས་གཅིག་མ་རེད། ཨོ་འདི་ན་ཅིག་ཡོད་རེད་གསུངས་ར། ད་འདི་གི་འདི་ག་འདྲས་མ་འདི་ངས་ཧ་གོ་མ་སོང་ར། ཨ་ནི་ད་གསུམ་པ། མཐོང་ལམ་གྱི་གནས་སྐབས་ན་འདི་ནས་ཁོ་མཉམ་གཞག་ཆགས་འདོད་རེད། ཨ་ནི་ཟུང་འབྲེལ་ག་འདྲས་ཆགས་ཀྱི་ཡོད་རེད་ལབ་གོ་ར། ད་འདི་ཟུང་འབྲེལ་འགྲོ་གི་རེད། ད་འགྲོ་ཚུལ་དེ་ག་རེ་ཟེར་ན་གཅིག་ལ་གཅིག་བརྟེན། ད་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཟུང་འབྲེལ་འགྲོ་གི་རེད། འོ་ན་འདི་གནས་སྐབས་སུ་ག་རེ། ད་ཁྱོད་ག་རེ་ཟེར། ཐབས་ཡོད་རེད་པས་ཟེར་ན་འདི་གནས་སྐབས་སུ་ད་ཡོད་ན། ངེས་པར་དུ་ག་རེ་ཨ་ནི། ད་དེ་ནས་ཉམས་སུ། ད་མངོན་གྱུར་ལ་འོ་རེ་ཡང་མིན་ན་ད། ག་རེ་ཟེར། མཉམ་བཞག་གི་གནས་སྐབས་སུ་ཡོད་དགོས་ཟེར་ན། ཨ་ནི་དགོས་ཡ་མི་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་དེ་ལ་སློབ་དཔོན་ཀརྨ་རྒྱ་མཚོ་གིས་བཀའ་ལན་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་ཅིག་ཞུ་ཆོག་པ་གྱིས་ཟེར་ནས་ཁྱེད་ལ་ཞུ་ཡ་ཡིན། ད་ཁྱེད་ཀྱི་སློབ་བུའི་རྒྱུད་ཀྱི་ཐབས་ཤེས་ཡ་མ་བྲལ་བའི་དོན་དང་། སངས་རྒྱས་ས་ཡི་ཐབས་ཤེས་ཡ་མ་བྲལ་བའི་དོན། སངས་རྒྱས་ས་ལ་དགོངས་བཞེད་ཀྱི་བཀའ་དྲིན་ཆེན་མོ་ནང་ལོགས་ལ་ཀུན་རྫོབ་སེམས་བསྐྱེད་ཡོད་པ་དེ་འདྲ་ཅིག་གསུངས་ཀྱི་འདུག་དེ་ཚོ་གི་གནད་འགག་ག་འདྲ་འདྲ་བོ་ཆགས་ཡོད་ན། དེ་ནས་སློབ་པ་དང་མི་སློབ་པའི་གནས་སྐབས་ཀྱི་ཐབས་ཤེས་ཡ་མ་བྲལ་ཚུལ་གྱི་བློ་དེ་ཚོ་ག་འདྲ་འདྲ་བོ་རྒྱག་དགོས་ན། དེ་འདྲ་ཅིག་ཅིག་བཀའ་འདྲི་དེ་གནང་སོང་དྲན་སོང་། ད་ངས་གོ་སྟངས་མ་ནོར་བ་ཡིན་ན། ད་དེ་བྱེད་དུས་ཙང་ནས་དཔེར་ན། སློབ་པ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ལྟ་བུའི་རྒྱུད་ལ་ཡང་། དེ་ནས་ཤེས་རབ་ཅིག་གསུངས་པ་ནང་བཞིན་གྱི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡོད་བསྡད་པ། དོན་དམ་བྱང་ཆུབ་ཀྱི་སེམས་ཡོད་བསྡད་པ་དེ་དེ་ནས་གསལ་པོ་ཆགས་ཀྱི་ཡོད་རེད། ཤེས་རབ་ལ་རྩོམ་མི་ཡོངས་གྲགས་བྱས། དེ་ནས་ད་ཐབས་ཡང་དེ་ནས་དེའི་རྒྱུད་ལ་དེ་ནས་ཆོས་ལ་དམིགས་པའི་སྙིང་རྗེ་དང་ཆོས་ལ་དམིགས་པའི་བྱམས་པ་དེ་འདྲའི་ཅན་དེ་བློ་དེ་གི་ངོ་བོ་དེ་ཆགས་བསྡད་པ་ཡིན་དུས་ཙང་ནས་དེ་ནས་ཐབས་ཤེས་ཟུང་འབྲེལ་གྱི་བློ་ཅིག་འོ་འདུག་སེ་ངོས་འཛིན་བྱེད་དགོས་རེད་དྲན་འདུག་ད་ག་ནང་བཞིན་གྱི་སངས་རྒྱས་ས་ལ་ཡང་ཐབས་ཤེས་ཟུང་འབྲེལ་ཟེར་ཡ་དེ་སངས་རྒྱས་ས་ཡི་དོན་དམ་བྱང་ཆུབ་ཀྱི་སེམས་དེ་དེ་ནས་བྱམས་པ་ཆེན་པོ་ཡང་ཆགས་བསྡད་རེད་ལ། སྙིང་རྗེ་ཆེན་པོ་ཡང་ཆགས་བསྡད་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཡང་ཆགས་རེད། སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཡང་དེ་འདྲ་བྱས་ནས་ཆགས་བསྡད་པ་ཡིན་དུས་ཙང་ནས་ཐབས་ཤེས་ཟུང་འབྲེལ་གྱི་བློ་གཅིག་འོ་འདུག་སེ། སློབ་པ་ལམ་ཞུགས་ཀྱི་གནས་སྐབས་ལ་ཐབས་ཤེས་ཟུང་འབྲེལ་གྱི་བློ་དེ། དེ་ནས་ཉམས་ལེན་མཐར་ཕྱིན་པ་ཅིག་གི་འབྲས་བུ་ཅིག་ཆགས་བསྡད་པ་ཡིན་དུས་ཙང་ནས་དེ་འདྲའི་གི་ཤེས་རབ་ཅིག་གི་ངོ་བོ་ཆགས་བསྡད་པ་ཡིན་དུས་ཐབས་ཤེས་ཟུང་འབྲེལ་གྱི་བློ་ཟེར་ཡ་དེ་དེ་འདྲའི་ཅིག་ཆགས་དགོས་ས་རེད་དྲན་སོང་། དགོངས་གཅིག་བཀའ་དྲིན་ཆེན་མོ་ནང་ལོགས་ལ་འདུག་སེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་གསུང་ཡ་དེ། སློབ་པ་ལམ་ཞུགས་ཀྱི་གནས་སྐབས་ལ་རྒྱུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དེ་ནས་བསྒོམས་ནས་ད་འབྲས་བུ་མཐར་ཐུག་ཅིག་ཐོབ་པ་ཅིག་ལ་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནས་དེ་འདྲའི་ཅིག་དགོངས་པ་བཞེས་དགོས་མེད་འགྲོ། གང་ཡིན་ཟེར་ན་དེ་ནས་རྒྱུ་གཟུངས་ང་ཚོ་དེ་ཚོ་གི་ནང་ལོགས་ལ་སངས་རྒྱས་ཀྱི་ས་ལ་ཡང་དེ་ནས་སེམས་དང་སེམས་བྱུང་མེད་པ་ལྟ་ཅི་སྨོས། འཕགས་པའི་མཉམ་གཞག་ན་ཡང་སེམས་དང་སེམས་བྱུང་གི་རྒྱུ་བ་ཆད་དེ་མཉམ་གཞག་ཡེ་ཤེས་དང་དངོས་འགལ་ཡིན་པའི་ཟེར་གསུང་སྟངས་དེ་ལ་བརྟེན་ཡོང་ན་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་སེམས་དང་སེམས་བྱུང་གང་རུང་གི་ངོ་བོ་གྱུར་བསྡད་ཡ་ཅིག་དེ་འདྲས་ཀྱང་བཞག་དགོས་པ་ཡིན་དུས་ཙང་ནས་སངས་རྒྱས་ས་ལ་ཀུན་རྫོབ་སེམས་བསྐྱེད་བཞག་ཐུབ་ཡ་ཅིག་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་འོ་ན་དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ལ་ལུང་འགལ་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། དགོངས་གཅིག་བཀའ་དྲིན་ཆེན་མོ་དེ་ཚོ་ནང་ནས་གསུང་ཡ་དེ་ ཨེ་ནི་ག་རེ་རེད་ཟེར་ན་རྒྱུ་ཡི་མིང་འབྲས་བུ་ལ་བཏགས་བཞག་རྒྱུ་ཅིག་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། དེ་ནི་རྒྱུ་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ནི་སྒོམ་པ་མཐར་ཐུག་པའི་འབྲས་བུ་ཅིག་དེ་འདྲས་བྱས་ནས་དེ་ནི་སངས་རྒྱས་ཀྱི་ས་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲ་བའི་ཡེ་ཤེས་དེ་ལ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནས་དེ་འདྲས་ཀྱི་མིང་བཏགས་པ་རེད་མ་གཏོགས་དོན་དངོས་གནས་སེམས་དང་སེམས་བྱུང་གི་ངོ་བོ་གྱུར་བསྡད་ཡག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡོད་ས་མ་རེད། དེ་ཐབས་ལ་བཞག་ནས་དེ་འདྲ་བ་ཅིག་ཡོད་པ་ཅིག་གོ་བ་ལེན་ཡག་ཡོད་ས་མ་རེད་ཟེར་ནས་ཞུ་བ་ཡིན། ཐུགས་རྗེ་ཆེ། དེ་ནས་ད་ཁྱེད་ཆོས་རྒྱལ་ལ་བཀའ་འདྲི་གནང་རོགས་གནང་། སྐད་འབོད་དེ། རྒྱལ་དབང་ཡིད་བཞིན་ནོར་བུ་མཆོག་དེ་བཀའ་ལན་ཅིག་གསུང་ཡིན། ད་དྲི་བ་དེ་ཚང་མ་འདི་ངས་ནི་བྱས་ཚར་ད། བྱས་ནས་ག་རེ་ཞུ་རེད་ད། ཡོད་ན་མངོན་གྱུར་གྱི་ཚུལ་དུ་ཡོད་དགོས་ཨ་ཡིན་ན། མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་བྱང་ཆུབ་སེམས། དེ་ནས་ཡོད་ཟེར་ལབ་ནས་སྐྱོན་ཨ་ཡིན་ན། ད་ག་འདྲ་ཅིག་ཡོད་ན་མངོན་གྱུར་གྱི་ཚུལ་དུ་ཡོད་དགོས་མི་དགོས་ཟེར་སྐད་ཆ་ཞིག་ཡོད་རེད་པ། ཡང་དེ་ཅིག་ཐུགས་བསམ་བཞེས་དགོས་མེད་འགྲོ་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་གྱི་སངས་རྒྱས་ལ་ཀུན་རྫོབ་བྱང་ཆུབ་སེམས་ཡོད་མེད་ཟེར་ཡ་དེ་ལ་ཕལ་ཆེར་མཁས་པ་མང་པོ་རྩོད་པ་ཆེན་པོ་ཡོད་ས་རེད། སྤྱིར་བཏང་ཀུན་རྫོབ་བྱང་ཆུབ་སེམས་ཟེར་ཡ་དེ་ནི་ད་སེམས་སེམས་བྱུང་གང་རུང་གི་ངོ་བོ་འདྲ་ཅིག་བཞག་གནང་འདུག་བ། ད་ཡིན་ནའི་སངས་རྒྱས་ས་ལ་སེམས་དང་སེམས་བྱུང་གི་རྒྱུ་བ་ཆད་ཟིན་པ་རེད་ཅེས་གསུང་གི་ཡོད་རེད་པ། དེ་ནས་ཡིན་དུས་ས་ནས་ད་ཚང་མ་ལོག་པའི་ཡེ་ཤེས་ཀྱི་བདག་ཉིད་རུ་ཆགས་ཚར་ནས་ནི་སེམས་དང་སེམས་བྱུང་གི་རྒྱུ་བ་ཆད་ཚར་རེད་གསུངས། བྱས་ཙང་ཨ་ནི་སངས་རྒྱས་སར་གཅིག་བྱས་ན་ངས་གཅིག་དགོངས་པ་གཅིག་བཞེས་ཡ་ཡོད་ས་རེད་ད། སངས་རྒྱས་ས་ལ་ཡང་ཀུན་རྫོབ་བྱང་ཆུབ་སེམས། སངས་རྒྱས་སར་ད་དམིགས་བསལ་རུ་ཆགས་འགྲོ་མེད་འགྲོ་བསམ་དྲན། ཀུན་རྫོབ་བྱང་ཆུབ་སེམས་ཡོད་ཟེར་ལབ་ཡིན་ནའི་སྐྱོན་ཟེར་ཡ་ན། ཀུན་རྫོབ་བྱང་ཆུབ་སེམས་དེ་ནི་བས། ཟག་མེད་ཡེ་ཤེས་ཀྱི་བདག་ཉིད་དུ་བས་གྱུར་ནས་ད་ཁོ་ད་ལྟ་ང་ཚོའི་སློབ་པ་ལམ་གྱི་གནས་སྐབས་ལ་ཨ་ནི་སེམས་དང་སེམས་བྱུང་གི་རྒྱུ་བ་ཡོད་པའི་སྐབས་ལ་ད་སེམས་དང་སེམས་བྱུང་གི་བདག་ཉིད་གནས་དེ་ཡོད་རེད་དེ། ཡིན་ན་ཡང་ད་སངས་རྒྱས་ས་ནི་ད་ཟག་མེད་ཡེ་ཤེས་ཀྱི་ངོ་བོར་ཡང་གྱུར་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་ཕལ་ཆེར་ཟག་མེད་ཡེ་ཤེས་ཀྱི་ངོ་བོར་ཡང་གྱུར་བསྡད་པའི་གི་ཀུན་རྫོབ་བྱང་ཆུབ་སེམས་ཡོད་ཟེར་ལབ་ཡིན་ནའི། ཡང་ཁོ་སངས་རྒྱས་སར་དམིགས་བསལ་རུ་བཞག་དེ་འདྲ་མེད་འགྲོ་བསམ་བསམ་རུ་ཅིག་དེ་འདྲ་ཞིག་འདུག་བ། ཡང་དེ་འདྲ་ཅིག་དགོངས་པ་བཞེས་དགོས་ཡ་ཅིག་ཡིན་ས་རེད། ལགས་སོ། དེ་ཆོས་རྒྱལ་གྱི་བཀའ་འདྲི་གནང་། དྲི་བ། ག་བ་ཡོད་བཀའ་འདྲི་གནང་གི། ཡ། བཀའ་འདྲི་གནང་རོགས་གནང་། དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་17པ་ཆེན་པོ་ལ་གུས་ཞབས་སྔོན་དུ་བཏང་ནས། ང་ལ་དྲི་བ་གསུམ་ཞིག་ཡོད། ད་སྤྱིར་བཏང་དེ་དྲི་བ་དང་པོ་དེ་ག་རེ་ལབ་ན། ཤེས་རབ་ཀྱི་ངོ་བོ་སྐོར་ལ་རེད། ང་ཚོ་སྤྱིར་བཏང་ཁོ་རང་འཇིག་རྟེན་ལས་འདས་པའི་ཡེ་ཤེས་ལབ་མཁན་དེ་དོན་དམ་གྱི་དོན་དམ་ཡེ་ཤེས་དེ་ལ་བཞག་དགོས་རེད། སྤྱིར་བཏང་ཁོ་རང་འཇིག་རྟེན་ལས་འདས་པའི་ཡེ་ཤེས་དེ་དོན་དམ་པའི་ཡེ་ཤེས་དེ་ལ་བཞག་དགོས་རེད་བཞག་མི་དགོས་རེད། དེ་ནས་དྲི་བ་གཉིས་པ་དེ་ག་རེ་འདུག་ལབ་ན། ང་ཚོ་འཇིག་རྟེན་གྱི་ཡེ་ཤེས་ལབ་མཁན་དེ་སྤྱིར་བཏང་ཁོ་རང་རིག་པའི་གནས་ལྔ་ལ་བརྟེན་པའི་རིག་པའི་གནས་ལྔ་ལ་བརྟེན་ནས་སྐྱེས་པའི་ཤེས་རབ་དེ་ལ་བཞག་པ་རེད་པས། འཇིག་རྟེན་གྱི་ཡེ་ཤེས་ཞེས་པ་དེ་རིག་པའི་གནས་ལྔ་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་ལ་བཞག་པ་རེད་པས། དྲི་བ་གཉིས་དེ་ཡོད། དང་པོ། དྲི་བ་དང་པོ་དེ་འཇིག་རྟེན་ལས་འདས་པའི་ཤེས་པ་དེ་དོན་དམ་པའི་ཡེ་ཤེས་ཡང་ན་སངས་རྒྱས་ཀྱི་ཡེ་ཤེས་ལ་རང་ཉིད་ལ་བཞག་པ་ཡིན་ན། སྐྱོན་ག་རེ་སླེབས་ཀྱི་འདུག་ལབ་ན། དཔེ་འདྲ་བོ་བཞག་པ་ཡིན་ན་ང་ཚོ་ཐེག་ཆེན་སྦྱོར་ལམ་དེ་ཡོད། ཐེག་ཆེན་སྦྱོར་ལམ་པའི་རྒྱུད་ཀྱི་ཤེས་པ་དེ་ཚོ་ད་དཔེ་འདྲ་བོ་ཐེག་ཆེན་སྦྱོར་ལམ་ཁོ་རང་། ཐེག་ཆེན་སྦྱོར་ལམ་ཁོ་རང་སངས་རྒྱས་ཀྱི་ཡེ་ཤེས་ཡིན་པ་འགྲོ་སྡོད་ཀྱི་འདུག་ག་ཅི་ལབ་ན་འཇིག་རྟེན་ལས་འདས་པའི་ཡེ་ཤེས་དེ་རེད། འཇིག་རྟེན་ལས་འདས་པའི་ཡེ་ཤེས་ཡིན་པར་ཐལ། ད་ང་ཚོ་འདི་དྭགས་པོ་ཐར་རྒྱན་ལ་ག་རེ་གསུངས་འདུག་ལབ་ན། འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་པོ་ནང་རིག་པ་ཞེས་བྱ་བ། དམ་པའི་ཆོས་ལ་བརྟེན་ནས་སྐྱེས་པའི་ཤེས་རབ་གང་ཡིན་པའོ། ད་འདི་ལུང་འདི་ལ་བརྟེན་ནས་ག་རེ་ཧ་གོ་འདུག་ལབ་ན་ང་ཚོ་གིས། ད་འཇིག་རྟེན་ལས་འདས་པའི་ཤེས་རབ་ལབ་མཁན་དེ་སྤྱིར་བཏང་ཁོ་རང་། ད་ནང་ཆོས་ལ་བརྟེན་ནས། ད་དམ་པའི་ཆོས་ལ་བརྟེན་ནས་སྐྱེས་པའི་ཤེས་རབ་དེ་ལ་བཞག་པ་ཡིན་ན། དེ་ནི་ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་ཆོས་ཅན། འཇིག་རྟེན་ལས་འདས་པའི་ཤེས་རབ་ཡིན་པར་ཐལ། འཇིག་རྟེན་ལས་འདས་པའི་ཤེས་རབ་ཡིན་ལབ་པ་ཡིན་ན། དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ་ལབ་ནས་སྐྱོན་འདྲ་བོ་ཅིག་ཐལ་གྱི་འདུག་དེ་ནི་རྒྱན་གྱི་དེ། འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་པོ་ནང་རིག་པ་ཞེས་བྱ་བ་དམ་པའི་ཆོས་ལ་བརྟེན་ནས་སྐྱེས་པའི་ཤེས་རབ་གང་ཡིན་པའོ་ཞེས་པའི་དེ་ནི་ལུང་གི་དགོངས་དོན་ག་རེ་ཁག་ཁག་འདྲ་བོ་ཡོད་རེད་པས། འདི་གི་དམ་པའི་ཆོས་ལབ་མཁན་དེ་སྤྱིར་བཏང་གི་དམ་པའི་ཆོས་མ་གོ་བ་ག་རེ། ད་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ལ་གོ་རེད་པས་གོ་དགོས་རེད་པས། འདི་ངའི་དྲི་བ་ཆུང་ཆུང་ཅིག་ཡིན། ལགས་སོ། ཨ་ལས་འདི་རང་གི་དྲི་བ་འདི་འདི་རེད་དོ་ལ། རིག་པའི་གནས་ལྔ་ལ་སྦྱར་ནས་དྲི་བ་བཏང་རྒྱུ་འདི་རེད་དོ་ལ། རིག་པའི་གནས་ལྔ་རེད་བ། རིག་པའི་གནས་ལྔ་ལ་བརྟེན་ནས་སྐྱེས་པའི་ཤེས་པ་ཡིན་ན་འཇིག་རྟེན་གྱི་ཤེས་པ་ཡིན་པས་ཁྱབ་ཐལ། དེ་ཁྱབ་པ་ཡོད་མ་རེད། ད་འདི། འདི་གི་གོ་བ་དེ་འདི་མ་རེད། ད་ལྟ་ཐར་རྒྱན་ནང་ལ་གསུང་རྒྱུ་དེ་ག་རེ་ཟེར་དགོས་རེད་ཟེར་ན། ནང་དོན་རིག་པ་ལ་བརྟེན་ནས་སྐྱེས་པའི་གི་ཤེས་རབ་ཟེར་མཁན་གྱི་གོ་བ་དེ་རེད་བ། ང་རང་ཚོ་ཐོས་པ་དང་བསམ་པ་སྔོན་དུ་འགྲོ་བའི་གི་ཆ་གི་སྒོ་ནས་ང་རང་ཚོ་བདག་མེད་དེ་ཚོ་སྒོམ་དགོས་རེད་བ། བདག་མེད་དེ་ཚོ་སྒོམ་ནས་དེ་ནས་བདག་མེད་མངོན་སུམ་དུ་རྟོགས་པའི་གི་ཤེས་རབ་འདུག་ཨ་ལ། འདི་ལ་ག་རེ་ཟེར་དགོས་རེད། འཇིག་རྟེན་ལས་འདས་པའི་གི་ཤེས་རབ་ཟེར། འདི་ལ་ངོས་བཟུང་དགོས་རེད། འདི་ལ་ངོས་བཟུང་དགོས་རེད། དེ་ནས་འདི་གི་རྗེས་ལ་འདུག་མ་དེ་ནས་རིག་པའི་གི་གནས་ལྔ་ནས་ནང་དོན་རིག་པ་དེ་ཕར་ཕུད་ནས་བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། སྒྲ་རིག་པ་དེ་ཚོ་འདུག་འདི་བཞི་དེ་ལ་ང་ཚོ་ཐོས་བསམ་གྱི་ཤེས་རབ་བྱེད་ཡོད་རེད་བ། དཔེར་ན་ང་ཚོ་ཚོགས་ལམ་དང་སྦྱོར་ལམ་པ་གི་རྒྱུད་ལ་འདི་ཚོ་གི་ཐོས་བསམ་གྱི་ཤེས་རབ་འདི་ཚོ་ལ་དེ་ནས་འཇིག་རྟེན་པའི་གི་ཤེས་རབ་ཟེར་ནས་དེ་ཡི་ངོས་བཟུང་དགོས་རེད། དེ་ནས་ཁྱོད་རང་གི་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་འཇིག་རྟེན་ལས་འདས་པའི་གི་ཤེས་རབ་ཡིན་པར་ཐལ་ཟེར་ནས་དྲི་བ་བཏང་གི་འདུག་འདི་འགྲོ་གི་མ་རེད་བ། སྟོང་ཉིད་མངོན་སུམ་རྟོགས་གི་མ་རེད་བ། བདག་མེད་མངོན་སུམ་རྟོགས་གི་མ་རེད་བ། ད་འཇིག་རྟེན་ལས་འདས་པའི་ཤེས་རབ་མ་རེད་ལབ་པ་ཡིན་ན། འོག་ལ་ག་རེ་ཡོད་ལབ་ན། དེ་ལའང་དང་པོ་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ་ནི། ད་དེ་ལ་འཇིག་རྟེན་ལས་འདས་པའི་ཤེས་རབ་དེ་ལ་གཉིས་འདྲ་བོ་བཞག་འདུག་དམན་པ་དང་ད་ཅིག་ཁ་ཁ་འདྲ་བོ་ཅིག་བཞག་ཡོད་ཀྱི་རེད། དེ་ལའང་། དེ་རིན་པོ་ཆེ་ཏོག་ཙམ་བཞུགས་རོགས་གྱིས། ཡིན་ནམ་ཅིག་བཀའ་ལན་ཞིག་གསུང་ཡ། འདི་ད་གིན་འདི་ནང་ལ་རྒྱ་གཞུང་གི་ལུང་ཞིག་འདུག་བ། རྒྱ་གཞུང་གི་ལུང་ཞིག་འདུག་དེ་ངའི་བསམ་ན་དེ་ཕན་ཐོགས་རེ་ཞིག་འདུག་བསམ་སོང་། དེ་འཇིག་རྟེན་པའི་ཤེས་རབ་དང་། འཇིག་རྟེན་པའི་ཡེ་ཤེས་མ་དང་འཇིག་རྟེན་པའི་ཤེས་རབ་རོ། འཇིག་རྟེན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཞིག་འདུག་བ། ད་གིན་དེ་ལ་རྒྱ་གཞུང་གི་ལུང་ཞིག་འདུག་བསམ་སོང་། དེའི་ནང་ལོགས་ལ་ཡ་ཨ་ནི། སྤྱིར་བཏང་གི་འདིའི་སྐབས་འདི་ལ་ཡ་འཇིག་རྟེན་པའི་ཤེས་རབ་ཟེར་ཡ་དང་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཡ་དེ་དང་། ཡང་ག་རེ་ཟེར་དེ། ང་རང་ཚོ་བཤད་དེ་ཡ་སོ་སོའི་སྐྱེ་བོའི་ཤེས་རབ་དང་འཕགས་པའི་ཤེས་རབ་ཟེར་ཡ་དེ་འདི་འདྲའི་སྐད་ཆ་ཡིན་ས་མ་རེད། སྐབས་དེ་ལ་འཇིག་རྟེན་པའི་ཤེས་རབ་ཟེར་ཡ་སྦྱོར་བ། འཇིག་རྟེན་པའི་ཤེས་རབ་དང་གི་དེ་ལམ་རྒྱུད་གསུམ་གྱིས་བསྡུས་པ་ན་ཅི་ཟེར་ཡ་ཅིག་འདུག་བ། དེ་ངས་ལམ་རྒྱུད་གསུམ་གྱི་བར་ཅིག་ཅིག་ཅིག་ཟེར་ཡ་ཅིག་དེ་ནི་ཚིག་ཅིག་འདུག་བསམ་སོང་། ལམ་རྒྱུད་གསུམ་ཟེར་ཡ་དེ་བསམ་བཏང་བ་ཡིན་ན་ལམ་རྒྱུད་གསུམ་ཟེར་ཡ་དེ་ཕལ་ཆེར་དེ་ཡིན་ས་རེད། ག་རེ་ཟེར། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ཟེར་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ། ལགས་སོ། བྱས་ཙང་གཙོ་བོ་འཇིག་རྟེན་པ་ཟེར་ཡ་དེ། གཙོ་བོ་འཇིག་རྟེན་དང་འདས་མ་འདས་ཟེར་ཡ་དེ་སྐབས་དེ་ལ་ཡ་ཅིག་ཐར་པ་དོན་དུ་གཉེར་ཡ་ཅིག་ཡོད་རེད་བ། ཐར་པ་དོན་དུ་གཉེར་ནས་འདི་འདྲ་གི་པའི་ཤེས་རབ་ཅིག་ཡོད་རེད། ཐར་པ་དོན་དུ་གཉེར་ནས་ཨ་ནི་ད་ཅིག་སློབ་སྦྱོང་བྱས་ནས་ད་ཤེས་རབ་སྐྱེ་ཡ་ཅིག་ཡོད་རེད་བ། ཨོ་ཐར་པ་དོན་གཉེར་ཤེས་རབ་སྐྱེ་ཡ་ཅིག་དེ་ལ་ཡ་ཨ་ནི་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཡ་དེ་འདྲ་ཅིག་གོ་བ་ལེན་གི་མེད་འགྲོ། འཇིག་རྟེན་པའི་ཤེས་རབ་ཟེར་ཡ་དེ་ཁོ་དམིགས་བསལ་ཐར་པ་དོན་གཉེར་མཁན་མེད་པ་བྱས། ཡིན་ན་ཡང་ད་ཁོ་ཚེ་ཕྱི་མ་ངན་སོང་གསུམ་ལ་མི་འགྲོ་བ། ཅེས་བདེ་འགྲོ་ལྷ་མིའི་གི་གོ་འཕང་ཐོབ་ཡ། ལྷ་དང་མིའི་རྟེན་བཟང་ཐོབ་ཡ། ད་དེང་སང་ཁོ་འཛམ་གླིང་གི་ཆོས་ལུགས་མང་པོ་ཞིག་ཅིག་དེ་འདྲ་རེད་འདུག་ཨ། ཁོ་རང་ཅིག་སྐྱེ་བ་ཕྱི་མ་ཅིག་ལྷ་ཡུལ་ལ་སྐྱེ་ཡ་ཟེར་གི། ད་དེ་དོན་གཉེར་བྱས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་ཨ། འོ་ད་དེའི་སོར་བྱས་ཡིན་ན། ཨ་ནི་འཇིག་རྟེན་པའི་གི་ཤེས་རབ་དེ་འདྲའི་དོན་དུ་གཉེར་བྱས་ནས་ད་ཅིག་ཤེས་རབ་སྒྲུབ་པའི་སྦྱོར་བ། འོ་དེ་འཇིག་རྟེན་པའི་ཤེས་རབ་ཟེར་ཡ་ཅིག་ཨ་ནི་ཐར་པ་དོན་དུ་གཉེར་བྱས་ནས་ཤེས་རབ་སྒྲུབ་ཡ་སྦྱོར་བ། ཨོ། ད་དེ་ལ་ཡང་འཇིག་རྟེན་ལས་འདས་པའི་ཤེས་རབ་ཟེར་ཡ་རུ་དེ་འདྲ་ཅིག་གོ་བ་ལེན་དགོས་མེད་འགྲོ་བསམ་བསམ་རུ། ད་གིན་དེ་ཁྱེད་རྣམས་ཅིག་མིག་བསྟན་སོང་ཨ། དེ་ལས་པ། ཁོབ་ཏུ་བལྟས་པ་ཡིན་ན་དེ་འདྲ་ཅིག་གི་གོ་བ་ཞིག་འདུག་ཡིན་ན་ཡང་ཞིབ་ཕྲ་བྱས་པ་ཡིན་ན་ནི་ག་འདྲ་ཆགས་ཡོད་ཧ་གོ་མ་རེད་པ། དེ་ང་རང་བསམ་ཚུལ་ཡིན། ལགས་སོ། གསུང་རོགས་གནང་། རིན་པོ་ཆེ། འདི་ད་གིན་སྦྱོར་ལམ་མཉམ་གཞག་ཡེ་ཤེས་དེ་འཇིག་རྟེན་ལས་འདས་པའི་ཤེས་རབ་རེད་མ་རེད། མ་རེད་མ་རེད། ད་འདི་ད་ལྟ་འཇིག་རྟེན་ལས་འདས་པའི་ད་མ་འདས་ཞེས་མཚན་དེ་ནི་མཐོང་ལམ་ཐོབ་ཟིན་ཡིན་ཟིན་ནས་བཞག་པ་ཟེར། ད་དེའི་སྐབས་ཀྱི་འཇིག་རྟེན་ལས་འདས་པའི་ཤེས་པ་དེ་མཐོང་ལམ་ཐོབ་པའི་ཡེ་ཤེས་ཀྱི་ཤེས་པ་དེ་ལ་བཞག་དགོས་པ་ཡིན་ན། དེ་ནི་སྤྱིར་བཏང་ཁོ་རང་དེའི་འོག་ལ་ཡང་ག་རེ་ཡོད་ལབ་ན། དེའང་དང་པོ་འཇིག་རྟེན་ལས་འདས་པའི་དམན་པའི་ཤེས་རབ་ནི། ཉན་ཐོས་དང་རང་རྒྱལ་བ་དག་གིས་ཐོས་བསམ་སྒོམ་གསུམ་ལས་བྱུང་བའི་ཤེས་རབ་དེ་ཉེ་བར་ལེན་པའི་ཕུང་པོ་མི་གཙང་བ་དང་སྡུག་བསྔལ་བ་དང་མི་རྟག་པ་དང་བདག་མེད་རྟོགས་པའོ་ཟེར་ལབ་ནས། ད་བདག་མེད་རྟོགས་མཁན་གྱི་ཤེས་པ་དང་དེ་ལབ་པ་ཡིན་ན་ཉན་ཐོས་ཀྱི་ཉན་ཐོས་མཐོང་ལམ་ཆོས་ཅན། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་ཉན་ཐོས་མཐོང་ལམ་ཡེ་ཤེས་དེ་ཆོས་ཅན། འཇིག་རྟེན་ལས་འདས་པའི་ཡེ་ཤེས་ཡིན་པར་ཐལ། དེ་རེད་བ། ཉན་ཐོས་མཐོང་ལམ། ཉན་ཐོས་མཐོང་ལམ་ཡེ་ཤེས། ཉན་ཐོས་མཐོང་ལམ་དེ་འཇིག་རྟེན་ལས་འདས་པའི་ཤེས་རབ་རེད་བ། རེད་བས། རེད། ད་འཇིག་རྟེན་ལས་འདས་པའི་ཡེ་ཤེས་ཡིན་ན་སྟོང་ཉིད་རྟོགས་པའི་ཡེ་ཤེས་དགོས་ལབ་པ་ཡིན་ན། དགོས་མ་རེད་ལེ། དགོས་མ་རེད། དགོས་མ་རེད། འཇིག་རྟེན་ལས་འདས་པའི་ཡེ་ཤེས་ཟེར་ན་ད་ཤེས་རབ་ལ་གཉིས་ཡོད་རེད། འཇིག་རྟེན་ལས་འདས་པའི་ཤེས་རབ་ཆུང་བ་གཅིག་དང་ཆེན་པོ་གཅིག་དམན་པའི་ཤེས་རབ་དང་འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་ཟེར་ གཉིས་ཡོད་རེད། ཐུགས་རྗེ་ཆེ། ལགས་སོ། སྐྱེ་ཆ་ཆོས་སྒྲོན་པ་ལ་ས་ལག་བཅངས་ཏེ་ཁོང་ལ་གོ་སྐབས་ཅིག་ཕུལ་ན་དྲན་སོང་། དེ་ནས་ད་དུས་ཚོད་ཞེ་དྲག་མི་འདུག་དེ་ནས་དགེ་འདུན་དམངས་ཀྱིས་འོ་ད་དྲི་བ་ཁ་ཤས་ཅིག་གཏོང་སའི་དམངས་ལ་ཕུལ་ཡག་འདུག་ལགས་སོ། རྒྱལ་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ང་རང་ལ་དྲི་བ་མི་འདྲ་བ་གཉིས་འདྲ་བ་ཅིག་ཡོད་རེད་བ། ལགས་སོ། ད་ལྟ་སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་གི་རྒྱུ་བ་འགག་ཟེར་ཡ་དེ་ནི་ང་རང་གི་བསམ་དུས་ནམ་རྒྱུན་དེར་བསམ་དེ་ག་འདྲ་ཡོང་དགོས་ན་ཟེར་དྲི་བ་ཅིག་ དཔེར་ན་སེམས་དང་སེམས་བྱུང་མེད་པ་མ་ཡིན་པར། སེམས་དང་སེམས་བྱུང་གི་ཤུགས་ཆེ་ཆུང་མེད་པ། སེམས་བྱུང་ག་རེ་ཡིན་ན་ཡང་ཅིག་ཤུགས་དེ་འདྲ་མཉམ་འདྲ་བོ་རེད་བསྡད་ཡ་དེ་འདྲས་ལ་ཨ་ནི་སེམས་དང་སེམས་བྱུང་གི་རྒྱུ་བ་འགག་ཟེར་ཡ་ཅིག་ཕལ་ཆེར་གོ་བ་ཅིག་ཡིན་ས་རེད་དྲན་གྱི་ཡོད་རེད། དཔེར་ན་ཨ་ནི་ད་ལྟ་འདུན་པ་དང་བརྩོན་འགྲུས་འདྲ་བོ་ཅིག་ཡིན་ན་ཡང་མཚམས་མཚམས་འདུན་པ་ཤུགས་ཆེ་ཡ་འདྲ་བོ། མཚམས་མཚམས་བརྩོན་འགྲུས་ཤུགས་ཆེ་ཡ་དེ་འདྲས་ཡོང་གི་རེད་བ། དེ་འདྲས་མ་ཡིན་པ་གི་དེ་འདྲས་ཀྱི་རྒྱུ་བ་དེ་མ་ཡིན་པ། སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་གི་རྒྱུ་བ་འགག་ཟེར་ཡ་དེ། ཁོ་རང་ཤུགས་ཆེ་ཆུང་རྩ་བ་ཉིད་ནས་མ་ཡིན་པར་ཆ་མཉམ་གྱི་ཐོག་ནས་ག་རེ་ཡིན་ན་ཡང་འགྲོ་ཐུབ་པའི་ཁེ་བརྟན་པོ་ཅིག་ཆགས་འོང་དུས་ཙང་ནི་དེ་ལ་ཨ་ནི་སེམས་དང་སེམས་བྱུང་གི་རྒྱུ་བ་འགག་ཟེར་ཡ་ཅིག་གོ་བ་ཅིག་ཡོད་ན་མེད་ན། གལ་སྲིད་དེ་འདྲ་འདྲ་བོ་ཅིག་ཨ་ནི་གོ་བ་བླངས་པ་ཡིན་ན་སྐྱོན་ག་རེ་ཡོད་ན་ཟེར་དྲི་བ་ཅིག་དེ་རེད་བ། གཉིས་པ་དེ་ལ་ཐབས་ཤེས་ཟུང་འབྲེལ་ཟེར་ནས་བཤད་ཡོང་དུས་ཙང་ནི། ད་ལྟ་མཉམ་གཞག་དེ་ཚོའི་སྐབས་སུ་ནི་ཐབས་ཀྱི་ཆ་སེམས་དེ་ཚོ་མངོན་གྱུར་པ་མེད་པ་ཡིན་ན་ཡང་དེ་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཆགས་ཀྱི་ཡོད་ས་རེད་ཟེར། ང་རང་བསམ་ན་ག་རེ་རེད་ཟེར་དུས་ཙང་ནི་མཉམ་གཞག་ཡེ་ཤེས་གོང་ནས་གོང་དུ་འཕེལ་བར་བྱེད་པའི་གི་ནུས་པ་འདྲ་བོ་དེ་ནི་ཐབས་ཀྱི་ཆ་ལ་བརྟེན་ནས་བྱུང་གི་ཡོད་པ་ཡིན་ཙང་ནི་ཐབས་ཤེས་ཟུང་འབྲེལ་ཟེར་ནས་དེ་འདྲ་ཅིག་ངང་ལ་བཞག་པ་ཡིན་ན་ནི་སྐྱོན་ག་རེ་ཡོད་རེད། གལ་སྲིད་སྐྱོན་ཡོད་ན་ཨ་ནི་གཅིག་གསུང་རོགས་གནང་ཞུ་ཡ་ཡིན་རེད་བ། སྐྱོན་ག་རེ་ཡོད་ན་མེད་ན། ཨ་ལས་ལགས། རང་གི་དྲི་བ་དང་པོ་དེ་རེད་བ་ལ། མཁན་པོ་ལགས། འདི་མཁན་པོ་ནམ་རྒྱུན་ང་ཚོ་དེ་ང་རང་ཚོ་ཕྱོགས་ཀྱི་ཡིག་ཆ་དེ་ལ་བསམ་བློ་ག་རེ་བཏང་སྡོད་དགོས་རེད་ཟེར་ན་གཙོ་བོ་དབུ་མཐའ་ཡིན་ས་རེད་བ་ལ། སེམས་དང་སེམས་ཡང་དག་མ་ཡིན་ཀུན་ཏུ་རྟོག། སེམས་དང་སེམས་བྱུང་ཁམས་གསུམ་པ་ཟེར་བ་དེ་མདོར་བསྡུས་ན་སེམས་དང་སེམས་བྱུང་གཅིག་ཡིན་ནས་བཟུང་སྟེ། གཙོ་སེམས་དང་སེམས་བྱུང་གཅིག་ཡིན་ནས་བཟུང་སྟེ་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་དགོས་འོ་ཟེར་བའི་གི་ལུང་དེ་སྒྲ་ཇི་བཞིན་པ་ཁས་ལེན་པའི་གི་དབང་དུ་བཏང་ནས། སེམས་དང་སེམས་བྱུང་ཡིན་ན་མ་རིག་པའི་གི་བསླད་པ་ཅིག་ཡིན་དགོས་རེད། མ་རིག་པའི་གི་བསླད་པ་ཅིག་ཡིན་ནས་བཟུང་སྟེ་སངས་རྒྱས་ཀྱི་ས་ལ་མེད་ཟེར་ལབ་འོང་དུས་ཙམ་པ། སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་གི་སྦྱོར་བ་དང་ཕར་བཞག། སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་ཁོ་རང་མེད་ཟེར་གོ་རེད་བ། གཙོ་སེམས་དང་སེམས་བྱུང་དེ་མེད་ཟེར་གོ་རེད། ང་ཚོ་འདི་ཁས་ལེན་དགོས་རེད་བ། འདི་ལུང་འདི་ང་ཚོ། འདི་ལུང་འདི་ཁས་ལེན་ནས་བསམ་བློ་བཏང་འོང་དུས་ཙམ་པ་ང་ཚོ་གོ་བ་འདི་རྒྱབ་དགོས་རེད། འདི་འོང་དུས་ཙམ་པ་ད་གཞན་མ་གི་ཕྱོགས་ལ་ཡིན་ན་འདི་ང་ཚོ་ནམ་རྒྱུན་དབུ་མཐའ་ཕལ་ཆེར་དབུ་མཐའ་ཡིན་ས་རེད། ང་གསལ་པོ་ཞེ་དྲག་དྲན་གྱི་མི་འདུག། འདི་ལུང་འདི་དབུ་མཐའ་ནས་དྲངས་འོང་དུས་ཙམ་པ་འདི་ང་ཚོ་དབུ་མ་པ་གི་ལུགས་མ་རེད། འདི་དབུ་མཐའ་དང་མདོ་སྡེ་རྒྱན་གྱི་གཞུང་འདི་ཚོ་ཚང་མ་སེམས་ཙམ་གྱི་གཞུང་རེད་ཟེར་བསམ་བློ་བཏང་ནས་འདི་ལུང་འདི་ཚོ་སྒྲ་ཇི་བཞིན་པ་ཁས་མ་ལེན་འོང་དུས་ཙམ་པ། དེ་ནས་ཀུན་མཁྱེན་གོ་རམས་འདི་ཚོ་ཡིན་ན་ཡང་ཕར་སངས་རྒྱས་ཀྱི་ས་དང་ཕར་འཕགས་པའི་གི་མཉམ་གཞག་ཡེ་ཤེས་ཁོ་རང་དེ་ནས་གཙོ་སེམས་དང་སེམས་བྱུང་གི་ངོ་བོར་གྱུར་པ་ཚང་མ་འདུག། དོན་དམ་སེམས་བསྐྱེད་དེ་ལ་གཙོ་སེམས་དང་སེམས་བྱུང་ཡིན་པ་གཉིས་ཀ་ཡོད་ཟེར་གོ་རོ། རེད་བ། དེ་ཡོང་ཙང་ང་ཚོས་ཀྱི་ཕྱོགས་ཀྱི་བསམ་བློ་བཏང་སྟངས་དེ་ཡིན་ན་དབུ་མཐའ་རྣམ་འབྱེད་ཀྱི་ལུང་དེ་སྒྲ་ཇི་བཞིན་པ་ཁས་ལེན་ནས་གཙོ་སེམས་དང་སེམས་བྱུང་གཅིག་ཡིན་ནས་བཟུང་སྟེ་ཡང་དག་མ་ཡིན་པའི་ཀུན་རྟོག་ཡིན་དགོས་འདུག། ཡང་དག་མ་ཡིན་པའི་ཀུན་རྟོག་ཡིན་ནས་བཟུང་སྟེ་མ་རིག་པའི་གི་བསླད་པ་ཡིན་དགོས་འདུག། མ་རིག་པའི་གི་བསླད་པ་ཡིན་ནས་བཟུང་སྟེ་སངས་རྒྱས་ཀྱི་ས་ལ་མེད་ཟེར་ལབ་འོང་དུས་ཙམ་པ། སངས་རྒྱས་ཀྱི་ས་ལ་སེམས་དང་སེམས་བྱུང་གི་སྦྱོར་བ་མེད་ཟེར་བ་དེ་སྐད་ཆ་ཕར་བཞག་རེད་བ། སངས་རྒྱས་ཀྱི་ས་ལ་གཙོ་སེམས་དང་སེམས་བྱུང་ཁོ་རང་ཡོད་མ་རེད་ད། སྦྱོར་བ་ཡོད་མེད་ཟེར་བ་ད་རྦད་ཁོ་རང་དགག་ས་རེད་ད། ལགས་སོ། ད་དམངས་ལ་མ་ཅིག་ཕུལ་གནང་རོགས་གནང་། དམངས་ལ་དམངས་ལ། དེ་རེད་རེད། རེད་རེད། ད་ཁོང་ང་ཚོའི་ཡིག་ཆ་ལ་ཏོག་ཙམ་ཆ་རྒྱུས་ཆུང་རེད་འདུག་ཡ་ཡ། སོང་དང་། དམངས་ཀྱི། ལགས། དཔལ་རྒྱལ་བའི་དབང་པོ་ཀརྨ་པ་ལགས། ཁ་ཐོག་སུ་བཀའ་འདྲི་གནང་ཤོག། གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་དེ་ནས་ད་ངའི་དྲི་བ་དེ་ཐབས་ཤེས་གཉིས་ཀྱི་སྐོར་དེ་ཡིན། དེ་ནས་ད་གིན་ཐབས་ཤེས་ཟུང་འབྲེལ་ཅིག་བཤད་ཀྱི་འདུག། དེ་འདྲ་བ་ཐབས་ཤེས་ཟུང་འབྲེལ་བཤད་དུས་ང་རང་ཁག་པོ་དཀའ་ལས་ཁག་པོ་ཆགས་ཡོད། གང་ཡིན་ཟེར་ན་གཞི་བདེན་གཉིས་ཟུང་འཇུག་དང་ལམ་ཐབས་ཤེས་ཟུང་འཇུག་ཟེར་བཤད་ཡོང་དུས་སྐབས་སུ། ག་ཟེར་ཐབས་དང་ཤེས་ཐབས་ཡང་རེད་ཤེས་རབ་ཡང་རེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་ཐབས་ཤེས་ཟུང་འཇུག་གི་ད་ངོས་འཛིན་དེ་ག་འདྲ་བྱེད་ཀྱི་ཡིན་ཟེར། འདི་གཅིག་རེད། དེ་ནས་ད་ད་ལྟ་ཐབས་ཤེས་ཟུང་འཇུག་དེ། ད་ས་མཚམས་འདྲ་བ་མ་སོང་བ་ཡིན་ན་དེ་ནས་ཐེག་ཆེན་མཐོང་ལམ་ནས་ཆགས་ཀྱི་རེད་དམ་ཆགས་ཀྱི་མ་རེད། ད་ཡང་མ་གཏོགས་ས་བརྒྱད་པ་ནས་བཞག་དགོས་ཀྱི་ཡོད་རེད་ཟེར་ཡོད་མ་རེད་ཟེར། འདི་གཅིག་བྱས། དྲི་བ་གཉིས་པ་དེ། ཨ་ནི་ང་ཚོ་འདི་བྱམས་པ་དེ་སྐོར་དེ་རེད། ད་བྱམས་པ་ཡི་ས་མཚམས་བཞག་ཡོང་དུས་སྐབས་སུ། ས་བརྒྱད་པ་ནས་དེ་ནས་དམིགས་པ་མེད་པའི་བྱམས་པ་དེ་བཞག་དགོས་ཀྱི་ཡོད་རེད། དམིགས་པ་མེད་པའི་བྱམས་པ་བཞག་དགོས་དེ་ནི་དམིགས་པ་ཡོད་མ་རེད་ཟེར་དེ་ཁག་པོ་རེད་ཀྱི་འདུག་དྲན་གྱི་འདུག། གང་ཟེར་ན་དམིགས་པ་མེད་པའི་རྒྱུ་མཚན་ག་རེ་གང་ཟེར་ན་ས་བརྒྱད་པ་ལ་ཡང་ཨ་ནི་རྗེས་ཐོབ་དང་མཉམ་བཞག་ཟེར་བཞག་དགོས་རེད་བ། རྗེས་ཐོབ་ཀྱི་ལས་ཀ་ཐམས་ཅད་མཉམ་བཞག་བྱེད་ཐུབ་མ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་སེམས་སེམས་བྱུང་གི་རྒྱུ་བ་ས་བརྒྱད་པ་ཡན་ཆད་ལ་ཡོད་རེད་བ། དེ་ཡིན་དུས་སྐབས་སུ་དམིགས་པ་ཡོད་མ་རེད་ཟེར་ན་ཁག་པོ་ཆགས་ཀྱི་ཡོད་ས་རེད། ག་ཟེར་ན་དམིགས་པ་ཆོས་རྣམས་ཐམས་ཅད་ཟེར་གྲུབ་པའི་ག་ཟེར་གྲུབ་པ་ཡིན་དུས་ཐེག་ཆེན་གྲུབ་པ་ཡིན་དུས་སྐབས་སུ་དམིགས་པ་ཡོད་མ་རེད་ལབ་པ་ན་ཁག་པོ་ཆགས་རེད་བ། དེ་དམིགས་པ་དོན་དམ་བདེན་པ་ཡོད་པ་རེད་བ། དེ་ཡིན་དུས་སྐབས་སུ་དམིགས་པ་མེད་ཟེར་ཡ་དེ་གོ་བ་ཅིག་ག་འདྲ་རེད། འོ་དེ་གཉིས་ཞུ་ཡ་འདི་བྱས། ལགས་སོ། དེ་ངས་ན་མཁན་པོ་སངས་རྒྱས་ཕུན་ཚོགས་ཀྱིས་དམིགས་པ་མེད་པའི་བྱམས་པ་དེ་ས་བརྒྱད་པ་ནས་བཞག་པའི་རྒྱུ་མཚན་ལུང་ཁུངས་དང་བཅས་པ་ནས་ ད་ལྟ་དེ་ཅིག་གསུང་རོགས་གནང་། དམིགས་པ་མེད་ཟེར་དེ་ནང་ད་ངས་ད་གིན་གོང་ལ་ནས་མང་པོ་ཅིག་ནས་དེ་ཞུ་ཡས་ཞུས་ཡིན། དེ་ནས་ད་ཅིག་གསལ་པོ་འགྲོ་ཆགས་ཡ་ཟེར་བ་རེད། དམིགས་པ་མེད་ཟེར་དེ་ནི་མཚན་འཛིན་དང་བྲལ་ས་བརྒྱད་པ་ལ་རྩ་ཤེས་ཉེ་བར་ཤེས་གྱུར་ཅིག་ཟེར་དེ་གི་ནི་མཚན་འཛིན་དང་བྲལ་བ་དེ་འདྲ་ཞིག་ནི་རང་བཞིན་ལྷུན་གྲུབ་ཀྱི་སྒོ་ནས་ནི་མཚན་འཛིན་དང་བྲལ་ཡང་ནི་རང་བཞིན་ལྷུན་གྲུབ་ཀྱི་ནི་སེམས་ཅན་ལ་བྱམས་པ་དང་སྙིང་རྗེ་གི་དེ་འདྲ་གི་ནི་རྣམ་པ་ཡོད་མ་བརྩེ་བ་དེ་འདྲ་ཡོང་གི་ཡོད་རེད་ཟེར་དེ་ནི་མཚན་འཛིན་ལ་བཞག་ནི་ཡ་སྦྱར་ཡིན། འོ་དེ་འདྲ་ཞིག་ལགས་སོ། ཐབས་ཤེས་ཟུང་འབྲེལ། མཁན་པོ་ཚུལ་ཁྲིམས་ཉི་མ་ལགས། དེ་ཅིག་ཕུལ་རོགས་གནང་། ཐབས་ཤེས་ཟུང་འབྲེལ་གྱི་སྐོར་གྱི་གོ་དོན་དེ། དགེ་འདུན་པ་མང་པོ་ཅིག་དེ་ཐབས་ཤེས་ཟུང་འབྲེལ་ཐོག་ལ། ད་འཕགས་པའི་མཉམ་གཞག་ན་སེམས་སེམས་བྱུང་མེད་ན་དེ་ཐབས་ཤེས་ཟུང་འབྲེལ་ག་འདྲ་ཆགས་ཀྱི་རེད། སངས་རྒྱས་ས་ལ་ག་འདྲ་ཆགས་ཀྱི་རེད་བསམ། ད་དེ་དོགས་པ་མང་པོ་ཅིག་སླེབས་བསྡད་ཡོད་ས་རེད། དེ་ད་ང་ཚོ་དེ་རང་གཞུང་གཞི་བཞག་ན་དེ་དོགས་པ་ཞེ་དྲག་དགོས་ཀྱི་མ་རེད་དྲན་གྱི་འདུག་ག་རེ་ཟེར་ན། ཀུན་མཁྱེན་མི་བསྐྱོད་རྡོ་རྗེས་དེ་ལ་དཀའ་ལས་ག་རེ་གནང་བ་རེད་ཟེར་ན་དེ་དེ་རེད་བ། ད་ག་རེ་དེ་སངས་རྒྱས་ས་ལ་ད་ས་པ་ཆོས་ཀྱི་སེང་གེ་ལ་སོགས་པས་སངས་རྒྱས་ས་ལ་སེམས་སེམས་བྱུང་ཡོད་རེད་ཟེར། དེ་འདྲ་བྱས་ནས་རྗེ་བཙུན་ངལ་འཚོ་ནང་དེ་ལ་ཡ་དེ་སེམས་སེམས་བྱུང་ཡོད་ཟེར་གྱི་ཡོད་མ་རེད་ཟེར། དེ་སངས་རྒྱས་ས་ལ་སེམས་སེམས་བྱུང་ཡོད་མ་རེད་ཟེར། ཡིན་ན་ཡང་དག་པའི་ཁོ་རང་དེ་སེམས་སེམས་བྱུང་ཡོད་རེད་ཟེར། ང་ཚོ་དེ་རེད་བ། ཡེ་ཤེས་ཀྱི་ངོ་བོ་གྱུར་པའི་སེམས་སེམས་བྱུང་ཡོད། ཡིན་ན་ཡང་གཉུག་སེམས་ངོ་བོ་གྱུར་པའི། ག་རེ་ཟེར་ན་དེ་སེམས་སེམས་བྱུང་ངོ་བོ་གྱུར་པའི་སེམས་སེམས་བྱུང་དེ་སངས་རྒྱས་ས་ལ་ཡོད་མ་རེད་ཟེར་དེ་འདྲ་གསུངས་རེད་བ། དེ་ཡིན་དུས་དེ་ག་ནང་བཞིན་ཡེ་ཤེས་ངོ་བོ་གྱུར་པའི་ཀུན་འགྲོ་ལྔ་ཡོད་གསུངས་པ་རེད་བ། ཡེ་ཤེས་ཀུན་འགྲོ་ལྔ་ངོ་བོ་གྱུར་པའི་ཀུན་འགྲོ་ལྔ་ཡོད་དུས། འཕགས་པའི་མཉམ་གཞག་ཡེ་ཤེས་ངོ་བོ་གྱུར་པའི་ག་རེ་ཟེར་ན་དེ་ཡེ་ཤེས་ངོ་བོ་གྱུར་པའི་དེ་ཀུན་འགྲོ་ལྔ་ཡོད་ཁོ་རེད། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ། དེ་ཚོ་ཚང་མ་ཡོད་ཡིན་ཟེར་དུས་འདུན་པ་མོས་པ་དེ་ཚོ་ཐམས་ཅད་དེ་ག་རེ་ཐབས་ངོ་བོ་གྱུར་པ་རེད་བ། དེའི་ནང་ཤེས་རབ་དེ་ཤེས་རབ་ངོ་བོ་གྱུར་པ་རེད་བ། འོ་དེ་ཡིན་དུས་དེ་ག་རང་གི་ཐབས་ཤེས་ཟུང་འབྲེལ་ཆགས་ཀྱི་ཡོད་རེད། ཐབས་ཤེས་ཟུང་འབྲེལ་ཡིན་མིན་ལ་དཀའ་ལས་གང་ཡོད་མ་རེད། འོ་དེ་གཅིག་རེད། གཅིག་དོན་དམ་སེམས་བསྐྱེད་དེ་སེམས་བསྐྱེད་ཡིན་ལབ་དགོས་རེད་བ། ང་ཚོ་ཆོས་བརྒྱུད་གཞན་པ་ཡིན་ན་ཡང་ད་དེ་ཚོ་དུས་དོན་དམ་སེམས་བསྐྱེད་བདེ་བ་ཆེན་པོའི་ཡེ་ཤེས་དེ་ཚོགས་གཉིས་གཅིག་ཆར་དུ་རྫོགས་ཀྱི་རེད། ག་རེ་ཟེར་ན་ཁོ་ཐབས་རེད་ཤེས་རབ་རེད་དེ་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་རྗེ་བཙུན་ངལ་འཚོ་ཡིག་ཆ་བྱས་ན་ཁོ་སྔར་མ་ཚད་མདོ་ཡི་ནང་ལོགས་ལ་ཡང་དེ་འདྲ་ཅིག་དགའ་རོགས་ལས་རྒྱབ་ཀྱི་ཡོད་རེད་བ། འོ་དེ་འདྲའི་དགོངས་པ་བཞེས་ན་དེ་ཚོའི་ཐོག་ལ་སྐུ་ལས་གང་ཡོད་མ་རེད་དྲན་འདུག་དེ་ག་ནང་བཞིན་དེ་ནས་དེ་བྱམས་པ་དམིགས་མེད་ལ་དམིགས་པའི་བྱམས་པ་ཟེར་དུས་སེམས་སེམས་བྱུང་རགས་པ་ཚང་མ་དེ་ས་བརྒྱད་པ་ནས་འགག་ཟེར་ལབ་འོང་ར། དེའི་ཆ་ནས་ད་གཙོ་བོ་ལ་དགོངས་པ་རེད་བ། མ་གཏོགས་དེ་ནས་ཟེར་སྒྲ་རེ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 ་མཐོང་ལམ་ཐོབ་པའི་སྐབས་སུ་ལ་དམིགས་མེད་ལ་དམིགས་པའི་བྱམས་པ་མེད་པ་དེ་མ་རེད། དེ་འདྲ་ཅིག་ཡིན་འདུག་ལགས་སོ། ད་དུས་ཚོད། ལགས་སོ། མཚམས་བཞག་ཤིང་འགྲིག་ས་རེད། ལགས་སོ། ད་དུས་ཚོད་རྫོགས་སོང་།